བཀྲ་ཤིས་བདེ་ལེགས། ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་གཞོན་ནུའི་འགུལ་ཤུགས་ཞེས་པའི་ཨ་ནི་མང་གཙོ་ལེགས་བྱང་དར་སྤེལ་གྱི་ལས་གཞི་དེ་གི་ལ་ཡ་ཨ་ནི་དེ་རིང་ང་ཚོ་ད་ཅིག་ཆེད་ལས་མ་འདྲ་བ་དང་ད་ག་ནང་བཞིན་གྱི་ལས་རིགས་ཀྱི་རྒྱབ་ལྗོངས་མ་འདྲ་བ་ཡོད་མཁན་གྱི་ཨ་ནི་ན་གཞོན་ཁག་ཅིག་འདུག་སེ་མཉམ་ཞུགས་གནང་ཡོད། རྣམ་པ་ཚོ་ཚང་མ་ཨ་ནི་ཐོག་མར་ང་ཚོའི་གི་ལས་རིམ་དེ་ལ་མཉམ་ཞུགས་གནང་བ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་དེ་རིང་དེ་ལ་ཡ་ཕེབས་པ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ང་ཚོས་ཀྱི་ད་ལྟ་དྲི་བ་དང་པོ་དེ་ག་རེ་ཞུ་ཡ་ལབ་པ་ན་ད་ང་ཚོས་ཀྱི་མང་གཙོ་ལབ་ན་ག་འདྲ་ཅིག་ལ་ཡ་ངོས་འཛིན་ཞུ་དགོས་མེད། དཔེར་ན་ཆ་བཞག་ན་ད་ཅིག་ཡོངས་གྲགས་ལ་ཡ་ཅིག་མང་གཙོ་ཟེར་དུས་ཙ་ནི་མི་མང་གི་ཆེད་དུ་མི་མང་གིས་བཙུགས་པའི་མི་མང་གི་གཞུང་ཅིག་ལ་ཨ་ནི་ཅིག་Government for the people, by the people, of the people ལབ་ནས་དེ་འདྲས་ཀྱི་ཨ་ནི་ངོས་འཛིན་གནང་མཁན་ཡོད་རེད་བ་ལ། ད་ཡིན་ནའི་ལས་དེ་ཡིན་པ་དེ་ལྟ་བུ་ཞིག་ཡིན་པ་ན་ཅིག་འགྲེལ་བཤད་དེ་སྐྱོན་བྱས་ད་ལོ་200་ལྷག་ཕྱིན་ཟིན་པ་རེད། དེའི་ནང་ལོགས་ལ་ཡ་མང་གཙོ་ལ་ཡ་འགྱུར་ལྡོག་མང་པོ་ཞིག་ཐེབས་ཡོད་རེད་བ། ད་དེང་སང་གི་ཆ་ལ་མང་གཙོ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་མེད། ལྷག་པར་དུ་མང་གཙོའི་སྤྱི་ཚོགས་Democratic Society ལབ་ན་ག་འདྲས་ཅིག་ལ་ཡ་གོ་དགོས་ཀྱི་མེད་གང་ནས་ཨ་ནི་རྣམ་པ་ཚོ་ལ་ཡ་དྲི་བ་ཞིག་ཞུ་ཡ་ཡིན། ང་རང་བསམ་ཚུལ་ལ་མང་གཙོ་ལ་ལྟ་སྟངས་ཡོད། ལྟ་སྟངས་ཁག་གཉིས་ནས་ལྟ་ཆོག་གི་རེད་བསམ་གྱི་འདུག་གཅིག་མང་གཙོ་ནང་ལོགས་ལ་མང་གཙོ་གི་institutions དེ་ཚོ་ཚང་འདུག་གས་མི་འདུག་གས་ལབ་ཞོར་ལ་ང་ཚོ་གི་judiciary, legislature, executive body ལབ་དེ་ཚང་མ་ཚང་དེ་མི་འདུག་ཨ་ནི་གཞན་པ་གཅིག་ཨ་ནི་མང་གཙོ་ལ་rule of law འདུག་མི་འདུག་ར། ང་ཚོ་ལ་constitution ཡོད་ར། རྩ་ཁྲིམས་ཡོད་ར། འོ་འདི་ཚང་དེ་མི་འདུག་ཨ་ནི་འདི་མཉམ་དུ་ལ་ཨ་ནི་མི་མང་ལ་ཨ་ནི་སོ་སོ་གི་འོས་བླུག་ཡས་ཀྱི་ཐོབ་ཐང་འདུག་གས་མི་འདུག་གས། དེ་ཚོ་ཚང་མ་ཚང་ཡོད་ན་མང་གཙོ་ལ་ངོས་འཛིན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། དེ་མིན་པ་ཡང་ད་ཡང་མང་གཙོ་གཅིག་གི་གཞུང་གཅིག་ཡོད་ན་ར། ཨ་ནི་འོ་འདི་གི་ད་ཁ་ལོར་དམིགས་ཡུལ་ད་ཆེ་ཤོས་གཅིག་ད་མི་མང་ག་ཅིག་ཁ་ལོར་welfare འདི་ད་ཐུབ་མ་ཐུབ་ལ་འོ་འདི་ལ་ར་དཔེ་ཆེན་པོ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ར། ཁ་ཅིག་ནི་institution ཚང་ཡོད་ན་ཡང་གལ་སྲིད་ultimately མི་མང་ལ་ཕན་ཐོགས་ཀྱི་མེད་ན་ཨ་འདི་མང་གཙོ་ལ་ངོས་འཛིན་བྱེད་ཀྱི་མ་རེད་བསམ་གྱི་འདུག་དམངས་གཙོ་གོང་ལ་ཉིད་ལ་ཞུས་པ་ནང་བཞིན་ནི་གཞུང་འཛིན་བྱེད་དུས་གཞུང་འཛིན་བྱེད་པའི་སྐབས་ལ་ནི་for the people, by the people ལབ་ཡོད་ར། འདི་རེད། ཨ་ནི་འདི་སྒང་ལ་མཉམ་དུ་ད་དུས་རབས་འགྱུར་བ་འགྲོ་བའི་རྒྱུ་མཚན་ལ་བརྟེན་བྱས་ངས་བསམ་ན་ཨ་ནི་ད་ལྟ་ང་ཚོ་གི་ག་རེ་བྱེད་བགྲོ་གླེང་གི་རྣམ་པའི་ཐོག་ནས་ཡོད་ར། བརྗོད་གཞི་གསར་པ་ག་རེ་ཡོང་གི་ཡོད་པ་ཡིན་ནའི་བགྲོ་གླེང་གི་རྣམ་པའི་ཐོག་ནས་ཨ་ནི་སོ་སོ་མི་རེ་རེ་གི་ཨ་ནི་བསམ་ཚུལ་རེད། མི་རེ་རེ་གི་ཨ་ནི་ད་སོ་སོའི་སློབ་སྦྱོང་གནས་སྟངས་མ་འདྲ་ཡོད་དེ་ལས་ཨ་ནི་སོ་སོའི་བསམ་ཚུལ་དེ་ཕར་བརྗོད་ཐུབ་ས་གི་platform འགྲོ་བརྗོད་ར། དེ་འདྲའི་འགྲོ་ཨ་ནི་གང་མང་མང་ཅིག་བསྐྲུན་ས་གི་ཨ་ནི་གནས་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་དམངས་གཙོའི་གི་ཨ་ནི་ག་ལོར་གོ་རྟོགས་དཔེ་མི་སྲིད་ཡག་པོ་ཅིག་ཆགས་བསྡད་ཡོད་རེད་བསམ་གི། དང་པོ་དེ་ངས་ག་དྲན་སོང་ལབ་ན་ད་ལྟ་གོང་ནས་ཁ་ཤས་ཀྱིས་དེ་གསུངས་སོང་ར། ཨ་ནི་institution དེ་ཚོ་ཚང་ཡོད་མེད་ལ་ལ་སོགས་པ་དང་rule of law ཡིན་མེད་ལ་ལ་སོགས་པ། ད་ལྟ་དགོངས་དག་ང་ཚོ་དེ་གཙོ་བོ་དེ་ད་བགྲོ་གླེང་བྱས་དང་གོ་རྟོགས་སྤེལ་རང་ཡིན་པ་སོང་ཙང་ཨིན་ཇི་དང་བོད་སྐད་གཉིས་ཆ་ཏིས་འདྲེས་སར་ཡོད། དེ་བྱེད་དུས་ཨ་ནི་དགོངས་སེལ་ཞུ་ཡིན། ག་ལབ་ན་ཨིན་ཇི་གི་ཆབ་སྲིད་ནང་ལོགས་ལ་ཐ་སྙད་མང་པོ་ཅིག་ཡོད། ཨིན་ཇི་གི་ཐ་སྙད་མང་པོ་ཅིག་བོད་ཡིག་ནང་ལ་དཔེ་དཀོན་པོ་ཡོད་རེད་ཡོད། དེ་ང་ཚོ་ཚང་མ་ཧ་གོ་གི་རེད། འོ་དེ་ཨ་ནི་དེ་གཅིག་རེད། ཨ་ནི་ད་མང་གཙོ་ལབ་ན་ག་རེ་རེད་ལབ་དྲི་བ་བཏང་ཡོང་དུས། ཕལ་ཆེར་ད་ད་ལྟ་དུས་ཚོད་ལ་དཔག་པའི་ངས་ག་ལབ་ན། འགྲེལ་བཤད་དེ་ཚིག་གཅིག་གིས་འགྲིག་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ཡ། ག་ལབ་ན་ང་ཚོ་ད་ལྟ་གོང་དུ་རོགས་པ་གཅིག་གསུངས་སོང་ར། rule of law ལབ་ཡ་དེ། rule of law ལབ་ཡ་དེ་ག་རེ་ལ་སླེབས་ཡོད་ལབ་ན་republic ནང་ལོགས་སླེབས་ཡོད་རེད་ཡ། republic ལབ་ཡ་དེ་rule of law རེད། democracy ལབ་ན་ག་རེ་ལབ་ན་rule of mob ལབ་ཀྱི་རེད། ཡང་མིན་ན་mass། rule of mob ལབ་ཡ་དེ་democracy རེད་ཡ། ག་ཅི་ལབ་ན་democracy ནང་ལོགས་ལ་minority གི་interest དང་ཅིག་ཡོད་ར། དེ་ཚོ་ལ་ཞེ་དྲག་དེ་ཡོད་མ་རེད། མཐོང་ཞེ་དྲག་ཡོད་མ་རེད་ལ། ཨ་ནི་ཅིག་majority སུ་ཡིན་ན་དེ་ཐོབ་ཡ་དང་བྱས་ཙང་rule of mob ལབ་ཡ་དེ་འོ་དེ་ཅིག་ལབ་ཡོད་རེད་ཡ། ཨ་ནི་སྤྱིར་བཏང་ང་ཚོ་ནམ་རྒྱུན་ལྟ་བསྡད་ཡོད་ར། ད་བོད་པའི་སྤྱི་ཚོགས་ནང་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དེ་མ་ཞུས་བཞག་ན་གལ་མི་འདུག་བསམ་གྱི་འདུག་ར། ང་ཚོ་བོད་པ་སྤྱི་ཚོགས་ནང་ལ་སྤྱིར་བཏང་གི་ལོ་རྒྱུས་སྒང་ལ་རེད། ཨ་ནི་ད་ནང་བསྟན་ཡིན་ནའི་རེད། ཨ་ནི་philosophy ལབ་ཀྱི་རེད་བ། ད་བྱས་ཙང་དེ་འདྲའི་གི་སྒང་ལ་ད་ཅིག་མཁས་དབང་ད་ཡིན་ནའི་རེད། ག་རེ་ཅིག་ཡ་ག་ལབ་དགོས་རེད། ང་ཚོ་ལམ་སྟོན་ཞུ་ས་ཡིན་པ་ཡིན་ནའི་རེད། ཡང་མིན་ན་དེ་འདྲའི་སྒང་ལ་ཨ་ནི་ཅིག་institutions ལབ་ཀྱི་རེད། དེ་ཚོ་ཡིན་ན་ང་ཚོ་ལ་ཡག་པོ་ཡོད་བསྡད་པ་རེད་ར། ད་ང་རང་ཚོ་ཏིས་impractical འདྲ་ཆགས་བསྡད་ཡོད་རེད། ད་བོད་པ་འདྲ་ཡིན་ན་ག་རེ་བྱས་ནས་impractical ཆགས་ཀྱི་ཡོད་རེད་ལབ་ན། ང་ཚོ་ཆབ་སྲིད་ཀྱིས་ཕུང་བའི་སྐྱབས་བཅོལ་བ་ཡིན་ལབ་ཡོད་རེད། political refuge། ཡིན་པ་ནི་ལ་ང་ཚོ་ལ་ཆབ་སྲིད་སྐྱོ་བ་ཅིག་ཡོད་དགོས་རེད་ཡོད་མ་རེད། ག་རེ་བྱས་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དུང་ཡང་ང་ཚོ་བཙན་བྱོལ་ནང་སླེབས་བྱས་ལོ་60་plus 60་plus འགྲོ་གི་ཡོད་རེད་དེ། ང་ཚོའི་བཙན་བྱོལ་ནང་ལོགས་ལ་ད་ལྟ་ཡང་ག་རེ་ཡོད་མ་རེད་ལབ་ན་political scientist མཐོང་ཡག་ག་རེ་ཡོད་མ་རེད། ཨ་ནི་politics རང་ག་ལ་ཡོད། political science རང་ག་ལ་མཁས་པ་ཡོད་མ་རེད། ད་ཡང་ཁྱོད་ཚོ་འདི་མ་ནོར་མེད་ཤེས་ཡོད། politician ལབ་ན་political scientist མ་རེད། politician ལབ་ནི་ག་རེ། member of parliament ཡང་མིན་ན་ཁྱོད་རང་གི་ཡོད་mayors དང་state གི་ག་རེ་ཡིན་ན་ཡོད་head སུ་ཡིན་ན་དེ་ཚོ་ཡོད་agenda ཅིག་སྒང་ལ་ལས་ཀ་བྱེད་དགོས་རེད། དེ་politician གིས་འདྲ་བྱེད་ཀྱི་མ་རེད། politician ལབ་དེ་གི་agenda ཅིག་སྒང་ལ་ལས་ཀ་བྱེད་ཡ་མ་རེད། political scientist ཅིག་ཡིན་པ་ཡིན་ན་སྤྱི་ཚོགས་ཅིག་གི་welfare བསམ་བློ་བཏང་། མ་འོངས་པ་ལོ་50་100་དེ་འདྲས་ལ་ཕར་བསམ་བློ་བཏང་བྱས་བྱས་ཨ་ནི་ག་འདྲས་འགྲོ་ཅིག་གི་སིས་ཊམ་ཅིག་བསྟན་ནས་འགྲོ་ན་ང་ཚོ་ཡག་ཡོང་ས་རེད་ལབ་ཡ་ཅིག་ཡོད་ར། ད་སོ་སོའི་སྤྱི་ཚོགས་ལ་དཔག་པའི་འོ་དེ་འདྲས་ཅིག་ལ་པོ་ལི་ཊི་ཀལ་སའེན་ཊིསི་ལབ་དགོས་རེད་ཡ། པོ་ལི་ཊི་ཤན་དེ་ཚོ་ག་ལབ་ན་ཨེ་ཇེན་ཌ་ཅིག་སྒང་ལ་ལས་ཀ་བྱེད་མཁན་ཅིག་རེད། ག་ལབ་ན་ཁོ་རང་ཊརམ་གཅིག་ནང་ལོགས་ལ་ཁོ་གི་ལས་ཀ་ཅིག་བྱེད་ཀྱི་རེད། དེ་ཁོ་རང་ལ་ཨེ་ཇེན་ཌ་ཅིག་ཡོད་རེད། མི་ཤན་ཅིག་ཡོད་རེད། དེ་ཀམ་པི་ལིཊ་འགྲོ་ཚར་བའི་རྗེས་ལ་ཁོ་ལ་ཞེ་དྲག་འབྲེལ་བ་ཆགས་ཡོད་མ་རེད་དེ་ཚོ་ཡོད། ང་ཚོའི་སྤྱི་ཚོགས་ནང་ལ་འོ་དེ་དཔེ་ནོར་གྱི་འདུག་པོ་ལི་ཊི་ཤན་དང་ག་རེ། པོ་ལི་ཊི་ཤན་དང་པོ་ལི་ཊི་ཀལ་སའེན་ཊིསི་དེ་ཚོ་དབྱེ་བ་འབྱེད་མ་ཐུབ་ཡ་དེ་འདྲ་ཅིག་ཡོད་ར། ང་ཚོ་དངོས་གནས་བྱས་ན་རེད་ད། རི་པབ་ལི་ཀན་གྱི་ཕིའུ་ཅར་ཅིག་འདུག་འདི་ལ་ང་ཚོ་ཕོ་ཀས་མང་ང་སྤྲད་དགོས་རེད། ག་རེ་བྱས་ལབ་ན་རི་པབ་ལི་ཀན་གྱི་ཕིའུ་ཅར་འདི་ལ་ག་རེ་ཡོད་ལབ་ན་རུལ་ཨོཕ་ལོ་ལབ་དེ་རི་པབ་ལིག་ནང་ལོགས་ལ་ཡོད་རེད། རུལ་ཨོཕ་ལོ་ལབ་དེ་ཌེ་མོ་ཀ་རེ་སི་གི་ཕིའུ་ཅར་མ་རེད་འོ་དེ། ད་ད་ལྟ་རྒྱ་གར་འགྲོ་ནང་ལོགས་ལ་ན་རུལ་ཨོཕ་ལོ་འགྲོ་གི་ཡོད་རེད། ག་ཅི་འགྲོ་གི་ཡོད་རེད། རི་པབ་ལིག་དང་ཌེ་མོ་ཀ་རེ་སི་གཉིས་ཆ་ཀམ་བི་ནེ་ཤན་སྒང་འགྲོ་གི་ཡོད་རེད། རྒྱ་གར་འགྲོ་ཡིན་ན། འདི་འགྲོ་གི་ཡོད་པ་སོང་ཙང་ཨ་ནི་རུལ་ཨོཕ་ལོ་དེ་ཡོད་པ་བྱས་མང་གཙོའི་འགྲོ་སྟངས་ཡང་མང་པོ་ཞིག་ཡོད་བསྡད་པ་རེད་རོ། འོ་དེ་འདྲ་ཅིག་རེད། བྱས་ཙང་མང་གཙོ་ལབ་དེ་ག་རེ་རེད་ལབ་ན་རུལ་ཨོཕ་མོབ་ལབ་དེ་རེད། ཚིག་གཅིག་གཅིག་པོ་རེད། རུལ་ཨོཕ་མོབ། རུལ་ཨོཕ་མོབ་ལབ་དེ་གི་ད་ད་ལྟ་ངའི་དེབ་ཅིག་ལབ་དེ་ད་ལྟ་ཌེ་མོ་ནིག་ལབ་དེབ་ཅིག་ཡོད་རེད། ཨན་ཁལ་ཊར་གྱིས་བྲིས་རྒྱུ་ཅིག་ཡོད། ད་ལྟ་རི་པབ་ལི་ཀན་གྱི་མོ་རང་གི་དེབ་མང་པོ་ཡོད་རེད་ཡོད། པོ་ལི་ཊི་ཀལ་སའེན་ཊིསི་རེད། མོ་རང་གི་དེབ་དེ་ད་ལྟ་ཌེ་མོ་ནིག་ལབ་དེ་དེབ་དེ་ནང་ལོགས་ལ་ག་རེ་ལབ་ཡོད་ལབ་ན། མང་གཙོ་ལབ་དེ་ལག་བསྟར་ཡག་པོ་མ་བྱས་པ་བྱས་བྱས་ར། ཨ་ནི་མང་གཙོ་ལབ་དེ་ད་ག་ལབ་དགོས་རེད། ང་ཚོ་རུལ་ཨོཕ་མོབ་རང་ལ་བེད་བྱས་ཨ་ནི་དེ་འདྲ་ཅིག་སྒང་ལ་འགྲོ་ན་འདི་ཉེན་ཁ་ག་རེ་ཡོད་ལབ་ན་ཊི་ར་ནི་ལབ་ཀྱི་འདུག་ང་ཚོ་ཊི་ར་ནི། ཊི་ར་ནི་ལབ་དེ་གི་ཊ꯭རན་སི་ལེ་ཤན་ལ་ཚུར་ཕོམ་ཆགས་འགྱུར་འགྲོ་ཡ་གི་ཉེན་ཁ་དཔེ་ཡོད་རེད་ཟེར་ན། ང་ཚོ་པཱསི་ཧིས་ཊི་རི་ནང་ལ་མང་པོ་ཨེ་འདྲ་འགྲོ་ཡོད་རེད་ཡ། རི་པབ་ལིག་ཌེ་མོ་ཀ་རེ་སི་ཊི་ར་ནི་ཛིམ། རི་པབ་ལིག་ཌེ་མོ་ཀ་རེ་སི་ཊི་ར་ནི་ཛིམ་ད་ག་རང་འདུག་སེ་སྐོར་ར་རྒྱབ་འགྲོ་བསྡད་ཡོད་རེད་ཡ། འོ་དེ་འདྲ་འགྲོ་ཡ་ཉེན་ཁ་ཡོད་རེད་ལབ་དེ་འདྲ་ཡོད་རེད། བྱས་ཙང་ང་ཚོ་གོ་རྟོགས་དཔེ་སྐྱོ་རེད་ཡ། ང་ཚོ་བོད་པ་པོ་ལི་ཊི་ཀལ་སའེན་སི་ལ་གོ་རྟོགས་ཧང་སང་སྐྱོ་རེད། ཨ་ནི་BA་བར་དུ་པོ་ལི་ཊི་ཀལ་བྱས་ལེན་མཁན་གྱི་BA་པོ་ལི་ཊི་ཀལ་སའེན་སི་ཕྲུ་གུ་ང་ཚོ་ལབ་སྲོལ་ཅིག་ཡོད་རེད་ཡ། གནམ་ལ་རྡོ་ཞིག་གཡུགས་ན་པོ་ལི་ཊི་ཀལ་སའེན་སི་ཕྲུ་གུ་ཅིག་མགོ་ལ་བབས་ཀྱི་རེད་ལབ་དེ་འདྲ་ཡོད་ར། ཡིན་ནའི་BA་བར་དུ་ད་ད་ག་རང་རེད་དེ། ཕྱིས་སུ་MA་ཐོན། ཨ་ནི་དེ་ནས་པོ་ལི་ཊི་ཀལ་རང་ལ་ཕོ་ཀས་སྤྲད་བྱས་པོ་ལི་ཊི་ཀལ་སའེན་ཊིསི་ཅིག་པོ་ལི་ཊི་ཀལ་སའེན་ཊིསི་ལབ་ན་ག་ལབ་དགོས་ལབ་ན་ཡ། པོ་ལི་ཊི་ཀལ་ཀོ་མེན་ཊེ་ཊར་ཡོད་རེད། ཨིན་ཊར་པི་རི་ཊར་ཡོད་རེད། ཨ་ན་ལི་སིསི་ཡོད་རེད། དེ་ཚོ་ཚང་མ་པོ་ལི་ཊི་ཀལ་སའེན་ཊིསི་རེད། པོ་ལི་སི་མེ་ཀར་ཡོད་རེད། དེ་ཚོ་ཚང་མ་པོ་ལི་ཊི་ཀལ་སའེན་ཊིསི་རེད། ཡིན་ནའི་པོ་ལི་ཊི་ཤན་དེ་ཚོ་པོ་ལི་ཊི་ཀལ་སའེན་ཊིསི་མ་རེད། འོ་དེ་ང་ཚོ་གི་དབྱེ་བ་དཔྱད་དགོས་ཀྱི་འདུག་ར། མང་གཙོའི་གི་དེ་ཆ་རྐྱེན་ཚོ་ཚང་བའི་བཟོ་འདྲ་ཅིག་འདུག་ལྟ་དུས་ཚང་བའི་བཟོ་འདྲ་ཅིག་ཡོད་པ་འདྲ་ཅིག་དེ་འདྲས་གསུངས་ས། ལག་བསྟར་སྒང་ལ་ག་འདྲས་ཆགས་ཀྱི་ཡོད་རེད་ལབ་ཡོད་རེད་བ། ང་རང་གི་བསམ་ཚུལ་ག་འདྲ་ཞིག་སླེབས་འདུག་ལབ་ན། དཔེར་ན་ཆ་བཞག་ན་ང་ཚོ་གི་གཞུང་ནང་ལོགས་བལྟས་པ་ཡིན་ན་ད་ང་ཚོ་གི་ད་སྤྱི་འཐུས་ང་ཚོས་བདམས་ཀྱི་ཡོད་ར། སྤྱི་འཐུས་བདམས་པའི་སྐབས་སུ་ད་གལ་སྲིད་ང་ཆོལ་ཁ་གཅིག་ནས་ཡིན་ན། ང་ཆོལ་ཁ་འདིའི་ནང་ལོགས་ལ་མི་ངོ་ཤེས་ཀྱི་ཡོད་ནའི་རེད་མེད་ནའི་རེད། ད་ག་རང་ནས་བདམས་དགོས་ཀྱི་ཡོད་ར། ད་ངེད་ཀྱི་ངོ་ཤེས་པ་ངས་འདི་གཅིག་བྱེད་ས་རེད། སྤྱི་ཚོགས་ནང་ལོགས་ལ་གཅིག་འཇོན་ས་རེད་བསམ་བསམ་འདྲ་ཅིག་ང་རང་གིས་བདམས་དགོས་བསམ་སོང་ན་ཁོ་བདམས་ཡས་ལ་ང་ལ་གལ་དེ་ཡོད་མ་ར། ག་རེ་ཟེར་ན་ཁོ་ངེད་ཀྱི་བདམས་ཡས་ཀྱི་ཁོར་ཡུག་འདི་ན་ཡོད་མ་ར། དཔེར་ན་བྱས་ན་ང་དབུས་གཙང་ཡིན་ཟེར་ན་དབུས་གཙང་རང་གི་འཐུས་མི་བདམས་དགོས་ཀྱི་ཡོད་རེད། ངས་གཞན་པ་བོད་པའི་ད་གཞོན་སྐྱེས་རེད་སུ་ཡིན་པ་ནས་ངས་འདི་གཅིག་བྱེད་ས་རེད་བསམ་བསམ་གཅིག་ལ་ང་བདམས་ཡས་ཀྱི་འདི་ཡོད་མ་ར། གཅིག་འོ་དེ་འདྲ་རོ་དེ་གི་ད་ང་ཚོའི་གི་ལག་བསྟར་ནང་ལོགས་ལ་འདི་ཆགས་ཀྱི་ཡོད་རེད་ཡོད་མ་རེད་ཟེར་ང་དེ་འདྲའི་ཧ་གོ་མེད། ད་བྱེད་ནས་ལས་ང་རང་སེམས་ནང་ལོགས་ལ་བསམ་བསམ་བསམ་ཚུལ་ཞིག་སླེབས་ད་དེ་འདྲའི་རོ་གཅིག་དཔེར་ན་བྱས་ན་སློབ་གྲྭ་ཁག་ལ་རེད། སློབ་གྲྭ་ཁག་ལ་སྤྱིར་བཏང་ད་ང་ཚོའི་ག་ལབ་དགོས་རེད། མང་གཙོའི་སྤྱི་ཚོགས་རེད་ལབ་དགོས་རེད། བྱེད་ནས་ལས་སློབ་གྲྭ་ཁག་ལ་ཡང་ཟབ་སྦྱོང་འདི་སྤྲད་པའི་སྐབས་སུ། ད་འགྲིག་རེད་ནོར་རེད་འདི་ང་གས་ཞུ་ཐུབ་མེད། ད་བྱེད་ནས་ལས་ད་དབུ་མའི་ལམ་གྱི་ཟབ་སྦྱོང་བྱེད་ཡོད་པ་ཡིན་ན་ཁོ་ལ་གས་དཀའ་ངལ་ཡོད་མ་རེད། བྱེད་ནས་ལས་རང་བཙན་དང་འདི་འདྲའི་འབྲེལ་བ་ཡོད་རྒྱུ་གི་ཟབ་སྦྱོང་བྱེད་ཡོད་ན་ཁོ་བཀག་གི་ཡོད་རེད། འདི་ཁོ་རང་བཙན་དང་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་ཁོ་མི་འདི་ཁོ་རང་བཀག་གི་འདུག་སྤྱིར་བཏང་སློབ་གྲྭ་ཁག་ལ་ཟབ་སྦྱོང་སྤྲད་དང་གཏམ་བཤད་བྱས་དང་དེ་འདྲའི་དེ་རིགས་འདི་གི་ད་ང་རང་གི་རྡོག་རྡོག་སེམས་ནང་ལོགས་ག་རེ་སླེབས་འདུག་ལབ་ན་མང་གཙོ་ལབ་དུས། ཨིན་ཀླུ་སིབ་ཞུ་བ་ར་འདི་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་སྤྱི་ཚོགས་ཀྱི་ནང་ལོགས་ལ་ད་བྱེད་ནས་ལས་འདི་འགྲིག་རེད་ནོར་རེད་འདི་ང་གས་ཞུ་ཐུབ་མེད་ར། ད་ལྟ་ཉི་འོད་ལ་འདི་གསུངས་ས་གར་ས་ཁྲིམས་དང་སྒྲིག་གཞི་སྒང་ལ་འདི་ལབ་དུས་ད་དམངས་གཙོའི་ནང་ལོགས་ལ་ཆ་རྐྱེན་ཡོད་ན་མེད་ན་གཅིག་ད་ཁྲིམས་དང་སྒྲིག་གཞི་འདི་འགྲོ་རྩིས་འདུག་འདི་ལབ་དུས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་འདི་ག་ཚོད་གསལ་བོ་ཡོད་རེད་ཅིག་ཡོད་ར། འདི་གསལ་བོ་ག་ཚོད་དགོས་ཀྱི་ཡོད་རེད། འོ་འདི་འདྲའི་སྒང་ལ་ང་རང་ཚོ་གི་ག་ལབ་རེད། བསམ་བློ་བཏང་དགོས་དེ་ཏིས་ཡང་གལ་ཆེ། ད་ང་ཚོའི་བོད་པའི་གི་དམངས་གཙོ་ལབ་ར་བཙན་བྱོལ་གྱི་དམངས་གཙོ་དེ་ནི་རྒྱལ་ཁབ་གཞན་པ་དང་མ་འདྲ། ངའི་ངོས་ནས་བསམ་ན་ཞེ་པོ་དཀའ་ལས་མང་པོ་རྒྱག་མ་དགོས་ནས་ང་ཚོ་ལ་མང་གཙོ་ཞིག་རག་བསྡད་རྒྱུ་རེད་བསམ་གྱི་འདུག་ར། དཔེ་ཆ་བཞག་པ་ཡིན་ན་ང་ཚོ་འབར་མ་རྒྱལ་ཁབ་འདྲ་ཆ་བཞག་པ་ཡིན་ན་ཨང་སན་སུ་ཀི་ཁོ་རང་གིས་སྣེ་ཁྲིད་པའི་ཐོག་ནས་ནི་ཌིག་ཊེ་ཊར་ཤིབ་ལབ་ར། དེ་འདྲའི་དྲག་གནོན་གྱི་འོག་ལ་ནི་ད་དཀའ་ལས་མང་པོ་ཅིག་བརྒྱབ། ཨ་ནི་མང་པོ་ཅིག་མྱངས་ནས་དམངས་གཙོ་རག་པ་དང་ཨ་ནི་ཧོབ་དང་ལ་དམངས་གཙོ་རག་ཡ་བར་ལ་ཁྱད་པར་དཔེ་འདུག་ང་ཚོ་རེ་བ་ཡིན་པ་ཡིན་ན་ད་དཀའ་ལས་རྒྱག་ཡོད་མ་རེད་ལབ་དགོས་མ་རེད། ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་བཤད་ཚུལ་ལ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གསོལ་རས་གནང་ཡོད་རེད་ལབ་ནས་ཞུ་བ་ར། ཡིན་པ་ཡིན་ནའི་ད་གསོལ་རས་གནང་བའི་རྗེས་ལ་ནི་བརྒྱུད་རིམ་དེ་མ་ཅིག་བལྟས་པ་ཡིན་ན་ཅིག་འདིའི་སྐབས་ཀྱི་ནི་ང་ཚོའི་ལས་བྱེད་དེ་ཚོའི་ཁ་ལོ་རེ་གཞིས་ཆགས་ཁག་ལ་ཡར་ཐད་བྱས་ཨ་ནི་དམངས་གཙོའི་གོ་རྟོགས་མང་པོ་ཅིག་སྤེལ་ཡོད་རེད། ཡིན་པ་ཡིན་ནའི་ད་རྒྱལ་ཁབ་གཞན་པ་གི་དམངས་གཙོ་རག་སྟངས་དང་ང་ཚོ་གི་དམངས་གཙོ་རག་སྟངས་བར་ལ་ཡ་ཅིག་ ཁ་ལོ་ང་ཚོ་དམངས་གཙོ་འདི་ཏིག་ཞེ་པོ་ཅིག་འཐབ་རྩོད་བྱེད་མ་དགོས་པའི་ཐོག་ནས་རག་ཡིན་དུས་ཙམ་པ། ཨ་ནི་དེང་སང་གི་གནས་སྟངས་དེ་ལ་ལྟ་དུས་ཅིག་ཨིན་ཇི་ཐོག་ནས་མ་གསུངས་ན་we took it as a granted འགྲོ་མི་འདུག་ཨ་འདྲ་རུ་དེ་མཐོང་གི་འདུག་ར། ཨ་ནི་དམངས་གཙོ་འདི་དཀའ་ལས་མང་པོ་བརྒྱབ་ནས་རག་ཡིན་དུས་ཙམ་པ་འདི་སྒང་ལ་ཡང་ཨ་ནི་ཨ་ལས་ང་ཚོ་ལ་རག་ཚར་རེད་ལབ་ཡ་ཅོ། འདི་སྒང་ལ་སློབ་སྦྱོང་བྱས་ཡིན་ནའི་ཏིས་མི་དེ་ཚོ་མང་པོ་མ་བྱས་ཡ་ཅོ་ར། དེ་འདྲས་ཀྱི་ང་རང་མཐོང་སྟངས་ཤིག་མཐོང་གི་འདུག་ར། ཨ་ནི་འོ་དེ་འདྲས་ཡིན་དུས་ཙམ་པ་ཨ་ནི་གཅིག་བཙན་བྱོལ་གྱི་དམངས་གཙོ་དེ་ད་ལྟའི་ང་ཚོའི་བཙན་བྱོལ་གཞུང་གི་ནང་ལོགས་ཀྱི་གོང་ལ་ཞུས་པ་ནང་བཞིན་སྒྲིག་གཞི་ཅིག་བལྟས་པ་ཡིན་པ་ཡིན་ན་དེ་དམངས་གཙོ་ཡང་དག་ཅིག་ཆགས་བསྡད་ཡོད་ར། ཡིན་པ་ཡིན་ནའི་ད་མི་རེ་ངོ་རེ་གི་ནི་དམངས་གཙོའི་གོ་རྟོགས་ག་ཚོད་ཡོད་རེད་ལབ་ཡ་ཅོ་ར། ད་མང་གཙོ་གི་ཚད་ལབ་ཀྱི་ར། མང་གཙོ་ཚད་ང་ཚོ་མང་གཙོ་དེ་ཚད་ག་བ་སླེབས་ཡོད་རེད་ད་ག་ཚོད་ཀྱི་ཡང་དག་པ་རེད་འགྲོ་ལབ་ར། འོ་དེ་འདྲའི་འགྲོ་སྐད་ཆ་བཤད་དུས་དེང་གི་གོང་དུ་གསུངས་པ་ནང་བཞིན་ར་ང་ཚོ་ལ་ཚང་ཡ་ཚང་མ་ཚང་བསྡད་ཡོད་རེད་ཡ། ཨིན་སི་ཊི་ཊུ་ཤན་ཚང་མ་ཡོད་བསྡད་པ་བྱས། ཨ་ནི་ཚང་མ་འགྲོ་བསྡད་ཡོད་ར། ད་ཡིན་ན་མང་གཙོ་ཅིག་གི་མང་གཙོ་དེ་ག་ཚོད་ཀྱི་ཡག་འགྲོ་གི་འདུག་མང་གཙོ་དེ་ཡང་དག་པ་ག་ཚོད་རེད་འདུག་ལྟ་ཡ་ལ་ང་ཚོས་ག་རེ་ལྟ་དགོས་རེད་བསམ་གི་འདུག་ལབ་ན། ངས་ལྟ་ན་མང་གཙོ་གི་པི་རིན་སི་པལ་དེ་ཚོ་ལྟ་དགོས་རེད་བསམ་གི་འདུག་ར། བྱས་ཙང་ཌེ་མོ་ཀེ་རེ་ཊིག་པི་རིན་སི་པལ་ག་ཚོད་ང་ཚོ་གི་ཕོ་ལོ་བྱེད་འདུག་ཡོད། པི་རིན་སི་པལ་ག་ཚོད་མང་ང་ཕོ་ལོ་བྱེད་ཀྱི་ན་དེ་ག་ཚོད་ཀྱི་སི་ཊེན་ཐེན་ཚར་ཡོད་རེད་ཡོད། ཌེ་མོ་ཀེ་རེ་སི་དེ་འགྲིབ་ཚར་ཡོད་རེད། ད་ད་ག་རང་རེད་རྡོག་རྡོག་ཨ་ནི་མང་གཙོ་གི་པི་རིན་སི་པལ་ནང་ལོགས་ལ་རེད། ད་ད་ལྟ་ཉི་འོད་ཀྱི་གོང་ལ་གསུངས་པ་ནང་བཞིན་རེད། གཙོ་བོ་གཅིག་ད་ལྟ་ཧིའུ་མན་རའིཊ་སི་རེད་ཡོད། གཉིས་པ་དེ་ལ་ག་ལབ་ན་ད་ལྟ་འདི་རེད། ཨེག་སི་པི་རེ་ཤན་འདི། Freedom of expression། ཡང་མིན་ན་ཁྱོད་རང་གི་ཨོ་པི་ནི་ཡན་ཨེག་སི་པི་རེ་སི་བྱེད་ཡ་ད་དེ་འདྲས་ཡོད། ཨ་ནི་ང་ཚོ་པར་ཊི་སི་པེ་ཤན་སོ་སོ་ཡ་པར་ཊི་སི་པེ་ཊི་ག་ཚོད་བྱེད་ཐུབ་ཡ་ཡོད་མེད། ད་སྤྱི་བཏང་གི་མང་གཙོ་ལ་འདི་བཤད་དུས་ཡོད་རྡོག་རྡོག་དེ་འདྲས་ད་བཤད་ཡོད་མ་རེད་བསམ་གི་འདུག་ངས་ག་ལབ་ན་མང་གཙོ་ཁོ་རང་ལ་དཔེ་མང་པོ་ཡོད་རེད་ཡོད། ང་ཚོ་གི་ད་ལྟ་ཀ་བ་གསུམ་དེ་མང་གཙོ་ཡིན་པ་རང་ལ་བཞག་གི་འདུག་དེ་འདྲས་ཕལ་ཆེར་ཨ་ཡིན་ན་བསམ་གི་འདུག་ངས་ཡོད། ཀ་བ་གསུམ་ལྡན་པ་ཙམ་ཞིག་གི་མང་གཙོ་རེད་ལབ་ན་འགྲིག་ཡོད་ན་བསམ་གི་འདུག་མང་གཙོ་ལབ་དུས་ཚོ་འགྲོ་དུས་མང་པོ་དཔེ་ཡོད་རེད། རི་པི་རི་ཛེན་ཊེ་ཊིབ་ཌེ་མོ་ཀེ་རེ་སི་ཡོད་རེད། པར་ཊི་སི་པེ་ཊི་རི་ཌེ་མོ་ཀེ་རེ་སི་ཡོད་རེད། པར་ལི་མེན་ཊ་རི་ཌེ་མོ་ཀེ་རེ་སི། པི་རེ་སི་ཌེན་ཤལ་ཌེ་མོ་ཀེ་རེ་སི། ཌེ་མོ་ཀེ་རེ་སི་ཁོ་རང་ཕོམ་དཔེ་མང་པོ་ཡོད་རེད་ཡོད། དེ་སོ་སོ་གི་ཁོར་ཡུག་དང་སོ་སོ་གི་ག་རེ་ལབ་དགོས་རེད། ད་རྒྱལ་ཁབ་ཀྱི་འདི་ལ་གཞི་བཅོལ་བྱས་ནི་ག་འདི་རན་པོ་ཡོད་ན་འདི་ང་ཚོ་གི་འདི་བྱས་རོགས་ལེན་རོགས། དེ་བྱེད་དུས་ད་མང་གཙོ་གི་པི་རིན་སི་པལ་སྒང་ནས་ལྟ་དུས་ཙམ་པ་ང་ཚོ་བོད་པའི་མང་གཙོ་འདི་ཚད་རིང་པོ་ག་ཚོད་ཅིག་སླེབས་ཡོད་ལབ་དུས་ཙམ་པ་ང་ཚོ་ད་ལྟ་འདི་རེད། Dialogues and discussions འདིའི་སྒང་ནས་པི་རིན་སི་པལ་འདི་ག་རང་སྒང་ནས་སྐད་ཆ་བཤད་པ་ཡིན་ན་བོད་པ་ཞེ་པོ་ཞེ་པོ་གི་དེ་ལེ་ཝལ་ག་ལབ་དགོས་རེད། ད་ཅིག་གནས་ཚད་ཡག་པོ་སླེབས་པ་དེ་འདྲས་ང་རང་གིས་མཐོང་གི་མི་འདུག་ར། ག་རེ་བྱས་ནས་ལབ་པ་ཡིན་ན། ཊོ་ལེ་རེན་སི་ལབ་ཡ་དེ་དགོས་ཀྱི་ཡོད་རེད་ཡོད། མང་གཙོ་ནང་ལོགས་ལ་ཊོ་ལེ་རེན་སི་ལབ་ཡ་དེ་ག་རེ་ལབ་ན། འདི་མ་རེད། ཊོ་ལེ་རེན་སི་ལབ་ཡ་དེ་ཁྱོད་ཀྱིས་གིབ་ཨབ་བྱས་ད་དེ་འདྲས་སྐད་ཆ་བཤད་དགོས་མ་རེད་ཡོད། ཁྱོད་རང་གིས་ཀོམ་པོ་རོ་མའི་སི་བྱས་སྐད་ཆ་བཤད་དགོས་རེད། ད་དེ་ནང་ལོགས་ལ་ཡོད། ཀོམ་པོ་རོ་མའི་སི་དེ་ཊརམ་གཞི་བཟུང་གཞི་བཟུང་བྱས་ནས་ཀོམ་པོ་རོ་མའི་སི་བྱས་ད་དེ་འདྲས་ཀྱི་ད་ཌའི་ལོག་ཨེན་ཌི་སི་ཀ་ཤན་དེ་ཚོ་ལ་དེ་ཚོ་སླེབས་ཀྱི་ཡོད་སོང་ཙང་དེ་ཚོ་གི་ཐད་ལ་ང་ཚོ་བོད་པ་དེ་འདྲ་སྐྱོ་བོ་ད་ད་དུང་དེ་ཟེར་ར། དང་པོ་གཞན་པ་ད་ཕར་བཞག་ད་ཡོད། གྲོས་ཚོགས་ནང་ལོགས་ལ་ལྟ་ནས་ང་ཚོ་ཧ་གོ་ད། ཊོ་ལེ་རེན་སི་ག་ཚོད་ཡོད་མེད་ད་ཨ་ནི་ཕར་ཕྱོགས་ཀྱི་བསམ་ཚུལ་དེ་ལ་ཁྱོད་རང་གིས་ག་ཚོད་ཀྱི་ཁ་ལོར་ད་ཀམ་པེ་དེ་ཅིག་བྱེད་ཐུབ་འདུག་ཡ། ཁྱོད་ཀྱིས་ཨེ་ཇེ་སི་བྱེད་ཐུབ་འདུག་ལས་སྦྱོར་ར་དེ་ཚོ་ཡིན་ན་དཔེ་མ་སྲིད་དཀའ་ལས་ཁག་པོ་རེད་ད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་པོ་ལི་ཊི་ཤན་ཡོད་ན་མེད་ན་ཁོང་ཚོ་རེད་བ། ད་Members of Parliament དེ་ཚོ་ད་no doubt ཡོད། No question, for sure they are politician. ཁོང་ཚོ་ཚང་མ་པོ་ལི་ཊི་ཤན་རེད་ཡོད། བྱས་ཙང་ད་ཁོ་རང་ཚོ་གི་ལེ་ཝལ་ལ་ལྟ་དུས་འདི་ག་ཚོད་མ་ཤེས་མེད་ན་ཨ་ནི་དམངས་ལ་ད་བཤད་ས་ཡི་ཞེ་དྲག་འགྲོ་གི་མ་རེད། ག་ལབ་ན་ཚང་མ་རྒྱབ་ལྗོངས་ལོགས་ཀ་ལོགས་ཀ་རེད། ལས་ཀ་ལོགས་ཀ་ལོགས་ཀ་བྱས་བསྡད་ཡོད་རེད། ཁ་ཤས་ཆབ་སྲིད་ལ་དབྱིངས་ཁོ་རང་ཡོད་མ་རེད། དོ་སྣང་ཁོ་རང་ཡོད་མ་རེད། དེ་བྱེད་དུས་ཙམ་པ་ཁོ་དྲི་བ་ཆེན་པོ་ཆགས་ཀྱི་རེད་བ། བྱས་ཙང་ང་ཚོ་གི་སྒང་ལེ་ཝལ་ལྟ་ན་ང་ཚོ་ཞེ་པོ་ཞེ་པོ་གནས་ཚད་ཡག་པོ་དེ་འདྲ་སླེབས་པ་དེ་འདྲ་གང་མཐོང་གི་མི་འདུག་ར་ངས། ད་ངེད་ཀྱི་སྐད་བཤད་དེ་གཙོ་བོ་དེ་ད་ང་རང་སྒྱུ་རྩལ་དང་དེ་འདྲའི་སྒང་ལ་ཏིས་ཅིག་དོ་སྣང་ཡོད་དུས་ཙམ་པ་ངེད་ཀྱིས་འོ་དེ་ངོས་ནས་ཏིས་བཤད་ཆོག་ག་རུ་བསམ་སོང་ར། ཨ་ནི་ད་མང་གཙོ་དེ་གི་ད་ང་ཚོ་ག་ག་ཅིག་གི་མང་གཙོ་རེད་ལབ་ཡ་ཅིག་ཡོད་ར། ང་ཚོ་སྤྱི་ཚོགས་དེ། ད་འོ་འདི་ལ་བཤད་དུས་ཙམ་པ་ལ་ངེད་ཀྱི་གཙོ་བོ་དེ་ད་ང་ཚོ་མང་གཙོ་ལབ་དུས་ཙམ་པ་ལ་མི་མང་རང་ཆེད་དུ་ཡིན་དུས་ཙམ་པ། མི་མང་གི་སོ་སོ་གི་འདོད་པ་ཡོད་ཀྱི་སྐད་ཆ་བཤད་ལབ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཡིན་ནའི་ལས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ངེད་ཀྱི་ཁ་ལོ་ཡར་རྒྱས་འགྲོ་གི་འདུག་ལབ་ན་ཡར་རྒྱས་ཏན་ཏན་འགྲོ་གི་འདུག་བསམ་གྱི་འདུག་ར། ཡིན་ནའི་ཁ་ལོ་སོ་སོ་གི་དམིགས་སུ་བཀར་ནས་ང་ཚོ་གི་ད་བཙན་བྱོལ་གྱི་ཅིག་བོད་གཞུང་ཡོད་ར། ང་ཚོ་འོ་འདི་ལ་ཅིག་ཏོག་ཙམ་ཅིག་མ་འགྲིག་པ་འགྲོ་ད་དེ་འདྲའི་ཅིག་སྐོར་ལ་ཅིག་སྐད་ཆ་འགྲོ་གླེང་མཁན་འགྲོ་ན། སྐབས་སྐབས་ཡང་ཏོག་ཙམ་ཅིག་མི་དེ་ཚོ་གི་ལྟ་སྟངས་སྡུག་ཅག་ལྟ་ཡ་འགྲོ་ད་དེ་འདྲའི་འགྲོ་ད་དེ་འདྲའི་འགྲོ་ག་ཅིག་སྐད་ཆ་དེ་ཚོ་ཡ། ད་དེ་འདྲའི་འགྲོ་ད་ད་ག་ནང་བཞིན་གྱི་ཁ་ལོ་རེད་ཨ། སོ་སོ་རང་གི་ད་ང་ཚོ་ལ་སྤྱི་ཚོགས་རང་ནང་ལོགས་མ་འགྲིག་པའི་སྐད་ཆ་འགྲོ་ནས་ད་དེ་འདྲའི་འགྲོ་གླེང་མཁན་འགྲོ་ད་དེ་འདྲའི་འགྲོ་སྐོར་ལ་ག་རེ་འགྲོ་བཟོ་མཁན་འགྲོ་ནས་ད་མི་ཤུགས་ཆེ་ཅིག་གི་ཅིག་དགག་པ་འགྲོ་རྒྱག་འགྲོ་བྱེད་དུས་ཙམ་པ་ལ་ད་དེ་ཡི་ངེད་ཀྱི་ད་ང་ཚོ་གི་ད་ང་ཚོ་གི་ཁ་ལོ་མང་གཙོ་ནང་ལོགས་ལ་ད་གལ་ཆེ་ཤོས་ཅིག་freedom of expression ལབ་ཡོད་ར་ཡ། འོ་འདི་དང་ད་human right ལབ་ཡ་ཅིག་ཡོད་ར་ཡ། Human right ལབ་དུས་ཙམ་པ་ལ་མི་གཅིག་གི་སོ་སོ་གི་ནང་ལོགས་ལ་ཀུན་སློང་བསམ་བློ་ཡོད་བཞག་རྒྱུ་དེ་ཚོར་བ་བཤད་ལབ་ཡ་ཅིག་ཡོད་ར། ད་དེ་འདྲའི་སྒང་ལ་སྐབས་སྐབས་ཏོག་ཙམ་ཅིག་ད་ད་ག་རང་ངས་ད་གིན་ལབ་རྒྱུ་རང་རེད། ཡར་རྒྱས་ད་འགྲོ་གི་འདུག་དེ་ལས་ཡིན་ནའི་ད་དེ་འདྲའི་འགྲོ་ཅིག་བཀག་སྡོམ་འགྲོ་ཡོད་དུས་ཙམ་པ་ལ་ངེད་ཀྱི་ད་ང་ཚོ་གི་ཌེ་མོ་ཀ་རེ་སི་རེད། དེ་ལས་ཡིན་ནའི་དེ་འདྲའི་ཅིག་བཀག་དུས་ཙམ་པ་ལ་ང་ཚོ་གི་བསམ་བློ་དེ་བཀག་པ་ཙམ་གྱི་ཁོ་ར་གི་ཅིག་ག་ག་ཞིག་ལ་གནས་ཚད་ག་ག་ཞིག་ཡོད་རེད་ལབ་ཡ་དེ་ངས་ཏོག་ཙམ་དྲི་བ་འགྲོ་ཞིག་མཐོང་གི་འདུག་ལགས། སྤྱིར་བཏང་ང་རང་བསམ་ཚུལ་ལ་མང་གཙོ་ལབ་ཡ་གི་ཨའི་ཌི་ཡ་ཅིག་འདུག་འོ་འདི་ཨའི་ཌི་ཡ་ལི་སི་ཊིག་རེད་བསམ་གྱི་འདུག་མང་གཙོ་འདི་ག་ཚད་བར་དུ་གལ་ཚར་ན་མང་གཙོ་གྲུབ་ཚར་རེད་ལབ་ཡ་དེ་འདྲའི་ཅིག་ཨའི་ཌི་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་ རོ། ཨ་ནི་ད་སྤྱི་ཚོགས་ག་འདྲས་ཅིག་ཡིན་ན་ད་ལྟ་ཁ་ལོར་ད་ཨ་རི་དང་རྒྱ་གར་འདྲ་བོ་ལ་དཔེ་བཞག་ན་ད་འཛམ་གླིང་ནང་ནས་མང་གཙོའི་པྲེག་ཊིས་བྱེད་མཁན་ཆེ་ཤོས་འདྲ་བོ་ར་རྒྱལ་ཁབ་ར། ཨ་ནི་ཡིན་ན་ཡང་ཁོང་ཚོ་ལ་མང་གཙོ་ཐོག་ནས་རྒྱལ་ཁབ་པར་ཕེཀ་རེད་ལབ་ན་པར་ཕེཀ་བརྩི་གི་ཡོད་མ་རེད་ར། ཨ་ནི་འོན་ཏེ་ན་ཞིག་ད་ང་ཚོ་ད་བཙན་བྱོལ་ད་བཙན་བྱོལ་ལུང་ད་ང་ཚོ་རྒྱལ་ཁབ་མེད་རྒྱུ་ད་བཙན་བྱོལ་ལ་བསྡད་དེ་ཡོད་ར། ད་འོན་ཏེ་གཞི་བཟུང་ལ་ང་ཚོ་མང་གཙོའི་ཁ་ལོ་བ་ར་ད་སྤུས་དག་པོ་མེད་ན་ཡང་ད་ལྟ་འགྲིག་ཤག་བསམ་གྱི་འདུག་ད་work in progress རེད་ཤག་བསམ་གྱི་འདུག་ར། ཡར་རྒྱས་འགྲོ་ཡ་ཡོད་རེད་བསམ་གྱི་འདུག་ཁ་ཤས་ང་ཚོ་ཕའུན་ཌེ་ཤན་འདི་ཏག་ཏག་ཡོད་རེད་བསམ་གྱི་འདུག་ཁ་ཤས་ང་ཚོ་མང་གཙོ་ནང་ལོགས་ལ་ཨིན་སི་ཊི་ཊུ་ཤན་དགོས་དགོས་ཡ་ཅིག་ཡོད་ར། ང་ཚོ་གི་རའིཊ་སི་པྲོ་ཊེཀ་བྱེད་ཡ་ཀོན་སི་ཊི་ཊུ་ཤན་དང་ཧིའུ་མན་རའིཊ་སི་ལ་བརྩི་ཡ་ད་དེ་ཚོ་ཚང་མ་ང་ཚོ་གི་རྨང་གཞི་ལ་འདུག་བསམ་གྱི་འདུག་ར། ཨ་ནི་འོན་ཏེ་བྱས་ནས་གནས་ཚད་ད་ལྟ་མཐོ་བོ་མེད་ན་ཡང་ད་ད་ལྟ་ཡར་རྒྱས་བཏང་བཞིན་པ་གནས་ཚད་དེ་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ད་དེ་འདྲའི་གཅིག་གི་སྒང་ནས་བལྟས་པས་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཆ་མཚོན་པ་ན་ཅིག་ལྟ་བ་ལངས་ཕྱོགས་ཆ་ནས་ད་དབུ་མ་དང་རང་བཙན་གྱི་ལྟ་བ་དེ་འདྲའི་ཡོད་རེད། ད་ག་ནང་བཞིན་གྱི་ཅིག་མི་སྒེར་ལ་ཡིན་པས་ན་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་རྒྱབ་ལྗོངས་མ་འདྲ་བ། ཆོས་ལུགས་ཆོས་བརྒྱུད་ཀྱི་རྒྱབ་ལྗོངས་མ་འདྲ་བ། ད་ག་ནང་བཞིན་ཆོལ་ཁ་གི་རྒྱབ་ལྗོངས་མ་འདྲ་བ། ད་དེ་འདྲའི་མང་པོ་ཞིག་རྐྱེན་པས་ད་གང་ལྟར་བསམ་ཚུལ་མ་མཐུན་པ་དང་། ད་ག་ནང་བཞིན་སོ་སོ་གི་ག་ལབ་དགོས་ད་ཨིན་ཊ་རེ་སི་ལབ་དགོས་ར། དེ་འདྲའི་ཡང་དེ་ཅིག་མ་མཐུན་པ་དེ་འདྲའི་ཏན་ཏན་ཡོང་གི་ཡོད་རེད་བ། ད་ཡོང་བ་དེ་ཁོ་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་མང་པོ་ཅིག་ཡོང་བའི་སྐབས་ལ་ཡ། ཚང་མ་ཅིག་ཞི་བདེ་མཉམ་གནས་ལབ་དགོས་ར། ད་ག་ཅིག་ཚང་མ་ཅིག་རྙོག་དྲ་མེད་པ་སྒང་ནས་ཨ་ནི་དེ་འདྲའི་ཅིག་ཚང་མ་མཉམ་གཅིག་ཏུ་གནས་ཐུབ་ཡ་ལ་ཡ་ཐབས་ལམ་འདྲ་བོ་དེ་གཙོ་བོ་ག་རེ་ཡོད་རེད། ལྷག་པར་དུ་དམངས་གཙོ་དང་དམངས་གཙོ་གི་རྩ་འཛིན་དམངས་གཙོ་གི་ཝེ་ལུ་དང་ཚུར་སྦྱར་ནས་བཤད་པ་ཡིན་ན་དེ་ཚོ་ཐབས་ལམ་འདྲ་བོ་ཅིག་ག་རེ་ཡོད་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཚང་མ་མཉམ་གཅིག་ཏུ་གནས་ཐུབ་ཡ་ལ་ཡ། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ད་ལྟ་དང་པོ་དེ་ད་དམངས་གཙོ་ལབ་ཡ་ཞིག་ང་རང་བསམ་ཚུལ་ལ་ད་ལྟ་བོད་པའི་དམངས་གཙོའི་དེ་ད་ལྟ་གཙོ་བོ་དེ་ད་དམིགས་ཡུལ་དེ་ད་ང་རང་བསམ་པར་ད་ཕྱི་མ་གལ་སྲིད་བོད་རང་བཙན་འདྲ་བོ་ཞིག་རག་པ་འདྲ་བྱས་ན་དེའི་མོ་ཌེལ་འདྲ་བོ་ཞིག་ད་ད་ལྟ་སྔོན་མ་འདྲ་བོ་ང་ཚོ་ཕེ་ཌ་རལ་སིས་ཊེམ་རེད། དེའི་མོ་ཌེལ་འདྲ་བོ་ཞིག་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་གཙོ་བོ་དེ་ད་ད་ལྟ་ང་ཚོ་གི་ད་ལྟ་མང་གཙོ་ནང་ལོགས་ལ་ད་མང་ཆེ་དཀའ་ངལ་ཆེ་ཤོས་དེ་འདི་རེད་བསམ་གྱི་འདུག་མང་ཆེ་ཡོད། ད་ཚང་མ་ཡ་ཨུ་ཚུགས་ཚ་དྲགས་ནས་ཀོམ་པྲོ་མའིས་བྱེད་ཀྱི་མེད་ལབ་ཡ་ཞུ་ར། ཚང་མ་ང་རང་འགྲིག་ཡོད་ལབ་ཡ་ཞུ་ར། ཨ་ནི་ང་ཚོ་མང་ཆེ་དེ་ཡ་ག་རེ་ཡིན་ན་ད་དམངས་གཙོའི་དཀའ་ངལ་ཆེ་ཤོས་ཅིག་ང་འདི་མཐོང་གི་འདུག་མི་ལ་སྐྱོན་འཛུགས་བྱས་སོ། མི་གི་99%ཡག་པོ་བྱས་ཡོད་ན་1སྡུག་ཅག་བྱས་ཡོད་ན་1འདི་ལ་དོ་སྣང་བྱས་ད་མི་པ་བས་སོ། འདི་ཡང་མང་གཙོ་ག་ཅིག་ད་ཌྲོ་བེག་ལབ་ར་འདུག་བ་ཆ་ཞིག་ད་མི་ལ་ཐོབ་ཐང་ཅིག་འདུག་མ་ལ་ཡང་ཁ་ལ་ལ་ར། ཨ་ནི་མི་ཚང་མ་ལ་བསམ་ཚུལ་འདྲ་མི་འདྲ་ཡོད་རེད། ཁོ་རང་ཁོ་རང་ལྟ་གྲུབ་ལོགས་ཀ་ལོགས་ཀ་ཡོད་རེད། ཁོ་རང་ཁོ་རང་གི་ལྟ་བ་མ་འདྲ་བ་ཡོད་རེད། འདི་གི་དཀའ་ངལ་ཡིན་ན་ཕྱོགས་གཅིག་ནས་བསམ་ན་ང་ཚོ་ཌའི་ཝར་སི་ཊི་ཞིག་སླེབས་བསྡད་ཡོད་རེད། ཡིན་པ་ཡིན་ན་ཕྱོགས་གཉིས་ནས་བསམ་ཕྱོགས་གཞན་པ་ཞིག་ནས་བསམ་བློ་བཏང་བ་ལ་བྱས་ན་འདི་ད་ག་རང་གི་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ག་རེ་མང་གཙོ་གི་ཕི་རི་ཌམ་དེ་ཡང་ནམ་རྒྱུན་ལབ་freedom is not a free ལབ་ཡི་ད། ད་ཕི་རི་ཌམ་སྤྲད་གི་ཅིག་ང་ཚོ་ཚད་ཞིག་ཡོད་ར་ཡ། ང་ཚོ་ཚད་ཅིག་མེད་དུས་མ་ལ་རང་བཞིན་གྱི་ག་རེ་ལ་ལ། ཨ་ནི་ཁ་ཤས་སུ་སུ་སུ་ག་ཅིག་ད་ང་ཚོ་བོད་པ་སྤྱི་ཚོགས་རུ་ཆ་བཞག་ན་ཆོལ་ཁ་ཆོས་ལུགས་དང་འདི་ག་ཅིག་སྐད་ཆ་ཤུགས་ཆེན་པོ་སླེབས་ཡོད་ད། ཁོ་རང་ཚོ་ནང་ལོགས་ལ་སུ་སུ་སུ་ག་ཅིག་འདི་མང་ཆེ་བ་དེ་ང་རང་གི་བསམ་པ་ལ་ད་ལྟ་ང་ཚོ་གི་ད་མང་གཙོའི་ནང་ལོགས་ལི་ཌར་སི་ཡོད་ར། ད་མང་གཙོ་གི་ལི་ཌར་སི་དེ་ཚོ་གལ་སྲིད་འགན་ཡག་པོ་མ་འཁྱེར་བ་འདྲ་བྱས་ན་ང་ཚོ་གི་མང་གཙོ་དེ་ད་ག་ལ་ག་ལ་བ་རེད། ད་ཚད་དང་ལྡན་པ་ཡིན་ན་འདྲ། ད་ང་ཚོ་དཀའ་ངལ་ཆེ་ཤོས་ཤིག་ད་མང་གཙོ་མགོ་ལོག་ཡག་གི་ཅིག་ཡོད་ར། འདི་ང་རང་གི་ཨིན་འདྲ་འདྲ་བོ་ཞིག་ཚོར་གི་འདུག་ད་མང་གཙོ་ཞེས་ང་རའི་མགོ་ཚོས་ཡ་ལ་ཞུས་པ་ཡིན་ན། ད་མང་གཙོ་ལབ་དུས་ཙམ་པ་སྤྱིར་བཏང་ནས་ད་ཚིག་ཁོ་ནས་ལབ་གི་འདུག་ར། མང་འདི་གཙོ་ཆེ་བ་ཟེར་བ། འདི་ན་ཨིན་ཇིའི་ཐོག་ནས་ངས་ཅིག་བསམ་བློ་བཏང་བའི་འདི་ག་རེ། Democracy འདི་ལབ་དུས་people ruled ལབ་གི་འདུག་བ། People ruled ལབ་གི་འདུག་འདི་ཡིན་དུས་ཙམ་པ་འདི་ན་ནས་people ruled ལབ་དུས་ཙམ་པ་ངའི་བསམ་པ་མང་གཙོའི་ལབ་དུས་ཙམ་པ་གཙོ་བོ་གཅིག་འདི་མི་མི་རེ་ངོ་རེ་མི་གཅིག་གཅིག་གཅིག་གལ་ཆེན་པོ་ཡིན་པ་དེ། ཁོང་ཚོའི་མི་གཅིག་གིས་སོ་སོའི་གི་སྨྲ་བརྗོད་རང་དབང་རེད། ག་རེ་ཡིན་ནའི་ལས་ད་ཆོས་དད་རང་དབང་རེད། ག་རེ་ཡིན་ནའི་ཚང་མ་ལོ་གཅིག་མ་འགྲིག་པ་ཡིན་ན་ཡང་ཡར་ལབ་ཐུབ་ས་ཅིག་ད། ཨ་ནི་གཅིག་སློབ་གྲྭའི་ནང་དུ་བ་ཡིན་ནའི་ལས་སྤུ་གུ་ཆེ་ཆུང་བརྙས་བཅོས་བཏང་ཡ་ད་དེ་འདྲ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ནའི་ལས་སོ་སོའི་དཀའ་ངལ་དེ་ཚོ་བཤད་ཐུབ་ཡ་ཡོད་པ་ཅིག་ཡོད། དེ་འདྲའི་ཁར་དེ་འདྲའི་ཨ་ནི་མེན་པ་བྱས། འོ་འདི་བྱས་ཨ་ནི་མང་གཙོ་མཉམ་གནས་ད་ལྟའི་ཆར་འདུག་བསམ་བསམ་པ་ད་སྔོན་མ་ནས་འདུག་བྱས། ང་རང་ད་སྐྱབས་བཅོལ་སླེབས་རྗེས་ད་མང་གཙོའི་གི་ལམ་སྲོལ་དེ་ལ་ཡ་འདུག་བྱས་ད་འདུག་བྱས་འདུག་བྱས་འགྲོ་བསྡད་ཡོད་རེད་བ། ད་དེ་འགྲོ་བསྡད་ཡོད་དུས་ཙམ་པ། ད་ད་ལྟའི་ཆ་ལ་ཡ་མང་གཙོ་ལབ་དུས་ཙམ་པ་ད་མི་མང་པོ་ཅིག་གིས་ད་སྤྱི་ཚོགས་དྲ་རྒྱ་ར་ག་དུས་ནས་ཁོ་རང་ཚོ་སོ་སོ་གི་བསམ་ཚུལ་བཤད་ཡ་གི་ཐོབ་ཐང་འདུག་ད་མང་གཙོ་ལབ་དུས་ཀྱི་ནང་མང་གཙོ་གི་ཚད་ད་དེ་གིས་སླེབས་ཤག་རེད་བ། ད་ཡིན་ན་བོད་དང་བསྡུར་བ་ཡིན་ན་ད་དཔེ་ཁག་པོ་རེད་འདུག་བ། ག་བ་ཡིན་ན་ད་གནས་སྟངས་ད་འདི་འདྲས་ཅིག་སྐད་ཆ་འདྲ་པོ་ཅིག་ཆབ་སྲིད་དང་འབྲེལ་བ་ཡིན་རྒྱུ་ན་ཨ་ནི་ཅིག་བཙོན་འཇུག་བྱེད་ཡ་རེད། ག་རེ་ཡིན་ནའི་རེད་ཤག་ད་ཡིན་ནའི་ལས་ད་ལྟའི་གི་མཉམ་དུ་གནས་ཐུབ་ཡ་དེ་སློབ་གྲྭའི་ཁོ་རའི་ཐོག་ནས་ཨ་ནི་སློབ་ཕྲུག་དེ་ཚོ་ལ་ཡ་ཨ་ནི་མང་གཙོའི་གི་བསམ་བློ་འདི་གསལ་པོ་བཟོ་ཐུབ་ཡ། སྤྱིར་བཏང་ནས་དངོས་གནས་ ཁོང་ཁ་ཤས་ཅིག་གིས་གསུངས་སོང་། ད་མང་གཙོ་ལབ་དུས་ཙམ་ཚད་འདི་གི་ཙམ་འདྲ་འདུག་སེ་བཞག་ཡ་ཡོད་མ་རེད་ཟེར། ཡིན་པ་ཡིན་ནའི་ལས་དེ་ཚོའི་གི་ས་བོན་མ་སོང་ན་ཆུང་ཆུང་ནས་སློབ་གྲྭ་ནས་སྤུ་གུ་དེ་ཚོ་ལ་མང་གཙོའི་གི་ལྟ་བ་དེ་ཆུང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 ་ཐོག་ནས་སྤྲད་ཐུབ་ཡ། བཙན་བྱོལ་ནང་ལ་ཨ་ནི་ག་ལབ་དགོས་རེད། ད་འདི་མང་པོ་ཡོད་ར། ང་ཚོ་ག་ལབ་དགོས་རེད། NGO་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། ཨ་ནི་འདི་ཚོ་ཡིན་ནའི་ཨ་ནི་དཔེ་འགན་ཆེན་པོ་འདི་འདྲ་འཁྱེར་གྱི་ཡོད་ར། ཨ་ནི་གཙོ་བོ་ད་འདི་ཚོ་ཚང་མ་ཨིན་ཇིའི་ཐོག་ནས་མ་སོང་ན་ཧར་མོ་ནི་ག་འདྲས་གནས་དགོས་རེད་ལབ་པ་ར་དྲི་བ། ཨ་ནི་འདི་ང་ཚོ་ཐག་རིང་པོ་འདྲ་བོ་མ་བ་བྱས་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་ར། ད་ང་ཚོ་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཆོས་ལུགས་ཁག་འདྲ་མ་འདྲ་ཡོད་རེད་དེ། འཐེན་འཁྱེར་འདྲ་བོ་ཏིས་ཏིས་ཡོང་གི་ཡོད་ར། ཡིན་པ་ཡིན་ནའི་ཁོང་ཚོ་ད་ག་དུས་ནས་ཧར་མོ་ནི་བྱས་ཕར་ཚུར་ཨ་ནི་འཆམ་མཐུན་སྒང་ལ་གནས་ཀྱི་ཡོད་ར། འདི་འདྲ་བོ་འདྲ་རྐྱང་ཨ་ནི་ང་ཚོ་གི་ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་འདི་འདྲ་གནས་ཐུབ་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་བར་དུ་གནས་བསྡད་ཡོད་རེད། ད་མི་མང་ནང་ལོགས་ལ་ཡང་གོ་རྟོགས་ཞན་པའི་རྐྱེན་གྱིས་རེད་བསམ་གྱི་འདུག་ད་ང་ཚོ་དམིགས་བསལ་ད་ལྟ་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་པ་ཡིན་ནའི་རེད། ཡུཐ་ཀོང་གྷི་རེས་ཡིན་པ་ཡིན་ནའི་རེད། བུད་མེད་ལྷན་ཚོགས་ཡིན་པ་ཡིན་འདི་ཚོའི་སྒང་ལ་ཏིས་ཅིག་ཨ་ནི་གོ་རྟོགས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོ་གི་ལས་ཀ་བྱེད་ཕྱོགས་བརྗོད་ར། ཁོ་རང་ཚོ་གི་ད་གཞོན་ནུ་འདྲ་བོ་ཆ་བཞག་པ་ཡིན་ན་ད་སྔོན་མ་ཨ་ནི་60་འདི་ནས་འགོ་བཙུགས་རྒྱུ་འདི་འདྲས་ཀྱི་ཚོགས་པ་ཅིག་རེད། འདི་ཚོ་ད་ལྟ་བར་དུ་གནས་ཡོད་རེད་དེ། ང་ཚོ་བོད་པ་སྤུ་གུ་ལ་ནི་གཞོན་ནུ་སྐོར་ལ་ནི་ཏིས་བཤད་དང་ལབ་ན་བཤད་ཡ་མེད་རྒྱུ་དཔེ་མང་པོ་ཡོད་ར། འདི་ཚོའི་སྒང་ལ་ཏིས་གོ་རྟོགས་མང་ང་ཡོད་པ་ཡིན་ན་ཨ་ལས་གཞོན་ནུ་གི་ཨ་ནི་ཁོང་ཚོ་ལངས་ཕྱོགས་འདི་འདྲས་ཡིན་པ་ཡིན་ནའི་ཅིག་བོད་དོན་དོན་ལ་ལས་ཀ་འདི་འདྲས་འདི་འདྲས་བྱེད་ཀྱི་འདུག་ད་ཟེར་ཡོད་ར། ང་ཚོ་ཅི་ད་ནམ་རྒྱུན་སྐད་ཆ་བཤད་སྲོལ་ཅིག་ཡོད་རེད་ཡ། Little knowledge is dangerous ལབ་ཅི་ད། འོ་དེ་དཔེ་འདྲ་བོ་ཡོད་རེད་ད། དངོས་གནས་སླེབས་དུས་ཨེག་ཤན་སྒང་སླེབས་དུས་དངོས་གནས་འདྲ་བོ་ཡོད་རེད་ད། དྲང་པོ་བཤད་ན་ད་ད་ལྟ་དུས་ཚོད་འདྲ་བོ་ཡིན་ན་འདྲ་བོ་ཡོད་རེད་ཡ། ད་ལྟ་གོང་དུ་ཁོ་རང་གིས་ཅིག་གསུངས་སོང་། ང་དེ་སྙིང་རྗེ་མོ་མཐོང་སོང་། ད་ལྟ་ང་ཚོ་འདི་ལ་མོ་ཌེལ་འདྲ་བོ་ཅིག་སེཊ་བྱེད་དགོས་རེད་ཡ། ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡོད་རེད་བ། བྱས་ཙང་ངས་ང་རང་ནམ་རྒྱུན་བསམ་བཏང་ན་ག་ནས་བཏང་གི་ཡོད་ལབ་ན། ད་ལྟ་ང་ཚོ་གི་དུས་ཚོད་ཅིག་མིན་ད། བོད་པའི་དུས་ཚོད་འདི་ལ་པོ་ལི་ཊི་ཤན་དང་འདི་འདྲ་དགོས་ཡ་གལ་ཆེན་པོ་མ་རེད་ང་ཚོ་ལ། ང་ཚོ་ལ་པོ་ལི་ཊི་ཤན་དགོས་ཀྱི་ཡོད་མ་རེད་དངོས་གནས་བྱས་ན། ག་རེ་ལབ་ན། ང་ཚོ་གི་གཞུང་སྐོར་སོ་སོ་རུལ་བྱས་བསྡད་ཡ་ད་ཡོད། པོ་ལི་ཊི་ཀལ་པར་ཊི་བཙུགས་ཡ་ད་ཀེམ་པེན་བྱེད་ཡ་ད་འདི་འདྲའི་གི་དུས་ཚོད་སྐོར་མ་རེད་ང་ཚོ། དངོས་གནས་བྱས་ན་ལས་ད་ང་ཚོ་ལ་ད་ལྟ་ག་རེ་དགོས་རེད། པོ་ལི་ཊི་ཀལ་སའིན་ཊིསི་དགོས་ཀྱི་ཡོད་རེད་ད་ང་ཚོ་ལ། པོ་ལི་ཊི་ཀལ་སའིན་ཊིསི་ད་ཡོད། ལོ་མེ་ཀར་དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་གཅིག་ཡོད་ར། པོ་ལི་སི་མེ་ཀར་དེ་འདྲ་དགོས་ཀྱི་ཡོད་རེད། ཨེན་ཊར་པི་རི་ནར་དགོས་ཀྱི་ཡོད་རེད། ཀོ་མེན་ཊེ་ཊར་དགོས་ཀྱི་ཡོད་རེད་ང་ཚོ་ལ་ཡོད་པོ་ལི་ཊིག་སི་ནང་ལོགས་ལ། བྱས་ཙང་པོ་ལི་ཊི་ཀལ་སའིན་སི་ལ་འོ་དེ་བྱས་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་མི་སྒེར་ག་ལོ་ཚང་མ་མཉམ་གནས་འགྲོ་ཅིག་ད་མང་གཙོ་ཅིག་གི་ནང་ལོགས་ལ་ལྟ་བ་ལོགས་ཀ་ལོགས་ཀ་ཡོད་རེད། ཚང་མ་གི་འདོད་པ་ལོགས་ཀ་ལོགས་ཀ་ཡོད་རེད། ད་ཚང་མ་སོ་སོའི་འདོད་པ་དེ་ཅིག་ག་ལོ་རེད་བསྐྱུར་བྱས་གཞན་པ་ཅིག་གི་འདོད་པ་སྒང་ལ་ཕར་འགྲོ་ཐུབ་ཡ་དེ་ཚོ་ཁག་པོ་རེད་བ། ད་སྤྱི་བཏང་མི་ཅིག་ཡིན་ན་དཀའ་ལས་ཁག་པོ་རེད་བ། ད་ཡིན་ན་དེ་ཚོ་ཡོང་བ་བྱས་ལ་ག་ལབ་ན་དང་པོ་དེ་ངས་ག་རེ་བསམ་གི་འདུག་ལབ་ན་སློབ་སྦྱོང་དགོས་རེད་བསམ་གི་འདུག་དང་པོ་དེ། ཆབ་སྲིད་ཀྱི་སློབ་སྦྱོང་མེད་ན་ཨ་ནི་འདི་བྱེད་ཤོག་ལབ་ནས་ཁག་པོ་དཔེ་རེད་ད་ཁྱོད་རང་། ག་ལབ་ན་ཟིན་ས་ཡོད་མ་རེད་ཁྱོད་ལ་ཡོད། ཨ་ནི་ད་འོ་ན་ཁྱོད་འདི་སྙིང་རྗེ་དང་ཨེ་འདྲ་སིམ་པ་ཐི་དེ་འདྲ་བླུགས་བྱས་ཤིག་ལབ་ཡ་ཡིན་པས། ཨ་ནི་ང་མཉམ་དུ་ཤོག་ཨ་ནི་ང་ཚོ་མཉམ་དུ་འགྲོ། ང་ཚོ་མཉམ་དུ་བྱེད་དགོས་ཨེ་འདྲ་ལབ་ན་འགྲིག་གི་མ་རེད་ད། ཡོང་ཡ་ཁོ་རང་ཡོད་མ་རེད་ད་དེ་འདྲ་ད། དེ་ཡིན་དུས་ཙམ་པ་ཐབས་ཤེས་གཅིག་མིན་ཞིག་ཡོད་མ་རེད། འདི་ག་ལབ་ན་སློབ་སྦྱོང་རང་བྱེད་ཡ་རེད་ཡོད་ད། པོ་ལི་ཊི་ཀལ་སའིན་སི་སྒང་ལ་སློབ་སྦྱོང་བྱེད་ཡ་རེད་ཡོད། པོ་ལི་ཊིག་སི་གཅིག་པོ་མ་རེད་ད་སློབ་སྦྱོང་བྱེད་ཡ་དེ། པོ་ལི་ཊིག་སི་ལབ་ཡ་དེ་ཡོད་པ་ཝར་ཊྲན་སི་ཤན་དེ་ཚོ་རེད། ཅིག་ཡོད་ར། ཨི་ལེག་ཤན་གི་ཨི་ཝེན་ཊི་དེ་ཚོ་གི་ཅིག་ཡོད་ར། ཕེ་ཛི་ཅིག་ཡོད་ར། དེ་ཚོ་ལ་སློབ་སྦྱོང་བྱེད་དེ་ཚོ་ར་ད། དེ་མ་རེད་ད། པོ་ལི་ཊི་ཀལ་སའིན་སི་རང་སྦྱང་བྱེད་ད། པོ་ལི་ཊི་ཀལ་སའིན་སི་སྦྱང་བྱེད་སློབ་སྦྱོང་ཡོད་རྒྱུ་ཅིག་བྱེད་དགོས་རེད་བསམ་གི་འདུག་ངས་ཡོད། མང་གཙོ་ལ་གོ་རྟོགས་གཏིང་ཟབ་པོ་ཅིག་དགོས་རེད་བསམ་གི་འདུག་ད། མང་གཙོ་ལབ་ན་ག་རེ་རེད་འདུག་རི་པབ་ལིག་ལབ་ན་ག་རེ་རེད། དེ་ཚོ་མགོ་ཚོས་པ་དགོས་རེད་བསམ་འདུག་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་དཀའ་ལས་ཁག་པོ་རེད་བསམ་གི་འདུག་ངས་ཡོད། མི་སློབ་སྦྱོང་ཏོག་ཙམ་ཡོད་མཁན་དེ་ལ་ཡིན་ན་ང་ཚོ་འདི་ངས་ས་ད་ཐེངས་ཀྱི་ནས་ངས་ང་ཚོ་ལ་གཅིག་མི་འདུག་གཉིས་མི་འདུག་ལབ་ཙམ་པ་ཡང་ཁ་ཤས་ཨེ་འདྲ་དྲན་སྲིད་ཀྱི་རེད། ཁོ་ད་ག་རེ་རེད་ད་ཁ་མི་འདུག་ལབ་ཡ་མེད་ཞིག་འདུག་ལབ་ཡ་མི་འདུག་ལབ་ཡ་ཅོ་ར། དེ་མ་རེད་ད། ཡོད་རེད་ད་ང་ཚོ་ལ། ག་རེ་ཡོད་རེད་ལབ་ན་ལི་ཊི་རེ་ཅར་དང་ཧིས་ཊི་རི་དང་ཡོད། ང་ཚོ་བུ་དིསི་ཕི་ལོ་སོ་ཕི་དེ་ཚོ་སྒང་ལ་ལྟ་དང་ང་ཚོ་བོད་པ་ལས་ལྷག་སུ་ལ་ཡོད་རེད་ད་འཛམ་གླིང་ནང་ལ་དྲང་པོ་བཤད་ན། ང་ཚོ་དེ་ཚོ་སྒང་ལ་བྱེད་ཐུབ་ཡོད་ན་ཆབ་སྲིད་སྒང་ལ་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད། པོ་ལི་ཊི་ཀལ་སའིན་སི་སྒང་ལ། ག་ལབ་ན་ང་ཚོ་ལ་ལམ་སྟོན་རག་ཡོད་མ་རེད་ཏག་ཏག་ཅིག་ཡོད། སློབ་གྲྭ་ནས་ཡར་འགྲོ་དུས་ཙམ་པ་ང་ཚོ་པོ་ལི་ཊི་ཀལ་སའིན་ཊིསི་ལབ་དེ་བྱས་བྱས་ཡོད། པོ་ལི་ཊི་ཀལ་སའིན་ཊིསི་ལབ་དེ་ལ་བེག་གྲའུན་ཌི་མང་པོ་ཡོད་པ་དང་སློབ་སྦྱོང་བྱེད་ཡ་མང་པོ་ཡོད་པ་དེ་ང་ཚོ་མགོ་ཚོས་ཀྱི་མ་རེད། ང་སློབ་གྲྭ་ལ་ཡོད་སྐབས་སུ་ཡོད་པོ་ལི་ཊི་ཀལ་ཨིན་ཊར་པི་རི་ཊར་དང་ཀོ་མེན་ཊེ་ཊར་ཨེ་ན་ལི་སི་ལབ་དེ་འདྲ་གོ་མྱོང་མེད་ཤག་ར། དེ་འདྲའི་སྒང་ལ་གོ་རྟོགས་མེད་ང་ལ་དྲང་པོ་བཤད་ན། ང་ག་རེ་ཤེས་ཀྱི་ཡོད་ལབ་ན་ཆབ་སྲིད་སློབ་སྦྱོང་བྱས་པ་ཡིན་ན་གཉིས་བྱས་ཡོད་ཧ་གོ་ཡོད་ངས། ཨེམ་ཨེ་དང་ཚང་མ་བྱས་ཨ་ནི་བི་ཨེཌ་གཅིག་བྱས་བྱས་དགེ་རྒན་བྱས་ཡོད་རེད་ཟེར། ཡང་མིན་ན། ཡང་མིན་ན་ཁྱོད་རང་ཡོད་དེ་ག་རེ། སྤྱི་འཐུས་དང་དེ་འདྲ་ལངས་བྱས་ད་པོ་ལི་ཊི་ཤན་འདྲ་ཅིག་བྱས་ཡོད་རེད། ད་དེ་འདྲ་འདྲ་ཅིག་མེད་ཞིག་མེད་སྐྱོ་འདྲ་ཅིག་འདུག་པོ་ལི་ཊིག་སི་ལབ་དེ་སློབ་སྦྱོང་བྱས་ན་ཨེ་འདྲ་མ་རེད། རྩ་བ་ཉིད་ནས་མ་རེད། ག་ལབ་ན་སློབ་སྦྱོང་ལབ་དེ་ད་ང་ཚོ་ཌི་སི་པི་ལིན་མང་པོ་ཡོད་རེད། ཧིས་ཊི་རི་ཨི་ཀོ་ནོ་མིག་སི་མང་པོ་ཡོད་རེད། དེ་འདི་ནང་ལོགས་ནས་ཧ་རྒྱ་ཆེ་ཤོས་ཅིག་ཡོད་རེད། ད་ལོ་ཡིན་ན་རེད། ཨི་ཀོ་ནོ་མིག་སི་ཡིན་ན་རེད། ག་རེ་ལ་ཡིན་ན་འབྲེལ་བ་མ་བྱེད་ཐབས་མེད་ཆགས་རྒྱུ་དེ་པོ་ལི་ཊི་ཀལ་སའིན་སི་རེད། པོ་ལི་ཊི་ཀལ་སའིན་སི་ལབ་དེ་ག་རེ། སི་ཝིལ་གྱི་ང་ཚོ་སི་ཝིལ་ལའིཕ་ལིབ་བྱེད་སྟངས་ཀྱི་ཝེ་འདི་རེད། ད་འདི་གི་ཊེག་ནིག་འདི་རེད་རྡོག་རྡོག་བཤད་ན། ད་ད་ལྟ་དེ་ང་ཚོ་མཉམ་གནས་ག་འདྲ་བསྡད་ཡིན་པ་ལ་དེ་སྐད་ཆ་ད་ག་རང་སླེབས་ཡོད་རེད། ད་སི་ཝིལ་ནང་ལོགས་ལ་མཉམ་གནས་བསྡད་དུས་སྐབས་སུ་ང་ཚོ་སློབ་སྦྱོང་ཤེས་དགོས་རེད། དང་པོ་ཡོད། ཤེས་བྱས་ཚང་མ་རྒྱུ་མཚན་ཧ་གོ་བྱས་འདི་འདི་འདྲ་ཡིན་པ། ཌེ་མོ་ཀ་རེ་སི་ལབ་ན་ཨེ་འདྲས་ཅིག་རེད། རི་པབ་ལིག་ལབ་ན་ཨེ་འདྲས་རེད། པ་ཝར་ཊ་རན་སི་ཤན་ལབ་ན་ཨེ་འདྲས་ཅིག་རེད། ཅིག་ཡོད་རེད་བ། ད་མི་གི་འགྲོ་སྟངས་ཚང་མ་འདི་ཚོ་ཚང་མ་ལ་སློབ་སྦྱོང་ཡོད་ཚེ་ན་གཞི་ནས་མཉམ་གནས་བསྡད་ཐུབ་ཀྱི་རེད་མ་གཏོགས་གཞན་པ་ངས་ཐབས་ཤེས་འགྲོ་དེ་ནི་གཞན་པ་དེ་འདྲས་ཨ་ཡོད་ན་བསམ་གྱི་འདུག་ངས་ཡོད། སློབ་སྦྱོང་མ་བྱས་པ་བྱས་བྱས་ཨ་ནི་མཉམ་གནས་བསྡད་ཐུབ་ཡ་དེ་འདྲས་ཡོད། ཨ་ནི་ད་པྲོ་པ་གན་ཌ་གཞན་པ་དེ་འདྲས་བླུག་ཡ་ད་སིམ་པ་ཐི་ལབ་ཡ་ད་ང་མང་པོ་ལབ་ཟིན་གི་དེ་འདྲས་འགྲོ་ཐབས་ཤེས་བཏང་ནས་བྱེད་ཡ་ན་མེད་ཤེས་གཞན་པ་ཐབས་ཤེས་ཡོད་མ་རེད་བསམ་གྱི་འདུག་ཆ་རྐྱེན་ཆེ་ཤོས་འདི་ད་ག་ལབ་རེད། ཤེས་ཡོན་འདི་ཚང་དགོས་འདུག་ལབ་ཡ་འདི་གལ་ཆེ་ཤོས་རུ་མཐོང་གི་འདུག་ར། ཨ་ནི་ཁྱེད་རང་གལ་སྲིད་ཤེས་ཡོན་མ་ཚང་ནི་མི་འདུག་ཨ་ནི་ཁྱེད་རང་ཅིག་ཨའི་ཌི་ཡ་དང་ག་རེ་ཨོ་པི་ནི་ཡན་ཅིག་ལ་ཨུ་ཚུགས་རྒྱག་གི་ཡོད་ན་འདི་ཏག་ཏག་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ཡང་ད་ཤེས་ཡོན་ལབ་ན་ཡང་པོ་ལི་ཊི་ཀལ་ཨེ་ཇུ་ཀེ་ཤན་གཅིག་པུ་ཅིག་ཡོད་ལབ་ན་ཏིས་ཅིག་ང་འདི་ཏིས་ཅིག་ག་ལབ་རེད། ད་འདི་ལ་ཏིས་དོགས་པ་འདུག་ར། ཁ་ཅིག་ནི་པོ་ལི་ཊི་ཤན་ཅིག་ར་པོ་ལི་ཊི་ཀལ་སའེན་ཊིསི་ཡིན་ན་ཨི་ཤུ་ཚང་མ་སྐོར་ལ་ཤེས་དགོས་པའི་ཁྱབ་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ད་པོ་ལི་ཊི་ཤན་ཅིག་ད་མི་མང་གི་ཝེལ་ཕེར་ཆེད་དུ་ལས་ཀ་བྱེད་དུས་ད་ཁོ་གནས་ཚུལ་འདྲ་མི་འདྲ་སྐོར་ལ་ཁོ་ལ་ཤེས་ཡོན་དགོས་ཡ་ཅིག་ད་ལའིཀ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ར། ཨ་ནི་བསམ་ཚུལ་གཅིག་འོ་འདི་ཡིན་ར། ཨ་ནི་གཉིས་པ་དེ་ད་ནམ་རྒྱུན་ང་ཚོ་ད་ཊོ་ལེ་རེན་སི་ག་ཅིག་སྐད་ཆ་བཤད་དུས་ག་ལ་མང་ཆེ་ང་ཚོ་ཐབས་ཤེས་དེ་ད་མི་གཉིས་བར་ལ་ཌི་ཕ་རེན་སི་ཨོཕ་ཨོ་པི་ནི་ཡན་ཡོད་ན་ད་ཌའི་ལོག་བྱེད་ན་འདི་ཐབས་ཤེས་གཅིག་རེད་ལབ་དགོས་ར། ཌའི་ལོག་བྱེད་ཡ་ད་གཅིག་གཉིས་མཉམ་དུ་ཌིས་ཀ་ཤན་བྱེད་ཡ་ད་ཌི་བེཊ་བྱེད་ཡ་འདི་ཚོ་ཚང་མ་ཨིན་ཕོམ་དགོས་རེད་བསམ་གྱི་འདུག་ད་ཡང་ང་ཚོ་བོད་པ་ལ་ད་ཁ་སྐད་རྒྱག་ན་ལྐུགས་པ་ཨུ་ཚུགས་མེད་པ་བྱེད་ར། ད་སོ་སོ་ཨིན་ཕོམ་ཡིན་ན་ཨི་ཤུ་གཅིག་སྒང་ལ་ཨ་ནི་འོ་འདི་སྒང་ལ་ང་ཚོ་ཌི་བེཊ་འདི་ལ་ག་ལབ་རེད། ད་གྲུབ་འབྲས་ཡག་ག་ཐོན་གྱི་རེད་བསམ་གྱི་འདུག་ད་མ་ཤེས་ནས་ད་རྩོད་པ་རྒྱག་པ་ལས་ར། འདི་ཌའི་ལོག་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཉིས་པ་དེ་ལ་ཡང་ཊོ་ལེ་རེན་སི་སྒང་ལ་སྐད་ཆ་བཤད་དུས་ག་ལ་ཡང་འདི་མཚམས་མཚམས་ད་གནས་ཚུལ་ལ་རག་ལས་ཀྱི་རེད་བསམ་གྱི་འདུག་ར། ག་རེ་ལ་ཊོ་ལེ་རེན་སི་སྟོན་དགོས་རེད་ལབ་ཡ་བྱོས་ར། ད་ཧིའུ་མན་རའིཊ་སི་ནང་ལོགས་ལ་ཡང་ཕི་ཅར་གཅིག་འདི་ཡོད་ར། ང་ཚོ་པིས་ཕུལ་པྲོ་ཊེསི་ལབ་ཡ་བྱོས་ར། ཁ་ཤས་ཀྱི་བསམ་ཚུལ་གཅིག་གིས་ར་གུ་རུབ་གཅིག་ལ་གནོད་སྐྱེལ་གྱི་ཡོད་ན་ང་ཚོ་ག་ཅི་ནས་ཊོ་ལེ་རེཊ་བྱེད་དགོས་རེད་ར། རྟག་པར་རེ་ཞིག་ད་དམངས་གཙོ་ནང་ཊོ་ལེ་རེན་སི་དགོས་རེད་ཊོ་ལེ་རེན་སི་དགོས་རེད་ལབ་ན་ཡང་མི་གཅིག་གིས་ཁྱོད་རང་ལ་ཨོ་པི་རེ་སི་བྱེད་ཀྱི་ཡོད་ན་སབ་ཇུ་གེཊ་བྱེད་ཀྱི་ཡོད་ན་འོ་འདི་ལ་ང་ཚོ་ཊོ་ལེ་རེན་སི་བསྟེན་དགོས་རེད་ལབ་དགོས་མ་རེད་ར། ཨ་ནི་ཊོ་ལེ་རེན་སི་ལ་ཡང་ལྟ་སྟངས་ཁག་ཁག་འདུག་བསམ་གྱི་འདུག་ར། ཨ་ནི་པིས་ཕུལ་པྲོ་ཊེསི་དེ་ཡང་ལའིཀ་ད་ཨོ་ཁེ་ད་འདི་ཊོ་ལེ་རེན་སི་མ་རེད། ད་ཡིན་ན་པིས་ཕུལ་པྲོ་ཊེསི་བྱེད་དགོས་ཡ་དང་ཅིག་ཡོད་ར། འོ་འདི་ཚོ་ཡང་གལ་ཆེན་པོ་མཐོང་གི་འདུག་རྟག་པར་རེ་ཞིག་ཊོ་ལེ་རེན་སི་དམངས་གཙོ་ལ་ཊོ་ལེ་རེན་སི་དགོས་རེད་ལབ་ཡ་དེ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་སེན་སི་ཊའི་ཟེ་ཤན་ལབ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་དམིགས་བསལ་ག་ལབ་རེད། སྲིད་ཕྱོགས་ལ་ཡིན་པ་ཡིན་ནའི་རེད། ཌེ་མོ་ཀ་རེ་སི་སྒང་ལ་ཡིན་པ་ཡིན་ནའི་རེད། ཧིའུ་མན་རའིཊ་སྒང་ལ་ཡིན་པ་ཡིན་ནའི་རེད། དེ་ཚོ་སྒང་ལ་ནི་ད་དེ་ཚོ་ཆེན་པོ་ཆེན་པོ་ཊོ་པིག་ཆེན་པོ་མ་བཟོས་པ་བྱས་ར། ད་ང་ཚོ་གཞོན་སྐྱེས་ཚང་མ་འདི་འདྲའི་སྒང་ལ་སློབ་སྦྱོང་བྱེད་ཐུབ་མ་ར། ག་ཅི་ལབ་ན་དེང་སང་ནི་གོ་སྐབས་ལོགས་ཀ་རེད། ཁ་ཤས་ཕེ་ཤན་ཌི་ཛའི་ནིང་བྱས་ཡོད་རེད། ཁ་ཤས་རེབ་བཏང་སྙིང་བྲོ་གི་རེད། ཁ་ཤས་ཊེ་ཊུ་བྲིས་སྙིང་བྲོ་གི་རེད། འདི་འདྲའི་འདི་ཚང་མ་སྲིད་སྒང་ལ་འདྲའི་སྒང་ལ་སླེབས་ཐུབ་མ་རེད། དེ་འདྲའི་འདི་ཏིས་ཕི་ལེག་སི་བལ་བྱ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁྱོད་རང་གལ་སྲིད་ཕེ་ཤན་ཌི་ཛའི་ནིང་བྱེད་ཀྱི་ཡོད་ན་ཁྱོད་རང་གི་ཕེ་ཤན་ཌི་ཛའི་ནིང་འདིའི་སྒང་ལ་ནི་ཁྱོད་རང་གི་སྲིད་ཀྱི་ཐོག་ནས་འདིའི་སྒང་ལ་གོམ་པ་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་ར། ཕེ་ཤན་ཌི་ཛའིན་ནང་ལོགས་ལ་བོད་དོན་སྐོར་ལ་བླུག་ཡ་ལ་སོགས་པ་ར། ཌེ་མོ་ཀ་རེ་སི་འདི་ག་ཚོད་གལ་ཆེན་པོའི་སྒང་བླུག་ཡ་ལ་སོགས་པ། ཊེ་ཊུ་བྲིས་མཁན་ཨར་ཊིསི་ཡིན་པ་ཡིན་ནའི་འདི་སྒང་ལ་བླུག་ཡ་ལ་སོགས་པ། དེ་འདྲའི་དུས་སོ་སོ་གི་ལས་ཀ་གི་རྣམ་དཔྱོད་ཀྱི་ཐོག་ནས་ནི་གོམ་པ་གཞན་པ་ཅིག་ལ་སྤོ་ཡ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཡང་གཅིག་ང་ཚོ་གི་གཞོན་སྐྱེས་འདི་ཚོ་ལ་ད་སྦྱང་དགོས་རེད་ལབ་དུས་ཙམ་པ་ད་ཌེ་མོ་ཀ་རེ་སི་གི་དབྱེ་བ་དང་བཅས་པ་ཚང་མ་དེ་འདྲས་ཁོང་ཚོས་སྦྱང་ཐུབ་མ་ར། ག་ཅི་ལབ་ན་ད་དེང་སང་ཨོ་པོར་ཅུ་ནི་ཊི་དེ་ཚོ་མང་པོ་ཡོད་རེད། མི་ཚང་མ་ལམ་ཁ་འདི་སྒང་འགྲོ་ཡ་མེད་དུས་ཙམ་པ་ཨ་ནི་གཅིག་གསར་འགྱུར་ལྟ་ཡ་ལ་སོགས་པ་སོ་སོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཡོད་པ་ཡིན་ནའི་འདི་མཉམ་དུ་ལ་ཨ་ནི་ཟུར་ནས་ནི་གཅིག་སྐོར་ནས་ཡོང་ངེས་འདུག་བསམ་གྱི་འདུག་ར། ཕེ་ཤན་ཌི་ཛའི་ནིང་ཡིན་པ་ཡིན་ནའི་རེད། རེ་པར་དེ་འདྲ་ཡོད་ར། དང་རེབ་བཏང་མཁན་ཡོད་རེད། དེ་ཚོ་ཡིན་ནའི་བོད་དོན་སྒང་ལ་བླུག་ཡ་ཌེ་མོ་ཀ་རེ་སི་དེ་ག་ཚོད་གལ་ཆེན་པོ་ཡིན་མེད། ང་ཚོ་བཙན་བྱོལ་ནང་ལ་ག་ཚོད་ད་སེན་སི་ཊའིཛ་མེད་པ་ཡིན་མེད་ཡོད་ར། ད་དེ་འདྲའི་སྒང་ལ་ནི་བརྒྱུད་ནས་ཨ་ནི་ག་ལེ་ག་ལེ་བྱས་ནི་ཡར་སླེབས་ཀྱི་རེད་བསམ་གྱི་འདུག་ར། དང་པོ་ཁོ་རང་ལ་གཅིག་གིས་ང་ཚོ་གིས་ནི་ད་གཅིག་མཁྲེགས་པོ་མཁྲེགས་པོ་དེ་འདྲ་བཟོས་བཞག་པ་ཡིན་ན་ད་དེ་མི་ལ་སྤུ་གུ་ལ་འཇུ་ཡ་ཡིན་ནའི་དེ་ཁག་པོ་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་འདྲ། དམངས་གཙོ་སྲ་བརྟན་སླེབས་དེ་དང་ཤོས་གལ་ཆེ་ཤོས་དེ་ད་གཙོ་བོ་དེ་ད་རྒྱ་མི་ཡིན་ན་འདྲ་འཛམ་གླིང་ག་བ་ཡིན་ན་འདྲ་ད་གཙོ་བོ་དེ་སྤུ་གུ་ལ་སློབ་སྦྱོང་སྤྲད་དེ་རེད་བསམ་གྱི་འདུག་ད་ག་ཅི་ན་གཙོ་བོ་དེ་གལ་ཆེ་ཤོས་དེ་རྒྱུ་རྩ་བ་དེ་ག་ཐུག་དེ་ལ་དང་པོ་དེ་ད་སློབ་གྲྭ་ཁག་ནས་སླེབས་སྟངས་ཤོད་ར། ད་ང་རང་ཚོ་འདྲ་བོ་ཆ་བཞག་ན་ང་ཚོ་སློབ་གྲྭ་ཁག་ལ་སློབ་སྦྱོང་གང་ཟག་བསླབ་ཀྱི་ཡོད་རེད་ལབ་ན་བསླབ་ཀྱི་ཡོད་མ་རེད། ང་ཚོ་ང་རང་ཚོ་གི་ཧིས་ཊོ་རི་དཔེ་བྷ་ཡེ་སི་རེད། སློབ་སྦྱོང་དཔེ་བྷ་ཡེ་སི་རེད། འདི་ག་དུས་ལ་ང་ཚོ་སྐད་བཤད་དུས་མ་ལ་རང་བཞིན་གྱི་ཡང་དམངས་གཙོ་ཞིག་དགོས་འདུག་ལབ་དུས་མ་ཡ་འདི་དཔེ་དམངས་གཙོ་དཔེ་བྷ་ཡེ་སི་ཆགས་ཀྱི་རེད་བསམ་གྱི་འདུག་མང་ཆེ་ད་ལྟ་ང་ཚོ་གི་འདི་འདྲ་རུ་གསུང་གི་འདུག་ད་དམངས་གཙོ་སྐབས་སུ་ལ་ད་ལྟ་ཀོམ་པྲོ་མའི་སི་ལབ་ཡ་ཟེར་བ་ཡ། ང་ཚོ་འདི་ཀོམ་པྲོ་མའི་སི་བྱེད་པ་ཁ་ཤས་ཀྱི་ལས་དོན་ཀོམ་པྲོ་མའི་སི་བྱེད་པ་དེ་ཡང་ཕར་ཕྱོགས་ནོར་བ་ཁྱབ་ཡ་ཟེར་ཡ་ཞིག་དང་ང་ཚོ་ག་དུས་ན་དཀར་པོ་ཞི་མི་དཀར་པོ་དང་ནག་པོ་ཡང་ན་ད་ཡིན་ཡན་ལབ་དགོས་ར། དེ་འདྲ་རུ་ཞིག་ང་ཚོ་གི་དམངས་གཙོ་གི་ཁ་མང་ཞིག་ལྟ་སྟངས་ཞུ་ཡ་ཡ་ཡིན་འདྲ་མ་རེད་བསམ་གྱི་འདུག་ང་ཚོ་འདི་ལ་ཞེན་པ་ད་ལྟ་མཚམས་མཚམས་དུས་ཚོད་ལ right, it's not about who is right, it's about what is right ལབ་ཡ་ཞུ་ར། དུས་ཚོད་ལ་གནས་བབ་བྱས་ནས་ ཨ་ནི་ང་རང་ཚོའི་བོད་པ་གི་དམངས་གཙོ་དེ་གཅིག་ཡོད་ར། ང་ཚོ་absolute knowledge democracy ལབ་ཡ་དེ་གཅིག་ཡོད་མ་རེད་བསམ་གི། གཙོ་བོ་དེ་ད་ནི་དམངས་གཙོ་ལབ་ཡ་དེ་གལ་ཆེ་ཤོས་དེ་it should be based on the need of the people. མི་ཡི་ད་ལྟ་ང་རང་ཚོ་ག་ཅིག་གོ་གོ་ཞེས་ར། ད་ང་ཚོ་ད་མཚམས་མཚམས་མི་ཡི་གོ་གོ་ད་ལྟ་ང་ཚོ་མི་དཀྱུས་མ་ཁ་ཅིག་གོ་གོ་ཁོ་རང་ཚོ་ལ་རག་ལས་དེ་མ་གཞི་ད་ཅིག་ཡོད་ར། ང་རང་ཚོ་གི་སིས་ཊམ་ཅིག་ཨའི་ཌི་ཡོ་ལོ་ཇི་ཅིག་ཕ་ཡི་set of མི་ཁ་ཤས་ཅིག་མཁས་དབང་ཁ་ཤས་ཅིག་གིས་བཟོས་ར། ད་ག་རང་རེད། ཨ་ནི་ཁོ་རང་ཚོ་གི་དུས་ཚོད་སྐབས་སུ་ལ་ཁོ་རང་ཚོ་བ་ཞིག་འདི་ཡིན་པ་ཆ་ཤས། ཁོ་རང་ཚོ་བ་ཞིག་དེ་དམངས་གཙོ་སྐབས་སུ་འདི་འགྲོ་ཡོད་ཅག་ཡིན་ན་དུས་རབས་21ལ་འདི་དམངས་གཙོ་འདི་འགྲོ་མ་ར། The set of knowledge should be also change according to the time. འདི་ང་རང་གི་ཚོར་སྣང་འགྲོ་སོང་། ད་ལྟ་དེ་ཁོང་གིས་གསུངས་སོང་ར། དེ་པོ་ལི་ཊི་ཤན་ཅིག་ཡིན་པ་ཡིན་ན་ཆབ་སྲིད་གོ་རྟོགས་གཅིག་པོ་མིན་པ་ཡང་སྤྱི་ཚོགས་ཀྱི་སོ་སའི་ཊི་གི་བེག་གྲའུན་ཌི་མང་པོ་ཅིག་ཤེས་དགོས་ར། དེ་ཤེས་མཁན་དེ་སུ་རེད་ལབ་ན་པོ་ལི་ཊི་ཤན་རེད་ཡོ། དེ་པོ་ལི་ཊི་ཀལ་སའེན་ཊིསི་མ་རེད། པོ་ལི་ཊི་ཀལ་སའེན་ཊིསི་ལ་འབྲེལ་བ་ཡོད་མ་རེད་དེ་ཚོ། དྲང་པོ་བཤད་ན་ལ་ད་ག་རེ་བྱས་ནས་འབྲེལ་བ་ཡོད་མ་ལབ་ན་པོ་ལི་ཊི་ཀལ་སའེན་ཊིསི་ཡོ་ཨི་ལེག་ཤན་སློང་ག་འགྲོ་གི་མ་རེད། ཀེམ་པེན་བྱེད་ག་འགྲོ་གི་མ་རེད་ཡོ། པོ་ལི་ཊི་ཀལ་སའེན་ཊིསི་ཡིན་ན་ཁྱོད་རང་འབྲེལ་བ་ཡོད་མ་རེད། པོ་ལི་ཊི་ཤན་ཡིན་ན་ཁྱོད་ཡོ་ཨི་ལེག་ཤན་དགོས་ཀྱི་རེད། ཀེམ་པེན་བྱེད་ག་འགྲོ་དགོས་རེད། བྱས་ཙང་ཁྱོད་ཕར་ཕྱོགས་དེ་གི་བེག་གྲའུན་ཌི་ཤེས་པའི་ཐོག་ནས་ནི་ཁྱོད་རང་གི་པྲོ་པ་གན་ཌ་དེ་ཚོ་མར་སྟོན་དགོས་རེད་བ། དེ་མ་སྟོན་ན་ནི་ཁྱོད་རང་ལ་ཡོང་གི་ཡོད་མ་རེད་ཡོ། འོ་དེ་སྐད་ཆ་དེ་གཅིག་རེད་ཡོ། གལ་སྲིད་པོ་ལི་ཊི་ཀལ་ད་ཨ་ནི་ད་ལྟ་ཁོང་རང་གིས་གཅིག་གསུངས་སོང་ར། པོ་ལི་ཊིག་སི་གི་ཁ་ལོར་ད་སྲིད་དོན་ཚན་རིག་གི་སློབ་སྦྱོང་ཡོད་པ་ཙམ་གཅིག་གིས་ཡོང་གི་ཡོད་རེད་ལབ་ཡ་ཅིག་ཡོད་ར། སྤྱིར་བཏང་ཡར་ཡར་འགྲོ་ན་རེད། ད་སྔོན་མ་སྔོན་མ་དུས་ཚོད་དུ་བ་ལ་ད་ལྟ་དཔེར་ན་ག་ལི་ལི་ག་ལི་ལི་ལབ་དུས་ཚོད་སྐབས་སུ་ཡིན་ན་རེད། ད་སའེན་ཊིསི་ལབ་དེ་འདྲ་ཡོད་མ་རེད། ཕི་ལོ་སོ་ཕར་རེད། ཕི་ལོ་སོ་ཕར་ལབ་ན་དམིགས་བསལ་མིང་ངས་ལབ་ཡོད་མ་རེད། ཁོང་ཚོ་ལ་ཐིང་ཀར་འདྲ་བོ་ད་གཅིག་ཡོད་རེད། ད་གཅིག་འདྲ་བོ་བཞག་ཡ་ཅིག་ཡོད་རེད། ཚང་མ་མར་བབས་ན་རེད། ད་ཚང་མ་གཅིག་རེད། རིག་གནས་གང་ས་གཅིག་སྒང་ལ་མར་སླེབས་འགྲོ་གི་རེད། ཡིན་ན་ད་ལྟ་ང་ཚོས་སི་པེ་སི་ཕིག་གཅིག་སྒང་ལ་བཤད་དགོས་རེད། ད་མང་གཙོ་གི་རེམ་ལོས་དང་མང་གཙོ་ཡང་དག་ལོས་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་སྲིད་དོན་སྒང་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། འདི་རེད་མ་གཞི་ངེད་ཀྱིས་སྲིད་དོན་ཤེས་པ་ཙམ་གྱིས་བོད་དར་ཞིང་རྒྱས་པ་བྱུང་རེད། འདི་རྩ་བ་ཉིད་ནས་ལབ་ཡོད་མ་རེད་ངས་སྐད་ཆ། བྱས་ཙང་ང་ཚོ་བོད་པ་ནང་ལོགས་ལ་ག་ལབ་ན་སྐད་ཆ་ཉན་སྟངས་མང་པོ་ཞིག་འདི་འདྲ་ཉན་དུས་ཡོད། ཨ་ནི་ང་ཚོ་གི་ག་རེ་བྱས་ན་ཁྱེད་ཚོ་འདི་འདྲ་ཆགས་ཡ་ཅིག་ཡོད། ད་ཕར་ཚུར་ག་ལབ་རེད། ད་ཁ་ཤས་ལ་ད་རྙོག་དྲ་ཡོད་མ་རེད། ད་ཡང་རྙོག་དྲ་ཆགས་བསྡད་ཡོད་ཅིག་དཀྱིལ་མ་ལ། སྔོན་ཆད་ལ་རྙོག་དྲ་སྐོར་ཡོང་ཡ་ཡོད་མ་རེད། དཀྱིལ་མ་ལ་ཡོད་སྐད་ཆ་འདི་བར་དུ་ལ། ཡིན་ན་རྙོག་དྲ་ཆགས་རེད་ད། འོ་དེ་འདྲ་འདྲ་ཆགས་ཀྱི་འདུག་འདི་ལབ་དུས་ག་ལབ་ཡོད་ལབ་ན། ངེད་ཀྱི་གཙོ་བོ་ལབ་ཡ་འདི་ག་ལབ་ཡོད་ལབ་ན་ང་ཚོ་བོད་པ་ལ་མེད་སྐྱོ་ཅིག་ཡོད་ར། འོ་འདི་ང་ཚོ་གི་ཏིས་སྟོན་དགོས་འདུག་ལབ་ཡོད་རེད། ད་འདི་ག་ལ་ཏིས་ཅིག་ཕོ་ཀོ་སི་སྤྲད་བྱས་ཡོད། ད་ལྟ་བར་དུ་བྱུང་མེད་ན་གལ་མ་རེད། It's okay. ད་ད་ལྟ་མང་པོ་ཡོད་ར། ད་དུང་གཞོན་སྐྱེས་རྒྱག་ཚད་ཡོད་ར། སློབ་གྲྭ་ནང་ལ་ཕྲུ་གུ་རྒྱག་ཚད་ཡོད་ར་ཡ། ཁོང་ཚོས་ང་ཚོ་གཅིག་པ་གཅིག་རྐྱང་བྱས་ནས་དོན་ལས་ཡིན་པས་ཡ། ངས་དེང་གི་གོང་དུ་ཞུས་ཡིན་ཡོད། ད་ལྟ་མ་རེད། ངས་དེ་ཚོ་དཔེ་བཞག་དགོས་རེད་ཡོད། Political scientist ལབ་ཀྱི་professional field དེ་ཚོ་དཔེ་བཞག་དགོས་རེད་མ་གཞི་ངས་ང་ཚོ་བོད་པ་ཨིན་ཊར་པི་རི་ཊི་བྱེད་དགོས་འདུག་ཨེ་ན་ལའི་ཛི་བྱེད་དགོས་འདུག་རྩ་བ་ཉིད་ནས་ལབ་ཡོད་མ་རེད། Political scientist དགོས་འདུག་ལབ་རེད། ད་ངས་ཀྱི་པོ་ཡིན་ཊི་འདི་གོ་སོང་ས། Political scientist ལ་ཨ་ནི་professional field མང་པོ་ཡོད་རེད། ཁྱོད་རང་ལ་ཡོད། Policy maker བྱས་ཡོད་རེད། Commentator བྱས་ཡོད་རེད། Analyst བྱས་ཡོད་རེད། Interpreter བྱས་ཡོད་རེད། འདྲ་མང་པོ་བྱས་ཡོད་རེད་ལབ་ན་འོ་དེ་ངས་དཔེ་བཞག་རེད་ཡོད། དེ་རེད་མ་གཞི་ང་ཚོ་བོད་པ་ལ་འདྲ་དགོས་འདུག་ལབ་ཡོད་མ་རེད། ཨ་ནི་political scientist དགོས་འདུག་ལབ་དེ་ད་ང་ཚོ་ལ་ཡོད་མི་འདུག་ཨ། དངོས་གནས་བྱས་ན་ང་ཚོ་ལ་ད་ག་བ་འདུག་ཡ། ང་ཚོ་ཁྱོད་རང་ཚོས་ཅིག་ལབ་ད་ཡོད། ང་ཚོ་political scientist ཡོད། དངོས་གནས་དྲང་གནས་ཀྱི་ཡ་ལམ་སྟོན་ཞུ་འོས་པ་ད་བས་དེ་institution ཧྲ་ཏག་ཏག་དེ་འདྲ་ད་ཡོད། ང་ཚོ་བོད་པ་ལ་ཡོད་རེད་པས། ད་ལོ་60པ་ལ་སི་འགྲོ་ས་རེད་ཡོད། གཞན་པ་ག་ལ་ང་ཚོ་ལ་ཡོད་རེད་དེ། འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། སྤྱི་བཏང་གི་ཡོད་ར། ད་ག་རེ་སྐོར་ལ་ཡིན་ན་རེད། ད་སྤྱི་བཏང་ཙག་ག་ཙིག་གི་མང་པོ་ཡོད་ར། ད་ང་ཚོ་ལ་ཅིག་institution འདུག་ཨ། ལས་ཀ་བྱེད་དེ་ཉིན་ཡུཐ་ག་ལ་ལས་ཀ་བྱེད་དེ་ཉིན་སློབ་སྦྱོང་ག་ལ་ཅིག་བྱེད་དེ་ཉིན་འགྲོ་ཅིག་ཡོད་རེད། ད་ང་ཚོ་ལ་མང་པོ་ཡོད་རེད་དེ། Political science རང་ག་ལ་ག་བ་འདུག་ད་ང་ཚོ་ང་འདྲ་བ་ན་political science student རེད། MA ཐོན་ས་ཡིན། ད་བོད་པ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཅིག་ལྟ་དགོས་བསམ་ཅིག་མར་འཛུལ་ཅིག་politics ནང་ལོགས་ལ་ལམ་སྟོན་རེ་ཞུ་དགོས་བསམ་ན། ཨ་ནི་ཡོད་མ་རེད་ཡོད། ང་ཚོ་ལ་མཛུབ་བཙུགས་ས་གཅིག་འདྲ་བོ་ཅིག་རེད། འདི་ལས་དེང་སང་ད་ནས་སྐྱོན་བརྗོད་དང་ངོ་ལོག་མང་པོ་ཞིག་སླེབས་བསྡད་འདུག་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་གཅིག་པོ་ཅིག་རེད། དངོས་གནས་བྱས་ན་political scientist བོད་པ་ནང་ལོགས་ལ་དངོས་གནས་དྲང་གནས་སྟོན་ཤོག་ལབ་ན་ཁོང་འདྲ་བོ་ཅིག་མ་གཞི་སྟོན་ཡོད་མ་རེད། ད་ང་ཚོ་བོད་པ་ལ་འོ་འདི་ངས་ཕལ་ཆེར་གསལ་བོ་ལབ་ན་འགྲིག་འདུག་བསམ་གྱི་འདུག་So ཚང་མ་ལ་བཀྲ་ཤིས་བདེ་ལེགས། ད་གིན་ནས་སྐད་ཆ་ཞུ་བཞིན་ཡིན་ཁྱེད་རང་ཚང་མ་ག་ཅི་རེད་བ། ཡིན་ནའི་ང་ཁྱེད་རང་ཚོའི་སྐད་ཆ་ཚང་མ་གནས་ཚད་ངའི་ཆེད་དུ་མཐོ་དྲགས་ཡིན་ས་རེད། ཞེ་དྲག་མགོ་ཚོས་ཀྱི་མི་འདུག But like, I mean, I'm trying to understand. ད་དུང་འདི་སྒང་ལ་ག་ལབ་རེད། སློབ་སྦྱོང་བྱེད་ཡ་ཞེ་པོ་ཅིག་འདུག་རེད་བ། I think I'll ཁྱེད་ཚ་ནས་སྦྱང་གི་ཡིན། ཡིན་ནའི་ང་རང་ད་ལྟ་མའིག་འདི་ལག་པ་འཁྱེར་བྱས་ཞུ་ཤེས་ཡོད་འགྲོ་འདུག་ང་རང་གི་བསམ་ཚུལ་གཅིག་པུ་ཡིན། དྲང་པོ་བཤད་ན་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་འདྲ་བོ་ཅིག་མར་ཐོན་བྱས་tolerate ད་ངེད་ཀྱི་སྤྱི་ཚོགས་ལ་tolerate བྱས་ནས་ང་I'm here today as a Mariko, as a trans woman ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་དམངས་གཙོ་ལབ་ག་བྱེད་རེད་དེ། ང་འདྲ་བོ་ཅིག་ཡིན་ན་མར་མདུན་ལ་ཐོན་བྱས་ངེད་ཀྱི་སྤྱི་ཚོགས་ཀྱི་ག་ལབ་རེད། ག་ལབ་རེད། ཁས་ལེན་ཡ་དང་ཚང་མ་ངས་ང་རང་སོ་སོ་གི་ད་སྤྱི་ཚོགས་ཀྱི་ལས་ཀ་མང་པོ་བྱས་ནས་སྤྱི་ཚོགས་ཁས་ལེན་ཐུབ་པ་ཅིག་ད་ངེད་ཀྱིས་བཟོས་རེད། ད་ང་ཡོད་པ་བཟོས་རེད། In a sense, like, I did it. ད་ད་རིང་ང་ས་ཆ་ག་བ་ལ་ཡོད་པ་དེ་I think I crossed a lot of boundaries to get here. ཡིན་ནའི་ང་ཚོ་སྤྱི་ཚོགས་དེ་དམངས་གཙོ་ལབ་དུས་སྐབས་ལ་acceptance དེ་ཕྱི་གི་རྣམ་པ་ལྟ་ན་acceptance ཡོད་ཅོག་འདྲ་བོ་ཞིག་ཡོད་རེད་བ། ཡིན་ནའི་དོན་ངོ་མ་སྒང་ལ་བབས་དུས་སྐབས་ལ་ང་ཚོ་སྤྱི་ཚོགས་དེ་example ང་ཚོ་ཚང་མ་ང་ཚོ་དེ་བསྡད་ཅོག་གི་panelist ལབ་པ་རེད། ཚང་མ་ གིས་ང་as a Mariko, as a trans woman ཨ་ནི་accept བྱེད་ཀྱི་ཡོད་རེད་བསམ་གྱི་འདུག་ངས་དྲང་པོ་བཤད། ཚང་མ་གི་acceptance ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་རང་ཚོ་མི་གི་ང་རང་ཚོ་མི་མང་དཀྱིལ་ལ་acceptance བྱེད་དུས་སྐབས་ལ་ང་ཚོ་གི་LGBTQ སྒང་ལ་སྐད་ཆ་བཤད་དུས་སྐབས་ལ་གྲོས་ཚོགས་དང་དེ་ཚོ་ནང་ལོགས་ལ་ཁོང་ཚོ་གིས་ཅིག་བཤད་ཐུབ་ཀྱི་མ་རེད། ད་རིང་ཡང་བཤད་ཐུབ་ཀྱི་མི་འདུག་ད་མ་འོངས་པར་བ་ད་ངས་གི་ག་རེ་ལབ་ཀྱི་ཡོད་ལབ་ན་ད་ར། ད་ལྟ་བར་དུ་ང་ཚོ་གི་ང་རང་བྱས་ན་འོས་བླུག་མཁན་ཞིག་འོས་བླུག་གི་ཡོད་རེད། ང་ཚོ་སྤྱི་འཐུས་བདམས་དུས་སྐབས་ལ་དེང་སང་གཞོན་སྐྱེས་སྤྱི་འཐུས་གང་མང་མང་བདམས་ཡ་ཅིག་ཡར་སྒང་ལ་སླེབས་ནས་སྔོན་མ་གི་སྤྱི་འཐུས་རྙིང་པ་དེ་ཚོ་ད་ལྟ་རང་འཇགས་བཞག་བཞག་ན་ད་ག་རང་གྲོས་ཚོགས་ད་ག་རང་ལ་ལྷག་བསྡད་ཀྱི། It's never gonna change རེད་བ། ང་ཚོ་སྤྱི་ཚོགས་དེ་རྐང་བཙུགས་ནས་ང་འདྲ་བོ་ཞིག་གིས་ག་དུས་འོས་ཤོག་བླུག་དུས་སྐབས་ལ། ངེད་ཀྱིས་ག་དུས་ཡིན་ནའི་གཞོན་སྐྱེས་ཅིག་བདམས་ཐུབ་ཡ་ཅིག་དང་གཞོན་སྐྱེས་ཅིག་དེང་སང་གི་21st century ནང་ལོགས་ལ་ག་རེ་བྱུང་གི་ཡོད་མེད། What's going on འདི་འདྲའི་སྒང་ལ་understand བྱེད་ཐུབ་མཁན་ཨེ་འདྲ་ཅིག་ང་ཚོ་གིས་བདམས་ཀྱི་ཡོད་དུས་སྐབས་ལ་ངེད་ཀྱི་བསམ་པ་ལ་ང་ཚོ་གི་LGBTQ སྒང་ལ་ཡིན་ནའི་རེད། ང་ཚོ་གི་LGBTQ དེ་is a human right། འོ་འདི་འདྲའི་སྒང་ལ་ང་ཚོ་སྐད་ཆ་བཤད་ན་ང་བསམ་པ་ལ་སྐད་ཆ་བཤད་ན་བསམ་གྱི་འདུག་ར། ཡིན་ནའི་སྐད་ཆ་བཤད་ཐུབ་མཁན་མི་འདུག་ད་ད་རིང་འདི་ག་ལབ་རེད་ཐེ་ག་ལབ་འདི། YouTube གི་video དེ་བརྒྱུད་ནས་ང་དེ་བཤད་སྙིང་བྲོ། As a human rights རེད་ར། LGBTQ ཡིན་ནའི་ང་ཚོ་སྒང་ལ་མདུན་ལ་ཐོན་དགོས་འདུག་སྐད་ཆ་བཤད་དགོས་འདུག་ང་མི་གཅིག་གཅིག་པོ་གཅིག་གིས་འདི་གང་ཟག་འཇོན་གྱི་རེད་ལབ་ན་ང་འཇོན་གྱི་མ་རེད། འདི་ལས་ལྷག་ག་ང་ཚོ་སྒང་ལ་སྐད་ཆ་བཤད་མཁན་མང་པོ་ཡོད་རེད་ར། ཁོང་ཚོ་འདྲ་བོ་ཡིན་ན་རྒན་ད་ལོ་རྒན་པ་དེ་ཚོ་ལ་ད་དུང་མགོ་ཚོས་བཅུག་ན་བསམ་གྱི་འདུག་ཡིན་ན་ང་གཅིག་པོ་གཅིག་གིས་གཞོན་སྐྱེས་ཚོ་ལ་ད་ངས་མགོ་ཚོས་པ་ཅིག་བཟོས་ཐུབ་ཡོད་བསམ་གྱི་འདུག་ར། དེ་འདྲ་ལོ་རྒན་པ་དང་མགོ་མ་ཚོས་མཁན་མ་འོངས་པ་བོད་ཀྱི་སོན་རྩ་ཆུང་ཆུང་དེ་ཚོ་ལས་རྗེས་མ་ལོ་ཆེན་པོ་ཆགས་དུས་སྐབས་ལ་ང་ཚོ་འདྲ་LGBTQ གི་མི་ད་དུང་མང་ང་ཐོན་ན། Don't get like so surprised to see new person འདྲ་བོ་ཡོད་པ་ང་ཚོ་སྤྱི་ཚོགས་ཀྱི་ལ། དང་པོ་འདི་ལ་ངས་ག་རེ་བསམ་གྱི་འདུག་ལབ་ན། དོན་དག་ཆེ་ཆུང་ལྟ་ཤེས་པ་དགོས་འདུག་བསམ་གྱི་འདུག་ར་ང་ཚོ་གིས། དཔེར་ན་ད་ག་ལབ་དགོས་རེད། སེན་ཊི་མེན་ཊི་འདྲ་ཆགས་ཡིན་པ་ཡིན་ནའི་ར། ད་དོན་དག་ཆེ་ཆུང་ལ་ལྟ་བྱས་ཡོད། དཔེར་ན་ད་ལྟ་འདི་ལ་འདི་གསུངས་པ་ནང་བཞིན་རི་ཇི་ནལ་ལི་ཛིམ་ལབ་ཡ་དེ་ཚོ་སླེབས་དུས་ཙམ་པ་ཡིན་ནའི་རེད་ཡ། དོན་དག་ཆེ་ཆུང་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། བོད་སྤྱི་པ་བསམ་བློ་བཏང་། ཨ་ནི་འདི་ནས་རི་ཇི་ནལ་ལི་ཛིམ་དེ་བསམ་བློ་ཞིག་བཏང་། ཨ་ནི་གཉིས་ཆ་བསམ་བློ་བཏང་བྱས་ཨ་ནི་ཁྱོད་རང་ག་རེ་བྱེད་དགོས་ས་རེད་ལབ་ཞོར་ར། འདི་གལ་ཆེན་པོ་གཅིག་བྱས། གཉིས་པ་དེ་ལ་ཌི་སེན་སི་ལབ་ཅིག་དང་། མི་ལ་ཌི་སེན་སི་ལབ་དེ་དཔེ་དགོས་རེད་ང་ཚོ་ལ། ཌི་སེན་སི་ལབ་དེ་ག་འདྲས་ཅིག་དགོས་རེད་ལབ་ན། མི་གཅིག་གིས་དཔེར་ན་ད་ལྟ་གསུངས་པ་ནང་བཞིན་ཡོད། བསམ་ཚུལ་ཕར་ཕྱོགས་བསམ་ཚུལ་དེ་ཁྱོད་འདོད་པ་མེད་པ་ཡིན་མ་ཡིན་ལ་ར། དེ་ལ་ཡང་ཅིག་ཌི་སེན་སི་ཡོད་པའི་ཐོག་ནས་ཕར་ཕྱོགས་དེ་ལ་ཨེ་པྲོ་ཆི་བྱས་ཡོད་ར་ད། དེ་མིན་པ་བྱས་ཨ་ནི་ཅིག་སེན་ཊི་མེན་ཊི་རང་བཏོན་བྱས་ཨ་ནི་ཡང་མིན་ན་ཅིག་ག་ལབ་དགོས་རེད་ད། རྣམ་འགྱུར་གྱི་ཐོག་ནས་ཕར་ཕྱོགས་ལ་ཨེ་པྲོ་ཆི་བྱས་པ་ཡིན་ན་དེ་ཡོང་གི་ཡོད་མ་རེད། དཀའ་ངལ་མང་ང་བཟོ་གི་རེད་མ་གཞི་དེ་སོལ་བྱེད་མཁན་ཆགས་ཀྱི་མ་རེད། བྱས་ཙང་ཌི་སེན་སི་སྟོན་དགོས་དེ་ཅིག་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་གཞན་པ་ཅིག་ག་ལབ་ན། ད་ལྟ་མང་གཙོ་ནང་ལོགས་ལ་སྔོན་མ་ནས་དེ་ད་སྔོན་མ་ནས་ལབ་འགྲོ་བསྡད་ཀྱི་ཡོད་རེད། སྐད་ཆ་དེ་ཚིག་གཉིས་ཡོད་རེད། ག་ལབ་ན། རེ་སི་པོན་སི་བི་ལི་ཊི་ལབ་ཡ་འདྲ་བོ་དང་ཨ་ནི་རའིཊ་ལབ་ཡ་གཉིས་དེ། སོ་སོ་གི་ཐོབ་ཐང་རྩོད་ཡ་དང་ཐོབ་ཐང་དེ་རྩོད་པ་གཞི་བཟུང་གི་ཡང་རྒྱབ་ལོགས་ལ་འགན་ཅིག་འཁྱེར་དགོས་རེད་ཁྱོད་རང་གིས། ང་ཚོ་འོ་དེ་བྱེད་ཀྱི་ཡོད་མ་རེད། མང་པོ་ཅིག་ཡོད། ཐོབ་ཐང་དེ་རྩོད། ཨ་ནི་འགན་དེ་ག་རེ་ཡིན་མིན་དྲན་པ་བརྗེད་བསྡད་ཡོད་ཡང་། གཅིག་བསམ་ཤེས་ལབ་ཡ་དེ་དགོས་འདུག་ཕན་ཚུན་ག་པར་ཡིན་ནའི་ལས་ཁོ་རང་གི་ངོས་ནས་ལབ་སོང་ད། མང་གཙོ་ཡིན་དུས་ཙམ་པ་བསམ་ཚུལ་མ་འདྲ་བ་མང་པོ་མང་པོ་ཡོད་རེད་ཟེར་བ། ད་འདི་ཡིན་དུས་ཙམ་པ་བསམ་ཚུལ་མ་འདྲ་བ་ཡོད་དུས་བསམ་ཚུལ་ཁོ་རང་གི་ནང་བཞིན་བསམ་ཚུལ་གཞན་པ་དེ་གུས་བརྩི་ཞུ་ཡ་དེ་གཅིག་བྱས། གཉིས་པ་དེ་གུ་ཡངས་ཀྱི་བསམ་བློ་དེ་དགོས་འདུག་བསམ་གྱི་འདུག་གུ་ཡངས་ཀྱི་བསམ་བློ་དེ་ཡོད། བསམ་བློ་སོ་སོ་གཅིག་པོ་གི་དེ་མིན་པ། ད་གཞན་པའི་གི་བསམ་བློ་ད་བསམ་བློ་རྒྱ་ཆེན་པོའི་ཐོག་ནས་བཏང་ཐུབ་ཡ། འོ་འདི་ཚོ་ད་ནི་འོ་འདི་འདྲའི་རབ་ཞིག་བསམ་བློ་འཁོར་སོང་། ལགས་སོ། ཨ་ནི་ད་2011ལོ་ལ་ཡ་གོང་ས་མཆོག་གིས་སྲིད་དབང་ཆ་ཚང་ཞིག་འདུག་ཅེས་ད་ང་ཚོ་ལ་ཡ་གནང་བ་རེད་བ། དེ་ཡིན་ཙང་ད་ག་ལབ་དགོས་རེད། ང་ཚོ་གི་མི་མང་གི་ཐད་ཀར་བདམས་པའི་དབུ་ཁྲིད་སྲིད་སྐྱོང་དེ་ད་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དེ་ཆགས་རེད་བ། མང་གཙོ་གི་སྒང་ནས་བཤད་པ་ན་ང་ཚོ་རྦད་ད་ག་ལབ་དགོས་རེད། ད་ལོ་རྒྱུས་རང་བཞིན་ལྡན་པའི་གལ་ཆེན་པོ་ལོ་དཔེ་གལ་ཆེན་པོ་ཞིག་ཆགས་རེད། 2011ལྟ་བུ། ད་དེའི་གི་རྗེས་ལ་ཡ་ཡིན་ནའི་སྤྱི་ཚོགས་ཀྱི་གནས་སྟངས་དངོས་གནས་བལྟས་པ་ཡིན་ན། སྐབས་དེ་དུས་ཀྱི་སྔོན་གྱི་གནས་སྟངས་དང་ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་ན། ད་མི་མང་པོ་ཅིག་གི་བསམ་ཚུལ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཅིག་སླེབས་བསྡད་ཤག་སྔོན་མ་དང་ད་ལྟ་བསྡུར་བ་ན་ད་ལྟ་རྙོག་དྲ་ཆེ་ཡ་འདུག་ད་དཔེར་ན་ཆ་བཞག་ན་སྲིད་སྐྱོང་གི་འོས་བསྡུ་སྐབས་ཀྱི་རྙོག་དྲ་ཡིན་ནའི་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ཀྱི་རྙོག་དྲ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཁྲིམས་ཞིབ་ཁང་དང་སྤྱི་འཐུས་ཀྱི་བར་དུ་གི་རྙོག་དྲ་ཡིན་ནའི་རེད། དེ་འདྲའི་མང་པོ་ཞིག་བྱུང་སོང་ཨ། ཨ་ནི་དེའི་མི་མང་པོ་ཅིག་གི་ལྟ་ཚུལ་ལ་ཡ་ད་གོང་ས་མཆོག་གིས་སྲིད་དབང་ཆ་ཚང་གནང་བྱས་དམངས་གཙོ་ད་དངོས་གནས་བྱས་པ་ན་ང་ཚོ་ཅིག་ལམ་ལུགས་ཀྱི་སྒང་ནས་དམངས་གཙོ་ཡང་དག་ཆགས་རེད་བ་ད། ཡིན་ནའི་ལས་ད་འདི་ལག་བསྟར་གྱི་སྒང་ནས་ང་ཚོ་གི་གནས་སྟངས་དེ་སྡུག་རུ་འགྲོ་ཡ་གི་ངོས་འཛིན་བྱེད་མཁན་རེ་ཟུང་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ཙང་རྣམ་པ་ཚོ་གི་དེ་ལ་ཡ་ལྟ་ཚུལ་ག་འདྲ་ཡོད་ན། གལ་སྲིད་ང་ཚོ་གི་སྔོན་མ་དང་བསྡུར་བྱས་ད་འདིའི་སྐབས་ལ་ཡ་རྙོག་དྲ་དེ་ཚོ་མང་ང་ཅིག་གཟིགས་ཀྱི་ཡོད་པ་ཡིན་ན། དེའི་གི་རྩ་བ་འདྲ་བོ་དེ་ག་འདྲ་ཅིག་ལ་ཡ་ཐུག་བསྡད་ཀྱི་འདུག་བསམ་གྱི་འདུག་ད་འདི་སྡུག་རུ་འགྲོ་ཡོད་མེད་ལ་དེ་ཚོ་ད་ཐག་བཅད་ནས་ལབ་ཐུབ་མ་སོང་ར། དྲང་པོ་བཤད་ན། ཡིན་པ་ཡིན་ན་ལས་ངས་ག་རེ་བསམ་གྱི་འདུག་ལབ་ན་ར། ད་མང་གཙོ་ཡག་པོ་ཅིག་དགོས་ཡོད་ན་རྙོག་དྲ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་མང་གཙོ་ནང་ལོགས་ལ་ཡ་བསམ་ཚུལ་མ་འདྲ་བ་སླེབས་དགོས་ཀྱི་ཡོད་རེད། འདི་ག་ལ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། འདི་ག་ལ་ཕར་ཚུར་གྲོས་བསྡུར་བྱེད་དགོས་རེད། ག་ཚོད་ཀྱི་སྐད་ཆ་མང་ང་བཤད། བགྲོ་གླེང་མང་ང་བཤད། ག་ཚོད་ཀྱི་ཡ་ རྙོག་དྲ་མང་ང་ལབ་ན་འདི་ག་ཟིག་གི་ཡོད་འདི་ཏིས་སི་ཊེན་ཐིན་ཚར་འགྲོ་གི་རེད་ཡོད་མང་གཙོ་ལས་དེ་འདི་ད་ཁོ་རང་འགྲོ་སྟངས་ཅིག་ར་ད། བྱས་ཙང་རྙོག་དྲ་དེ་ཚོ་དེ་ངས་ནི་དགོས་རེད་བསམ་གི་འདུག་ཏིས་ད་ཡོད་ཕར་ཚུར་སྐད་ཆ་བཤད་ཡ་ཡོད་རྒྱུ་ད་དེ་མེད་ན་ཌེཌ་ཌི་མོ་ཀི་རེ་སི་འགྲོ་ཆགས་ཀྱི་རེད། ཨེག་ཊིབ་ཆགས་ཀྱི་མ་རེད་ཌི་མོ་ཀི་རེ་སི། འོ་འདི་འགྲོ་རེད་ཡོད། ཨ་ནི། ད་གཅིག་ད་ངས་ག་རེ་བསམ་གི་འདུག་ལབ་ན་ད་བསམ་བློ་བཏང་ཕྱོགས་ག་ནས་ཏིས་ཁྱད་པར་འགྲོ་གི་ས་རེད་བསམ་གི་འདུག་སྔོན་མ་ང་སློབ་གྲྭ་ལ་ཡོད་པའི་སྐབས་སུ་ད་འདི་མིང་གས་སྟོན་མ་དགོས་བྱས་ད་གཞུང་ཞབས་ཅིག་རེད་ཡོད། བཀའ་བློན་ཅིག་རེད། འདི་གཏམ་བཤད་ཅིག་གནང་སོང་། དེ་དུས་ག་རེ་གསུངས་སོང་ལབ་ན། སྐད་ཆ་གཉིས་ང་དཔེ་སྙིང་རྗེ་མོ་མཐོང་སོང་ར། གཅིག་ག་རེ་ལབ་སོང་ལབ་ན་འཕར་ཆག་མེད་པའི་ས་ཡ་དྲུག་ལབ་ནས་ལབ་སོང་ར་ཁོས། འཕར་ཆག་མེད་པའི་ས་ཡ་དྲུག་ལབ་དུས་ཙམ་པ་འདི་ཡ་གོ་ཡ་ཞེ་པོ་རེད། ང་ཚོ་བོད་པ་གི་མི་འབོར་འདི་ལ་འཕར་ཡ་ཆག་ཡ་ཅིག་ཡོད་མ་རེད། ག་དུས་ཡིན་ན་ས་ཡ་དྲུག་ར། ད་ལོ་60་གང་ཚ་ནང་ལོགས་ལ་ས་ཡ་དྲུག་འགྲོ་བསྡད་ར། བྱས་ཙང་འཕར་ཆག་མེད་པའི་ས་ཡ་དྲུག་ལབ་འདི་སྐད་ཆ་འདི་གཅིག་རེད་ཡ། སྐད་ཆ་གཉིས་པ་ག་རེ་ལབ་ན། སྔོན་མ་འདུག་ལ་བོད་གཞུང་གི་ལས་བྱེད་དེ་ཚོ་ཡིན་པ་ཡིན་ན་ལ་ད་ལྟ་འདི་བཀའ་བློན་རྙིང་པ་དེ་ཚོ་སྔོན་མ་ད་ལྟ་Stories of Tibetans གི་ད་ལྟ་བཀའ་བློན་འདི་ད་ངས་མཚན་དྲན་པ་བྱས་སོང་། ད་ལྟ་འདི་བཀའ་བློན་གཉིས་ལ་འདི་འདིར་ད་བཀའ་བློན་ཟུར་པ་གཉིས་ལ་བཀའ་འདྲི་གནང་དུས་ཙམ་པ་ཁོང་རང་གཉིས་ཀྱིས་གསུང་གི་འདུག་སྔོན་མ་འདུག་པ་ཡིན་ན་བོད་གཞུང་ནང་ལོགས་ལ་ལས་བྱེད་དེ་ཚོ་ཡོད་སོ་སོ་གིས་འདི་ངའི་ལས་འགན་རེད་ལབ་ཡ་ད་འདི་ངའི་ལས་འགན་མ་རེད་ལབ་ཡ་དེ་འདྲའི་སྐད་ཆ་ཡོད་སྐོར་ཡོད་མ་རེད་ཟེར་ད། ག་བ་ལ་སྟོང་པ་ཡོད་ནའི་ག་རེ་ལ་འགྲོ་དགོས་བྱུང་ནའི་འགྲོ་རྐྱང་རེད་ལབ་ཡ་ཅིག་ཡོད་ར་ད་ཕར་ཚུར། དེ་དུས་ག་རེ་བསམ་བཏང་དགོས་ལབ་ན་རྩ་དོན་རང་བོད་ལ་ལོག་ཡ་རང་བསམ་བློ་བཏང་ཡ་ད་ག་ད་བོད་ཀྱི་བདེན་མཐའ་རང་གསལ་ཆེད་དུ་ང་ལས་ཀ་བྱེད་ཀྱི་ཡོད་བསམ་ཡ་ཅིག་ཡོད་ར། ད་ད་ལྟའི་ཆ་ལ་ངས་ག་རེ་བསམ་གྱི་འདུག་ལབ་ན་ཏིག་ཙམ་པོ་རོ་ཕེ་ཤ་ནལ་འགྲོ་ཆགས་འགྲོ་ཡ་ཅིག་ཡོད་ར་ད། ཕྱེད་ཀ་རྩ་དོན་བྱེད་ཕྱེད་ཀ་སོ་སོ་མི་བྱེད། སོ་སོ་གི་པོ་རོ་ཕེ་ཤན་འགྲོ་ཆགས་ཡ་ཅིག་ཡོད། འདི་ཆགས་དུས་ཙམ་པ་འདི་གི་ད་དམིགས་ཡུལ་ཁོ་རང་ལོགས་ཀ་ཆགས་ཀྱི་ར། དེ་འདྲ་ཅིག་ཆགས་དུས་ཙམ་པ་ཁོ་མའིན་སེ་ཊི་ཁོ་རང་དེ་འདྲ་ཅིག་སླེབས་པ་ཡིན་ན་ཨ་ནི་བྱེད་ཡས་ལས་ཀ་བྱེད་ཡས་ལོགས་ཀ་ཆགས་ཡོང་གི་རེད་བ། བྱས་ཙང་དེ་འདྲས་ཀྱི་ད་ཅིག་ཊེན་སི་ཤན་ཏིག་ཅིག་མེད་ན་བསམ་གྱི་འདུག་འདི་མེད་ཤེས་ཡོད་ད། དམིགས་བསལ་གྱི་ད་སྐྱོ་རུ་འགྲོ་སྐྱོ་འགྲོ་དེ་འདྲ་ད་ངས་དམིགས་བསལ་གྱི་ཚོར་གྱི་མི་འདུག་ཡ་དེ་འདྲ། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་ཐུབ་མཁན་ཅིག་གིས་ད་ཤེས་ཀྱི་འདུག་ཅིག་ཁ་ཤུགས་ཆེན་པོ་ལབ་པ་ར་མི་དེ་ཁ་ནས་སྐད་ཆ་མང་པོ་བཤད་ཐུབ་མཁན་ཅིག་གིས་ཅིག་བཤད་བསྡད་དུས་ནི་ཉན་མཁན་ཅིག་གིས་འདི་ཡིན་ས་རེད་བསམ་ཉན་བསྡད་མཁན་དེ་ཡོད་ར། འདི་ཚོ་སྒང་ལ་ནི་ཅིག་ང་ཚོ་ཡིན་ནའི་དོགས་ཟོན་བྱེད་གལ་གལ་ཆེན་པོ་མཐོང་གི་འདུག་ར། བཤད་ཡ་དེ་མི་དེ་ལ་མ་དགའ་བྱས་ནས་བཤད་ཀྱི་འདུག་གས་མི་དེ་ལ་དགའ་བྱས་ནས་བཤད་ཀྱི་འདུག་གས་ལབ་ཡ་ཅིག་ཡོད་ར། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་སྔོན་མ་ནས་ད་འདི་སྔོན་མ་ནས་ཡོད་རེད། ང་ཚོ་ག་རེ་སྐྱིད་སྡུག་ལབ་ཡ་འགྲོ་འདི་ནས་ཡོད་ར། གཅིག་གཅིག་གི་སྐྱིད་སྡུག་རེད། གཉིས་གཉིས་ཀྱི་སྐྱིད་སྡུག་རེད་ལབ། དེ་ཚོ་དངོས་གནས་ང་ཚོ་བཙན་བྱོལ་ནང་སླེབས་དུས་བཟོ་དགོས་པའི་རྒྱུ་མཚན་ག་རེ་ལབ་ན་ང་ཚོ་ལས་ཀ་བྱེད་ཕྱོགས་དེ་ཚོ་ལས་སླ་རུ་བཏང་ཡ་ཆེད་དུ་རེད་ར། སྐྱིད་སྡུག་ལབ་ཡ་དེ་ཚོ་གཅིག་དཀའ་ངལ་འགྲོ་འཕྲད་དུས་ཙམ་པ་མགྱོགས་པོ་མགྱོགས་པོ་ཡང་མགྱོགས་པོ་མགྱོགས་པོ་སེལ་ཡ་ཆེད་དུ་རེད་ར། ད་དེང་སང་ནི་སྐྱིད་སྡུག་ལབ་ཡ་དེ་ཚོ་ནི་གཅིག་ངོ་བོ་དེ་ཏིས་ང་རང་གི་ངོས་ནས་འགྱུར་ངེས་འགྲོ་མཐོང་གི་འདུག་ར། སྐྱིད་སྡུག་ལབ་དུས་ཙམ་པ་ནི་འོས་ཤོག་བླུག་པའི་སྐབས་ལ་ནི་སྐྱིད་སྡུག་ལབ་ཡ་དེ་དཔེ་གཅིག་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་འདྲ་མ་རེད་བསམ་གི་འདུག་ར། སྐྱིད་སྡུག་ལབ་ཡ་དེ་སྔོན་མ་ནི་བཟོ་བའི་སྐབས་ཡིན་པ་ཡིན་ནའི་གཅིག་ཕར་ཐག་རིང་པོ་བོད་གཞུང་འདི་ནས་ཞུ་མི་དགོས་པ་བྱས་ར། ཐག་རིང་པོ་འགྲོ་མི་དགོས་པ། ཉེ་འགྲམ་ཉེ་འགྲམ་ལ་ཕར་སྐྱིད་སྡུག་ལབ་ཡ་དེ་ཡོད་པ་ཡིན་ན་ཕར་ཚུར་དཀའ་ངལ་ལམ་སང་སེལ་ཐུབ་ར། ཨ་ནི་ང་ཚོའི་སྐྱིད་སྡུག་འགྲོ་སྟངས་དེ་ཚོ་ཡིན་ནའི་གཅིག་གི་ད་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་བསམ་གི་འདུག་ར། ཨ་ནི་དེ་ནས་མ་ལྟ་བ་བྱས་ནི་ང་ཚོ་སྐྱིད་སྡུག་མ་རེད་བ། སྐྱིད་སྡུག་ལབ་ཡ་དེ་ང་ཚོ་གི་དགོས་མཁོ་སེལ་ཡ་ཆེད་དུ་རེད་མ་གཏོགས་ང་ཚོ་བོད་པ་རེད་བ། ང་ཚོ་ནི་འདི་མ་ར་ཆོལ་ཁ་གསུམ་མདོ་སྟོད་མདོ་སྨད་དབུས་གཙང་རེད། དེ་ལས་at the end of the day ང་ཚོ་ཚང་མ་བོད་པ་རེད་བ། དེ་ཚོ་ཚང་མ་ཧ་གོ་དགོས་ཡ་རི་མའིན་ཌི་འགོ་ནས་འགོ་ནས་བྱེད་དགོས་ཡ་གལ་ཆེན་པོ་རེད་ར། དེ་འདྲ་རུ་མ་བྱས་པ་ཡིན་ན་ནི་ད་ལྟ་ཞུས་པ་ནང་བཞིན་རྙོག་གླེང་ལབ་ཡ་དེ་ད་དུང་མང་རུ་ཡོང་མ་སྲིད་ཡོད་མ་རེད་ར། ང་སྐྱིད་སྡུག་ད་ག་རང་ཡིན་ལབ་ནས་བསྡད་ཡ་ཅིག་ཡོད་ར། ང་ནི་མདོ་སྟོད་རང་ཡིན་ལབ་ཡ་ཅིག་ཡོད་ར། དེ་ཚོ་མང་དྲགས་པ་ཡིན་ན་ནི་རྙོག་གླེང་ལབ་ཡ་དེ་མང་རུ་མ་གཏོགས་ཉུང་རུ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ནི་བོད་པ་གཅིག་པ་བོད་པ་གཅིག་པ་རེད་བསམ་ཡ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་དུས་གནང་ནས་ང་བོད་པ་ཡིན་གསུང་གི་མ་གཏོགས་ང་ནི་ཨ་མདོ་ཡིན་ཨ་མདོ་ཡིན་ལབ་ནས་འགོ་ནས་འགོ་ནས་དེ་ནས་ང་གསུང་བ་དེ་གོ་མྱོང་མེད་ར། ཌི་མོ་ཀི་རེ་སི་ཅིག་ཝའི་བྷི་རེན་ཊི་ཡིན་དགོས་ཡ་དེ་གལ་ཆེན་པོ་རེད་ད་ར། ཡིན་ན་སྤྱི་ཚོགས་ཅིག་ནང་ལོགས་ལ་རྙོག་དྲ་ཡང་སེ་ཡང་སེ་སླེབས་ར། ཨ་ནི་དེ་ལ་ཐབས་ལམ་ཅིག་མེད་རྒྱུ་རྙོག་དྲ་འགྲོ་བསྡད་ན་ཡང་འགྲིག་ཡོད་མ་རེད་བསམ་གྱི་འདུག་ར། འོན་ཆེ་ནི་ཨ་ནི་ངས་སྔོན་ལ་ལབ་རྒྱུ་སྐད་ཆ་དེ་ང་རང་ཅག་བཤད་ཡིན་ར། མི་མང་ལ་ཨ་ནི་ད་ལའིཀ་ད་མི་འདྲ་མི་འདྲ་ལ་ལྟ་བ་འདྲ་མི་འདྲ་ཡོད་ར། ཨ་ནི་དེ་ཡོང་ཆོག་གི་ཡོད་རེད་ད་ར། ཡིན་ན་ཡང་ལྟ་བ་ཁ་ཤས་ཀྱིས་ཡང་ཁ་ལོར་ད་གཞན་པ་ལ་གཉའ་གནོན་བྱེད་ཡ་ད་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་ན་དེ་ཚོ་ལ་དགག་པ་རྒྱག་དགོས་རེད་བསམ་གྱི་འདུག་ར། ཨ་ནི་དེ་མཉམ་དུ་ལ་ག་རེ་ཟ། ད་དགག་པ་རྒྱག་མ་རྒྱག་དེ་ཡང་སོ་སོ་ལ་སྔོན་ནས་ཁོ་རང་འདི་ག་ཅིག་ཤེས་ཡོན་ག་ཚོད་ཡོད་མེད་ལ་ཡང་དཔེ་རག་ལས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་མི་མང་ལ་པོ་ལི་ཊི་ཀལ་ཀོན་ཤིས་ནེ་སི་འོན་ཆེ་ནི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། རྙོག་དྲ་མང་ཆེ་ད་པོ་ལི་ཊི་ཀལ་ཀོན་ཤིས་ནེ་སི་མེད་ཙང་མི་འདུག་ཨ་ནི་ད་རི་ཇི་ན་ལི་ཛིམ་དང་སོ་སོ་གི་ཨིན་ཌི་བི་ཇུ་ཨལ་ཨིན་ཊི་རེ་སི་ཊི་དང་འདི་མང་པོ་ལྟ་གི་འདུག་ད་པོ་ལི་ཊི་ཀལ་ཀོན་ཤིས་ནེ་སི་ཡིན་ན་ཨ་ནི་ད་རྒྱལ་ཁབ་ལ་བསམ་བློ་བཏང་ཡ་སོ་སོ་གི་སྤྱི་ཚོགས་ལ་བསམ་བློ་བཏང་ཡ་ད་དེ་ཚོ་གི་བསམ་ཚུལ་སླེབས་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་བསམ་བློ་དངོས་གནས་སླེབས་ཐུབ་ན་ཨ་ནི་རྙོག་དྲ་ཉུང་རུ་འགྲོ་གི་རེད། རྙོག་དྲ་མེད་པ་ཆགས་ཀྱི་རེད་ལབ་ཀྱི་མེད། ད་ཡིན་ན་ད་ལྟ་དོན་དག་མེད་པའི་རྙོག་དྲ་དེ་འདྲའི་དཔེ་མང་པོ་ཡོང་གི་འདུག་སྤྱི་ཚོགས་ལ་ཕན་མ་ཐོགས་ཡ་ཅེས་ཕན་མ་ཐོགས་ཡ་དེ་འདྲ་ལ་ཡང་ང་ཝའི་བྷི་རེན་ཊི་བརྩི་ས་མ་རེད་ཡ། མང་པོ་ཅིག་གིས་ག་ལབ་དགོས་རེད། གནས་ཚུལ་ལ་མ་ལྟ་བ་བྱས་བྱས། ད་མི་སྒེར་ལ་ལྟ་ཡ་བརྗོད་ར། དེ་འདྲ་གང་ལས་གསུངས་ས་དཔེར་ན་ཤེས་ན། ཁོ་གི་སྲིད་ཇུས་དང་འདི་ག་རེ་ཡག་པོ་ཡོད་པ་ཡིན་ནའི་ལས། ཁོ་ལ་སྣང་འགྲོ་མི་འདུག་ཨ་ནི་ཅིག་ལབ་ཡ་བརྗོད་ར། དེ་འདྲས། འོ་འདི་གི་ཨ་ནི་གཅིག་ནི་ད་དཔེར་ན་བཞག་ན་ཀེམ་པེན་ཡིན་ན་ཀེམ་པེན་སྐབས་སུ་ཚང་མ་ཀེམ་པེན་བྱེད་དགོས་རེད། སུ་ལ་རྒྱབ་སྐྱོར་བྱེད་ནའི་འགྲིག་གི་ཡོད་རེད། སོ་སོ་ག་རེ་ལབ་ནའི་ད་སོ་སོ་གི་འདི་རེད་བ། འགན་རེད། སོ་སོ་གི་ག་ལ་ཐོབ་ཐང་ལབ་དགོས་རེད། འདི་རེད་བ། བྱེད་ནའི་ལས་ད་གཅིག་ཁོ་རིམ་པ་འདི་ཚར་ཚར་བའི་རྗེས་ལ་ད་ག་རེ་ཡིན་པ་འདི་ཁས་ལེན་པའི་ཐོག་ནས་སོ་སོ་སུ་ཡིན་པ་ཡིན་ནའི་ལས་འདི་ལ་ག་ལབ་དགོས་རེད། བརྩི་བཀུར་བྱེད་དང་འདི་ཚོ་དཔེ་གལ་ཆེན་པོ་མཐོང་གི། 2011་ལ་ད་གོང་ས་མཆོག་གིས་ང་ཚོ་ལ་ད་full fledged ལབ་དགོས་ར། ད་ང་ཚོ་འདི་ད་དམངས་གཙོ་མི་མང་གི་འོས་བསྡུ་བྱས་བྱས་གཙོ་བོ་འདི་ང་རང་ཚོ་གི་ད་དམིགས་ཡུལ་གཙོ་བོ་འདི་ད་གོང་ས་མཆོག་གིས་ཕུལ་ཡ་གཙོ་བོ་འདི་ང་ཚོ་ཀོས་ལ་བོད་པའི་གི་ད་བདེན་མཐའ་གསལ་ཡ་ཞིག་ད་རྒྱ་ནག་མཉམ་པོ་ལ་བདེན་མཐའ་གསལ་ཡ་ཞིག་ད་ག་རང་གི་དམིགས་ཡུལ་བྱས་བྱས་ག་བྱས་ན་གོང་ས་མཆོག་ཡིན་པ་རེད་བྱས་ན་ཁོ་རང་ད་ཚང་མ་བཞུགས་ཐུབ་མ་ར། ཁོ་རང་གི་དམིགས་ཡུལ་འདི་ཟིན་བྱས་ད་ང་ཚོ་བོད་མི་གི་འགན་འཁྱེར་བྱས་ད་ང་ཚོ་ག་རེ་ད་ང་ཚོ་བོད་ཀྱི་ད་རྒྱ་མི་མཉམ་པོ་ལ་ང་ཚོ་ད་གླེང་སློང་བྱེད་དགོས་ཡོད་ན་ད་ག་རེ་རེ་བྱེད་དགོས་ན་ང་ཚོ་བོད་ཕྱི་ནང་གཉིས་ཆ་གི་བདེན་མཐའ་གསལ་ཡ་ཆེད་དུ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ད་ད་ལྟ་མང་ཆེ་བ་དེ་དེང་སང་ང་ག་རེ་ཚོར་འདུག་ལབ་ན་མང་ཆེ་ད་ལྟ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་རང་ལ་སེན་ཊྲིག་ཅིག་ཆབ་སྲིད་འདྲ་བོ་ཞིག་ཡིན་པ་འདྲ་ཞིག་ཡིན་ན་ད་དམངས་གཙོ་འདྲ་བོ་ཞིག་ཡིན་ན་ཡིན་ན་ཡང་ང་རང་ཚོ་འགན་ཅིག་འཁྱེར་དུས་མ་ལ་བོད་ཕྱི་ནང་གཉིས་ཆ་གི་འགན་ཅིག་འཁྱེར་གྱི་ཡོད་རྣམ་པ་འདྲ་བོ་ཞིག་བྱས། ཡིན་ན་ང་ཚོ་གི་ཆབ་སྲིད་སྐད་ཆ་བཤད་པ་ར་དོན་དག་ཟེར་བ་ར་ཚང་མ་ང་ཚོ་དཔེ་མ་སྲིད་ད་རང་ལ་ག་རེ་བཙན་བྱོལ་སྤྱི་ཚོགས་རང་ལ་ང་བསམ་བློ་གནང་རྒྱུ་འདྲ་བོ་ཚོར་གྱི་འདུག་ཨ་ནི་མཉམ་དུ་ལ་མང་ཆེ་ཚང་མ་དེ་ག་རེ་ད་གཙོ་བོ་དེ་ང་ཚོ་བོད་པ་དེ་2011་རྗེས་ལ་ང་ཚོ་དམངས་གཙོ་འཕེལ་ཡ་དེ་གཙོ་བོ་དེ་ང་ཚོ་ང་རང་ཚོ་གི་ལྟ་གྲུབ་དང་ཚང་མ་མཉམ་དུ་ཨིན་ཀླུ་སིབ་ནེས་དང་ཨེག་སེབ་ཊེན་སི་ཚང་མ་ཡོད་པ་ཅིག་ཡོད་ར། འདི་འདྲ་བོ་ཞིག་དམིགས་ཡུལ་ཅིག་རེད་བསམ་གྱི་འདུག་ཡིན་ན་ཕྱོགས་གཅིག་ནས་བསམ་གནང་བ་རེ་བྱས་ན་ཡང་ང་རང་ཚོ་གཞུང་གི་ལྟ་གྲུབ་ལོགས་ཀ་བྱས་ཨ་ནི་སྒེར་གྱི་ལྟ་གྲུབ་ལོགས་ཀ་བྱས་ཡང་མ་མཐུན་པ་གི་ཡ་ང་ཚོ་ཨེག་སེབ་ཊེན་སི་མེད་པའི་རྣམ་པ་འདྲ་བོ་ཞིག་ང་རང་ཚོ་ད་ཡིན་པ་ཡིན་ན་ང་རང་གི་ད་ད་ལྟ་བསམ་པ་ལ་ད་ག་ལེ་ག་ལེ་ཞིག་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་འདི་འདྲ་འདྲ་བོ་ཞིག་ང་ཚོ་ཀོས་ཨོ་རི་ཡེན་ཊེཌ་ཌེ་མོ་ཀི་རེ་སི་ཞིག་རེད་མ་གཞི་ང་ཚོ་གཞུང་བཙུགས་ཡ་ཞིག་ཏུ་དམངས་གཙོ་ཞིག་སྤྲད་ཡོད་རེད་བསམ་པའི་ང་རང་གི་ཚོར་བ་དེ་ང་ཤུགས་ཆེན་པོ་ཚུགས་མི་འདུག་སྐྱོན་ཆ་ཆེ་ཤོས་ག་རེ་ལབ་ར་དེ་འདྲ་ད་པོ་ཡིན་ཊི་བྱས་དེ་ཁག་མ་སོ་ཡ་ཁག་པོ་དྲང་པོ་བཤད་ན་ཡ་དེ་ཆེ་ཤོས་འདི་རེད་ལབ་དེ་འདྲ་ཁག་པོ་ར། ཡིན་པ་ནི་ལས་ངས་ང་རང་གིས་ག་རེ་མཐོང་གི་འདུག་ལབ་ན་ད་ང་ཚོའི་གི་སྒང་ལ་ཡོད་མཁན་མི་ཅིག་ཡོད་ར། ད་པོ་ལི་ཊི་ཤན་ཡིན་ན་ཡིན་ཡང་མིན་ན་སི་ཝིལ་སར་ཝེན་ཊི་ག་རེ་ཡིན་ན་ཡོད་སྲིད་སྐྱོང་ཡིན་ན་རེད། དེ་ཚོ་ལ་ང་ཚོ་གི་ལྟ་སྟངས་ཅིག་ཡོད་ར། ད་ཇཇ་དེ་འདྲ་ད་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། ད་ཨོབ་ཛར་བྱེད་དགོས་ར། ད་ང་ཚོ་གི་ལས་ཀ་ཚང་མ་ལ་ར། བྱས་ཙང་འདི་གི་ཨོབ་ཛར་ཝེ་ཤན་འདི་ག་འདྲ་རུ་ཅིག་དགོས་རེད་བསམ་གི་འདུག་ལབ་ན་ངས་ལྟ་ན་རེད། ད་འདི་ང་ཚོ་ལ་མེད་སྐྱོ་འདྲ་ཅིག་མཐོང་གི་འདུག་ད་འདི་ངའི་ཞན་ཆ་མཐོང་གི་རེད། ད་ཡིན་ན་འདི་ཨོབ་ཛར་ཝེ་ཤན་འདི་ག་འདྲ་ཅིག་དགོས་འདུག་ལབ་ན། ཁོ་གི་ག་འདྲ་ཅིག་སྐད་ཆ་བཤད་ཡོད་ན་རེད། ཁོ་རང་གི་འཆར་གཞི་ག་རེ་བཏིང་གི་ཡོད་ན་རེད་ཡོ། སྲིད་ཇུས་ག་འདྲ་ཅིག་སྒང་ལ་འགྲོ་གི་ཡོད་ན་རེད། འདི་ཡོ་རྩ་དོན་སེལ་ཡས་ལ་ག་ཚོད་ཅིག་གི་དེ་འདུག་ཉེ་བོ་འདུག་ཡོ། བྱས་ཙང་རྩ་དོན་སེལ་ཡས་ལ་ག་ཚོད་ཀྱི་ཉེ་བོ་ཡོད་ན་འདི་ཉེ་ཤོས་འདི་ལ་ནི་ང་ཚོ་གི་མང་ང་འདི་བྱེད་དགོས་རེད་བསམ་གི་འདུག་ག་ཅི་ལབ་ན་ད་ལྟ་ཁོ་རང་གི་ལབ་པ་ནང་བཞིན་ང་ཚོ་ད་ལྟ་ཏིག་ཙི་ད་འདི་ཆགས་འདུག་ག་ལབ་ར་ཨེག་སེལ་སེན་ཊྲིག་འགྲོ་ཆགས་ཡ་ཆོག་ཅིག་ང་ཚོ་ད་ལྟ་སྐྱབས་བཅོལ་ལ་ཡོད་རེད་དེ་ཡིན་ན་ལས་ང་ཚོ་ལུང་པ་ཡོད་རྒྱུ་ནང་བཞིན་གྱི་ཀེམ་པེན་འགྲོ་བྱེད་འགྲོ་བྱེད་འགྲོ་བྱེད་འདུག་ང་ཚོ། སྐད་ཆ་དྲང་པོ་བཤད་ན་དངོས་གནས་ལ་ཡིན་ད་སྲིད་སྐྱོང་འོས་ཤོག་འདུ་ཚོགས་སྐབས་སུ་ད་ག་རང་རེད་དོ། དེ་གཅིག་རེད། ཨ་ནི་སྐྱོན་ཆ་གཞན་པ་གཅིག་ག་ལབ་ན་འོས་ཤོག་གི་ཐུ་རུ་ནི་རེད་ད། ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་ག་རེ་ལྟ་བ་ལབ་ན། སྤྱི་འཐུས་ལས་སྲིད་སྐྱོང་གལ་ཆེ་བརྩི་དགོས་རེད་ད་ང་ཚོ་གི། དངོས་གནས་བྱས་ན་རེད་ད་དོན་དངོས་ནས་མར་འགྲོ་ན་སྤྱི་འཐུས་དེ་གལ་ཆེ་ཤོས་རེད་ད། མང་ཚོགས་ལ་མཚོན་ན་སྤྱི་འཐུས་ཡག་པོ་མེད་ན་ཨ་ནི་ས་ས་རེད། ག་ལབ་ན་ཁྲིམས་བཟོ་ལྷན་ཁང་ཁོང་ཚོ་རེད་བ་ད། ཁོང་ཚོ་གིས་བཟོ་གི་ཡོད་ར་ཚང་མ་བཟོ་མཁན། བྱས་ཙང་སྤྱི་འཐུས་འདི་སློབ་སྦྱོང་ཡོད་མཁན་མི་དངོས་གནས་དྲང་གནས་ཀྱི་ཧྲ་ཏག་ཏག་དེང་གི་ལབ་པ་ནང་བཞིན་ཡོད་ཅིག་ཡོད་ར་ག་ལབ་དགོས་རེད། པོ་ལི་ཊི་ཀལ་གྱི་འདི་ཡོད་རྒྱུ་ཞིག་ད་ཏིག་འོ་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ར་ད་ཨ་ནི་རང་བཞིན་གྱི་ཏིག་ཡར་རྒྱས་འགྲོ་ཡ་ཞིག་ད་ང་ཚོ་འདི་འདྲ་བོ་བྱེད་ཀྱི་མི་འདུག་བསམ་གྱི་འདུག་ངས་ག་ལབ་ན། སྤྱི་འཐུས་འོས་ཤོག་བླུགས་དུས་ད་ང་ཚོ་མཉམ་དུ་འོས་ཤོག་བླུག་ག་འགྲོ་རོགས་པ་དེ་འདྲ་མང་པོ་མཐོང་ཚར་ར། ཀྱེ་དབུས་གཙང་སྤྱི་འཐུས་སུ་སུ་ཡོད་རེད་ཅིག་སྟོན་དང་ལབ་ཡ་དེ་འདྲ་ཡོད། འོས་ཤོག་བླུག་ག་འགྲོ་གི་ཡོད་རེད་ད་ད་ལྟ། ད་དེ་འདྲའི་གི་དུས་ཚོད་སྐབས་སུ་ཨེ་འདྲ་སྟོན་དང་ལབ་ཡི་འདུག་ན་ར་ད་ཨ་ནི་ད་ཁྱོད་ཀྱིས་ཧ་གོ་ད་གང་ལ་ཨང་ཙམ་ད་ཁོས་ག་འདྲའི་འོས་ཤོག་བླུག་ཡ་ཡིན་པ་ད་རེད་དོ། བྱས་ཙང་ང་ཚོ་གི་དེ་འདྲའི་དོ་སྣང་སྤྲད་མི་འདུག་ར། བྱས་ཙང་འོས་ཤོག་སྐབས་སུ་ང་ཚོ་གི་ཞན་ཆ་དེ་འདྲ་ཅིག་བྱས་ཨ་ནི་མི་ལ་ལྟ་སྟངས་བྱོས་ར། འོ་དེ་ང་ཚོ་ཡང་ཞན་ཆ་མང་པོ་ཞུགས་འདུག་ར། མང་གཙོ་ལ་སྐྱོན་ལབ་ན་ར་ད་ང་ཚོ་སྤྱི་ཚོགས་གཅིག་པུ་ཅིག་མ་རེད་ཤག་སྤྱི་ཚོགས་ཚང་མ་ལ་མང་གཙོ་གི་ཀི་རི་ཊིག་དེ་ལབ་དགོས་ར། ད་ང་རང་བསམ་ཚུལ་ལ་གལ་ཆེ་ཤོས་གཉིས་དེ་འདི་རུ་མཐོང་གི་འདུག་ད། ད་མང་གཙོའི་ནང་ལོགས་ལ་ཕི་ཅར་སི་ཡོད་ར། ད་ང་ཚོ་ཀོན་སི་ཊི་ཊུ་ཤན་ཡོད་ཡ། ད་པི་ལར་བཞི་ཡོད་ཡ། དེ་ཚོ་ཚང་མ་ཚང་བསྡད་ཡོད་ར། ད་ཡིན་ན་འདི་ག་ལ་དངོས་གནས་ཀྱི་ང་ཚོ་ལག་ལེན་བསྟར་ཐུབ་ཀྱི་འདུག་གས་མི་འདུག་གས། ད་རའིཊ་སི་ཨིན་ཤི་རའིན་བྱེད་རྒྱུ་དེ་ཚོ་ང་ཚོ་དངོས་གནས་མི་མང་ལ་དེ་ཐོབ་ཀྱི་འདུག་གས་མི་འདུག་གས་ལབ་ནས་འདི་སྒང་ལ་ད་ཁ་ལོར་ད་སྤྱི་ཚོགས་མང་པོ་ཅིག་ལ་འདི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ར། གཅིག་གོ་འདི་རེད་ཤག་ཨ་ནི་གཉིས་པ་དེ་ཨ་ནི་ཀི་རི་ཊིག་གཞན་པ་དེ་ག་རེ་ཤག་ལབ་ན་ད། ད་ཕི་ལོ་སོ་ཕར་མཁས་པ་ཁ་ཤས་སོ་ཀྲི་ཊིས་དང་པ་ལ་ཊོ་ཁོང་ཚོ་བ་ཅིག་ཡང་ཀི་རི་ཊིག་འོ་འདི་རང་ཡིན་ས་རེད། མང་པོ་གིས་ད་ཅིག་བདེན་པ་མཐོང་གི་ཡོད་ན་འོ་འདི་བདེན་པ་རང་བཞིན་མེད་ཁྱབ་ཀྱི་ཡོད་མ་རེད་ར། མའི་ནོ་རི་ཊི་མི་གཅིག་གིས་ཡང་ད་ཁ་ལོར་ད་མི་གཅིག་བདེན་པ་ཡིན་ན་མང་ང་འདི་གིས་ད་ནོར་སྐྱོན་རེད་ལབ་ན་ད་མང་ང་འདི་རྒྱབ་ལོགས་འགྲོ་དགོས་རེད། ད་མང་གཙོ་ནང་ལོགས་ལ་ར། ད་འོ་འདི་ང་སྐྱོན་ཆེན་པོ་ཅིག་མཐོང་གི་འདུག་ད། ཡིན་ན་ད་ཁ་ལོ་རེ། གཞུང་འགྲོ་སྟངས་ཀྱི་ཐོག་ནས་ལྟ་ན་ཡང་ མང་གཙོའི་ནང་ལོགས་ལ་རང་དབང་མང་ང་ཡོད་བསྡད་རྒྱུ་འདྲ་ཞིག་ཡིན་ཙང་ཨ་ནི་ང་ཚོ་གི་ད་མང་གཙོ་དགོས་ཤག་འདྲ་བོ་ལབ་དགོས་ར། ཡིན་ན་མང་གཙོ་ཡང་རྦད་ད་རྦད་པར་ཕེག་ཊི་འདྲ་བོ་དེ་ཚོ་ད་གཞུང་བཙལ་ཡ་མང་གཙོ་རང་དགོས་དགོས་ཡ་ཡིན་གཅིག་མིན་གཅིག་དེ་རང་དགོས་རེད། དེ་ཡག་ཤོས་རེད་ཤག་ལབ་ནི་ངས་ལབ་ཐུབ་ཀྱི་མི་འདུག་ཞན་ཆ་འདྲ་བོ་ལབ་པ་ཡིན་ན་ག་ལབ་རེད། ང་ཚོ་བཙན་བྱོལ་གྱི་མང་གཙོ་འདི་གོང་ལ་ཞུས་པ་ནང་བཞིན་དཔེ་གསར་པ་འདྲ་བོ་ཡིན་དུས་ཙམ་པ་ནི་ག་ལབ་ད་བཤད་མཁན་དཔེ་མང་པོ་འདུག་དེང་སང་དྲ་རྒྱ་རེད་གང་བྱུང་ན་མང་པོ་བཤད་མཁན་མང་པོ་ཡོད་དུས་ཙམ་པ་ནི་ཨ་ནི་མི་ཁ་ཤས་ཀྱིས་ད་བཤད་མཁན་ཚང་མ་རྙོག་དྲ་བཟོ་མཁན་འདྲ་བོ་བརྩི་གི་འདུག་ཡང་འདི་འདྲས་མ་རེད་ཟེར་ར་ཡ། ཨ་ནི་མང་གཙོ་ཅིག་ཡིན་དུས་ཙམ་པ་འདི་ནང་ལ་བཤད་མཁན་མང་པོ་ཡོང་གི་རེད་ཟེར་ར། འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་འདུག་ར། དྲ་རྒྱ་ནང་ལ་བཤད་མཁན་ཡོང་གི་རེད། སྤྱི་ཚོགས་ཡུ་ཊུབ་ནང་ལ་བཤད་མཁན་ཡོང་གི་རེད། ཨ་ནི་བཤད་མཁན་དེ་ཚོ་ལ་ཉན་བྱས་ན་འགྲིག་གི་རེད་ཟེར་ར། ཡང་ཁ་ཤས་ཀྱིས་བཤད་མཁན་མང་པོ་འདུག་ལབ་བྱས་ནི་དེ་ཚོ་ཚང་མ་བཤད་མཁན་ཚང་མ་ཡང་སྡུག་ཅག་འདྲ་བོ་བཟོས་འདུག་དེ་འདྲས་མ་རེད་ར། ཨ་ནི་མང་གཙོ་ལབ་ཡ་དེ་ལ་ག་ཚོད་མང་མང་བཤད་མཁན་མང་ང་ཡོད་ན་ཡག་ག་ཡོད་རེད་ར། ཅིག་བསམ་ཚུལ་བརྗོད་གླེང་བྱས་དེ་དཔེ་མི་སྲིད་གལ་ཆེན་པོ་ར། ཨ་ནི་བསམ་ཚུལ་མང་པོ་བརྗོད་པ་ཡིན་ན་ཨ་ནི་མི་འདི་གིས་ག་རེ་ལབ་འདུག་ཕ་གིས་ག་རེ་ལབ་འདུག་མང་པོ་ཧ་གོ་གི་ར། ཡང་ང་ཚོ་གི་བཤད་མཁན་མང་པོ་འདུག་ལབ་དུས་ཙམ་པ་ཨ་ནི་མི་དངོས་གནས་དྲང་གནས་ཅིག་བཤད་དགོས་བསམ་མཁན་དེ་ཚོ་ཡིན་ནའི་ལམ་ཁ་འགག་འགྲོ་གི་ར། དེ་འདྲ་ཡིན་དུས་ཡང་བཤད་མཁན་དེ་ཚོ་ལས་ད་དེང་སང་གཙོ་བོ་འདི་གོ་རྟོགས་རེད་ཤག་ར། གོ་རྟོགས་མེད་པ་ཡིན་པ་ཡིན་ན་བཤད་མཁན་དེ་ཚོ་སུས་ཡག་པོ་ཤེས་ཀྱི་ཡོད་སུས་ཡག་པོ་ཤེས་ཀྱི་མེད་མགོ་ཚོས་ཀྱི་མི་འདུག་དེ་འདྲ་ཡིན་དུས་ཨ་ནི་བཤད་མཁན་ཚང་མ་སྡུག་ཅག་མ་རེད་ཟེར་ར། ཨ་ནི་ཁ་ཤས་དོན་དང་ལྡན་པ་བཤད་མཁན་མང་པོ་ཡོད་རེད། ཨ་ནི་དེ་ཚོ་ཡིན་བཤད་མཁན་དེ་ཚོ་ལས་ང་ཚོ་གིས་ཨ་ནི་ཁོང་ཚོ་ལ་ཨམ་ཅོག་གཡར་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱོན་ག་རེ་འདུག་ལབ་ན་ད་ར། སོ་ཤལ་མི་ཌི་ཡ་ལ་བཤད་མཁན་དཔེ་མང་པོ་ཡོད་རེད། 2011་རྗེས་ནས་ད་སྲིད་དབང་ཞིག་མར་གནང་བཞག་དུས་སྐབས་ལ་སྤྱི་ཚོགས་ཟང་ཟིང་ག་འདྲས་ཆགས་ཡོད་རེད་ལབ་ན་ངས་དེ་བརྒྱ་ཆ་100་ནས་100་ཆགས་ཆོག་མཐོང་གི་འདུག་དྲང་པོ་བཤད་དགོས་ར། ཡིན་ནའི་ང་ཚོ་གི་སྤྱི་ཚོགས་འདི་ད་ཌེ་མོ་ཀ་རེ་སི་ལབ་ནས་ལབ་དགོས་རེད། དེ་ནང་བཞིན་གྱི་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། ཟང་ཟིང་ག་ལབ་ད་ཟང་ཟིང་མེད་ན་དམངས་གཙོ་དེ་ཡོང་གི་མ་རེད་ལབ་ཡ་ཤོར་བ། ཟང་ཟིང་དགོས་རེད་དེ། ཡིན་ནའི་ཟང་ཟིང་དེ་it's kind of social media ནང་ལོགས་ནས་མི་ཁ་ཤས་ཅིག་གིས་ཁ་བདེ་བོ་ཁ་ཤས་ཅིག་གིས་བཤད། ཨ་ནི་ཁ་བདེ་བོ་ཁ་ཤས་དེ་མི་ཉན་མཁན་དེ་ཚོ་ནང་ལ་ད་མང་ཆེ་བ་ལོ་རྒན་པ་དེ་བོ་རེད་བསམ་གི་འདུག་ར། ནང་ལ་བསྡད་ཉན་སོ་སོ་བསམ་བློ་ཀླད་པ་བཅད་མ་ཐུབ་སྒང་ཕ་གི་ཡུ་ཊུབ་ནང་བཤད་ཆོག་ད་ག་རང་རེད་བསམ། ཨ་ནི་ད་ག་རང་སྒང་ལ་ཕོ་ལོ་བྱེད་བཞག་དུས་སྐབས་ལ། ཨ་ནི་ནང་གཅིག་ལ་བསྡད་མཁན་བྱས་ནས་ར་ནང་གཅིག་ནང་ལོགས་ལ་མི་བཞི་མ་གཏོགས་ཡོད་མ་རེད། ད་དུང་དཔེ་ཟང་ངེ་ཟིང་ངེ་ཆེན་པོ་མཐོང་གི་འདུག་ང་ནི། རེད་པ། ཟང་ཟིང་ད་ཕྱི་ལོགས་ལ་ད་ཡོད་ད་ཡོད། ད་གྲོས་ཚོགས་ནང་བསྡད་པ་ཡིན་ནའི་ང་ཚོ་སྐད་ཆ་ཀི་ལེ་རི་ཕི་ཀེ་ཤན་ཅིག་ཆགས་ཡ་ཡོད་མ་རེད། ད་ད་དུང་ད་ལྟ་ཡིན་ལབ་ཀྱི་ཡོད། ད་གྲོས་ཚོགས་ནང་ལོགས་ལ་ད་དུང་ཌེ་མོ་ཀ་རེ་སི་ཚར་དང་མ་ཚར་རེད་པ། སོ་སོ་ག་དུས་ལངས་ནས་འགྲོ་ནའི་འགྲོ་ཆོག་ཆོག་རེད་པ། མ་རེད། དེ་ཚོ་ངའི་བསམ་པ་ལ་ར་སྤྱི་ཚོགས་ནང་ལོགས་ལ་ག་ལབ་རེད། འགྱུར་བ་ཅིག་ཐེབས་རོགས་བྱེད་ཀྱི་མི་འདུག That's why ངས་ད་གིན་སྔོན་ལ་ལབ་པ་ནང་བཞིན་རེད། ང་ཚོ་གཞོན་སྐྱེས་དེ་འདྲའི་སྒང་ལ་སྤྱི་འཐུས་བསྐོ་ཡ་དང་དེ་ཚོ་དགོས་ཀྱི་འདུག་ལབ་ཡ་དེ། ང་ཚོ་གི་ཕིའུ་ཅར་གྱི་བསམ་བློ་བཏང་དུས་སྐབས་ལ་ཁོང་ཚོ་གི་ཕིའུ་ཅར་མང་ང་ཨོ་པན་ནེ་སི་མང་ང་ཅིག་ཨོ་པོར་ཅུ་ནི་ཊི་ཡོད་ན་བསམ་གི་ཡོད་རེད་བསམ་གི་འདུག་ར། གཞན་མ་གཏོགས་ད་དུང་སྔོན་མ་ནང་བཞིན་ད་དུང་ཨེ་འདྲ་ཞིག་ག་དུས་ལངས་མཁན་ཁྲོད་ནས་ལངས། གྲོས་ཚོགས་ད་ག་རང་འགྲོ་མཁན་ཁྲོད་ནས་འགྲོ། དེ་འདྲ་བྱེད་བསྡད་ན་ར་ང་ཚོ་གི་དམངས་གཙོ་དང་འདི་ཚོ་ག་དུས་འགྱུར་བ་ཐེབས་ཀྱི་མ་རེད། It's always gonna be the same. ཡིན་ན་ང་ཚོ་མི་ཁ་ཤས་ཅིག་བྷེ་རེན་ཝ་ཤི་བྱས་ཨ་ནི་ད་ག་རང་སྒང་ལ་ཕོ་ལོ་བྱས་ཏེ། ཨ་ནི་སོ་ཤལ་མི་ཌི་ཡ་མི་གཅིག་གིས་བཤད་འདི་ང་ཚོ་པར་ཊི་རེད། འདི་ང་ཚོ་པར་ཊི་རེད། ཆོས་ལུགས་འདི་རེད། ཆོལ་ཁ་འདི་རེད། ཨ་ནི་སྐད་ཆ་བཤད་འདི་ད་ག་དུས་ཡོང་གི་མ་རེད། ད་ང་ཚོ་ལོ་ཆུང་བ་ཁ་ཤས་ཅིག་གིས་སོ་སོ་བསམ་བློ་བཏང་ནས་འདི་ཚོའི་སྒང་ལ་སོ་སོ་རང་གིས་དཔྱད་པ་བྱས་ནས་ཨ་ནི་ཕོ་ལོ་ཨབ་བྱེད་ད་ཕོ་ལོ་བྱེད་ཐུབ་ཀྱི་ཡོད་ར། ཡང་སྙིང་རྗེ་མང་ཆེ་བ་ལོ་རྒན་པ་མང་ཆེ་བ་ནང་དེ་ཡུ་ཊུབ་ཚོ་ད་ལོག་ཌའུན་བར་ལ་ཡུ་ཊུབ་མ་གཏོགས་ལྟ་ཡ་ནི་ཡོད་མ་རེད། ལས་ཀ་གཞན་དག་གང་བྱེད་ཡ་ནི་ཡོད་མ་རེད། འདི་བར་ལ་མི་བྷེ་རེན་ཝ་ཤི་བྱས། མི་ཚང་མ་གི་སྐད་ཆ་ཉན་དགོས་མ་རེད། འདི་རེད་སྡུག་ག་རེད། འདི་ཡག་ག་རེད། ཨ་ནི་ཨེ་འདྲ་འདྲ་བྱས་ནས་ཕོ་ལོ་ཨབ་བྱས་ནས་དེ་ད་དུང་ཟང་ངེ་ཟིང་ངེ་ཆགས་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མི་མང་ནང་ལོགས་ལ་པོ་ལི་ཊི་ཀལ་ཀོན་ཤིས་ནེ་སི་དཔེ་སྐྱོ་བོ་ཡོད་ཙང་ཡོད་རེད་ད་ར། དེའི་རྒྱུ་མཚན་དེ་ཡང་ཨིན་ཌི་བི་ཇུ་ཨལ་གཅིག་པུ་གཅིག་སྒང་ལ་སླེབས་ཀྱི་ཡོད་མ་རེད་བསམ་གྱི་འདུག་འགན་དེ་ཡོད། ད་ཡང་སྤྱི་ཚོགས་ཁོ་རང་གིས་ར། ད་ཆབ་སྲིད་ཐོག་ནས་རེད། སྲིད་བྱུས་ཐོག་ནས་རེད། དེ་ཚོ་ཚང་མ་ལ་ད་དེ་གལ་ཆེན་པོ་བརྩིས་ནས་ཨ་ནི་པོ་ལི་ཊི་ཀལ་ཀོན་ཤིས་ནེ་སི་རེས་བྱེད་ཡ་དེ་གལ་ཆེན་པོ་འདུག་དེ་མེད་ཙང་ཨ་ནི་ཡང་སྤྱི་ཚོགས་ལ་རྙོག་དྲ་མང་པོ་བྱས། སོ་སོ་ཐོབ་ཐང་ག་རེ་རེད་ཧ་མ་གོ་ན་ཨ་ནི་ཐོབ་ཐང་ག་འདྲས་རྩོད་དགོས་རེད་ལབ་ཡ་བྱོས་ར། ད་འོ་འདི་དྲི་བ་ཆེན་པོ་ཅིག་ཆགས་ཡོད། གཅིག་ད་ང་ཚོ་ལ་རག་གི་མི་འདུག་ལབ་ཡ་བྱོས་ར། ཨ་ནི་གཅིག་ག་འདྲས་རྩོད་དགོས་རེད། རྩོད་སྟངས་ཁོ་རང་མ་ཤེས་ན་ཨ་ནི་རག་གི་མ་རེད་བ། འོ་འདྲ་བོ་ཅིག་ཡང་ཁྱད་པར་བཟོ་གི་འདུག་བསམ་གི་འདུག་ད་མི་འབོར་གྲངས་བཤད་སྐབས་སུ་ལ་མི་མང་ཕལ་ཆེར་50་ལྷག་ད་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་རེད། ཡིན་ན་ཁོ་རང་ཚོ་གིས་ང་ཚོ་གི་བོད་མི་གི་རི་པི་རི་ཛེན་ཊེ་ཤན་ག་ཚོད་འདུག་ལབ་ན། སྤྱི་འཐུས་ལྷན་ཚོགས་ནང་བརྩི་བ་རེད་ཤེ་ན་མི་ལྔ་མ་ཞིག་ཡོད་མ་རེད། ད་ཨེ་འདྲ་འདྲ་བོ་བྱས་ནས་ད་ང་ཚོ་གི་ད་དམངས་གཙོའི་ག་ཅིག་ཅིག་ཡོད་ར། ང་རང་ཚོ་དུས་ལ་དཔག་པའི་འགྱུར་བ་ཞིག་ཐེབས་པའི་སྐབས་སུ་ལ་འགྱུར་བ་ཐེབས་པའི་སྐབས་ལ་འགྱུར་བ་ལ་དཔག་པའི་ང་རང་ཚོ་གི་ད་ང་ཚོ་ལ་པོ་ལི་ཊི་ཤན་ལབ་པ་རེད། ང་རང་བསམ་པ་ལ་ད་ང་རང་ཚོ་ལ་དགོས་ཡ་དེ་ལི་ཌར་སི་ར། ཨ་ནི་ལི་ཌར་དེ་སླེབས་ཡོད་དང་མེད་ལབ་ཡ་ཞིག་ར། འདི་ང་ཚོ་གི་དམངས་གཙོའི་དེ་ད་ལྟ་འགྱུར་བ་དང་ང་རང་ཚོ་མི་རིགས་ཀྱི་འགྱུར་བ་དང་མཉམ་དུ་ལ་ང་ཚོ་འགྲོ་ཐུབ་མི་འདུག་བསམ་གི་འདུག་ང་རང་བསམ་པ་ལ། ང་ཚོ་གི་འདི་ག་ལབ་དགོས་རེད། འོས་བསྡུ་བྱས་དང་འདི་ཚོ་ ག་ལབ་དགོས་རེད། ལྟ་གྲུབ་ཐོག་ནས་འགྲོ་ཐུབ་སོང་ན། པོ་ལི་ཊི་ཀལ་པར་ཊི་དེ་ན་ང་ཚོ་ད་ག་ལབ་དགོས་རེད། ཆབ་སྲིད་ཚོགས་པ་མེད་པའི་དམངས་གཙོ་མང་གཙོ་ལབ་དགོས་ར། ད་འདི་ལྟ་གྲུབ་ཡོད་རྒྱུ་ད་གང་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ར། ཡང་ཡོད་པའི་ཡོད་རེད་ལབ་ན་མེད་པའི་བཟོ་འདྲ་ཞིག་རེད། ད་དེ་ལ་འདི་ཅིག་ཡོད་པ་ཡིན་ཟེར་ན་ང་ཚོ་ལ་ཅིག་ཐབས་ལྟ་གྲུབ་ཀྱི་ཐོག་ནས་ཅིག་ཡོད་ཟེར་ན་ཡང་ཏིས་ག་ལབ་དགོས་རེད། ད་ཁོ་རྩོད་པ་འགྲོ་བྱུང་ནས་ལྟ་གྲུབ་སྒང་ལ་རྩོད་པ་བྱུང་ན་ཏིས་ཡིན་མདོག་ཁ་ད། འོ་འདི་འདྲ་རོ་ཅིག་རེད་བསམ་གི་འདུག་ད་དེ་ན་ང་ཚོ་ཆོས་ལུགས་སྤྱི་འཐུས་ཡོད་རེད། ཆོས་ལུགས་སྤྱི་འཐུས་ཡོད་པ་ད་ང་ག་ཚོད་འགྲིག་གི་ཡོད་མེད་འདི་འདྲ་ང་བསམ་བློ་ཞིབ་ཚགས་པོ་འདི་འདྲ་ཞིག་བཏང་ཡ་བྱུང་མ་སོང་། བྱས་ནས་ལས་ད་ཆོས་ལུགས་སྤྱི་འཐུས་དགོས་ཡོད་ན་ང་ཚོ་ལ་བོད་པ་ཁ་ཆེ་ཡོད་རེད། ད་ཕྱི་རྒྱལ་ཁག་ལ་དེང་སང་ང་ཚོ་ཚང་མ་ནང་པ་ཡིན་པ་ཁྱབ་ཀྱི་མ་རེད། ང་ཚོ་བོད་པ་ནང་ལོགས་ལ་ད་དེ་ཡང་དེ་ཚོ་བླུག་དགོས་ཀྱི་རེད་མ་རེད་ཅིག་ཡོད་ར། ད་ཆོས་ལུགས་སྤྱི་འཐུས་དགོས་ན་དེ་ཚོ་བླུག་དགོས་ཀྱི་རེད་མ་རེད་ཅིག་དེ་ཚོ་ཡང་ཏིས་ཡང་བསམ་བློ་བཏང་ཡ་འགྲོ་ཅིག་ད་རེད་བསམ་གི་འདུག་ཅིག་སོ་ཤལ་མི་ཌི་ཡ་ནང་ལོགས་ལ་མི་ཅིག་སྐད་ཆ་ཡིན་མྱོང་འོག་རུ་བཤད་དུས་ཨ་ནི་ད་རང་ལ་སོ་སོ་དེ་ཆགས་འགྲོ་ཡ་ཅོ་ད། ད་ང་ཚོ་གི་ག་རེ་ཧ་གོ་མི་འདུག་ལབ་ན་སོ་ཤལ་མི་ཌི་ཡ་ལས་དེ་ཧའི་ལའིཊ་པར་ཅིག་ཡིན་པ་གོ་ཚོད་མི་འདུག་ང་ཚོ་གི་དྲང་པོ་བཤད་ན་དེ་ཧའི་ལའིཊ་པར་ཅིག་གཅིག་པོ་ར། དྲང་པོ་བཤད་ན་གཞུང་གཅིག་གི་པྲོ་པ་གན་ཌ་ཨེ་ཇེན་ཌ་ག་རེ་བཏང་གི་ཡོད་ན་ཁྱོད་རང་སོ་ཤལ་མི་ཌི་ཡ་ལ་ག་རེ་བྱེད་ཀྱི་ཡོད་ན་དེ་ཧའི་ལའིཊ་ཅིག་གཅིག་པོ་རེད་ཡོ། ད་དེ་ཚོ་ད་ལྟ་དེ་གོང་དུ་རོགས་པས་གསུངས་པ་ནང་བཞིན་རེད་ཡོ། པོ་ལི་ཊི་ཀལ་ཀོན་ཤི་ཡས་སྐྱོ་རང་དྲགས་བྱས་ཡོ། ཨ་ནི་ད་དེ་ཆགས་འགྲོ་གི་རེད། ཁྱོད་རང་ལ་ནོ་ལེཇ་དེ་མེད། གོ་རྟོགས་དེ་མེད་དུས་ཨ་ནི་ཕར་ཕྱོགས་བསམ་ཚུལ་དེ་ལ་ཁི་རི་ཊིག་སླེབས་ཡོད་མ་རེད་ཁྱོད་ཀྱིས། ག་ལབ་ན་ཁྱོད་ལས་ལྷག་ག་ཕར་ཕྱོགས་དེ་གིས་བཤད་རེད་བ། ཨ་ནི་ཁྱོད་རང་རྦད་དེ་སྒུག་བྱས་ཨ་ནི་དེ་ལ་འགྲོ་བྱ་ཡ་ཅོ་ད། ད་ད་དུང་འདི་ཡིན་ན་ཏིས་དྲག་ག་དེ་རེད་ད། འགྲོ་སྟངས་ཏིས་ནོར་སྟངས་དྲག་ག་དེ་རེད་དྲང་པོ་བཤད་ན། ད་འདི་མ་ཡིན་པ་ཅིག་ཁ་ཤས་སེན་ཊི་མེན་ཊི་རང་སྒང་ལ་ནོར་བྱས་འགྲོ་མཁན་དེ་འདྲ་ཡོད་རེད་ཡོ། ཆོས་ལུགས་རང་སེམས་ལ་འཁྱེར་བྱས་འགྲོ་བསྡད་མཁན། ཆོལ་ཁ་རང་སེམས་ལ་འཁྱེར་ནས་འགྲོ་བསྡད་མཁན་ཅིག་ཡོད་ར། འོ་དེ་ཚོ་ད་ཏིས་ག་ལབ་དགོས་རེད། ད་ང་ཚོ་གིས་བཟོ་དགོས་ཡ་འགྲོ་ཅིག་རེད་འདུག་བསམ་གི་འདུག་ང་ཚོ་ཡར་རྒྱས་འགྲོ་སྙིང་བྲོ་འདུག་ན་ར། སོ་ཤལ་མི་ཌི་ཡ་དེ་ཧའི་ལའིཊ་པར་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱས། ཨ་ནི་འདི་ལ་ཞུ་ཞུ་ཅིག་ཅིག་བྱེད་ཡ་མེད་པ། ད་ང་ཚོ་ལྷག་པར་དུ་སོ་ཤལ་མི་ཌི་ཡ་ནང་ལོགས་ནས་ཕེ་སི་བུག་འགྲོ་ཡིན་ན་ད་བོད་པ་ཁ་ཤས་ཡོད་ན་མེད་ན་ཅིག་རེད་ད། བྱས་ཙང་ང་ད་འདི་མཐོ་སློབ་ལོ་དང་པོ་འདུག་བ་ནས་ཕེ་སི་བུག་ད་བེད་སྤྱོད་བཏང་ཡ་མེད་པ་ཁོ་རང་བཟོས་ཚར་ཡོད། ཁ་ཤས་ལབ་ན་སོ་སོ་ལ་འདི་ཌིས་ཊརབ་བྱེད་ཀྱི་འདུག་ད་སོ་སོ་གི་ཨི་མོ་ཤན་དང་ཚང་མ་ལ་ཡོད། ཕ་ཡུལ་ལ་ཅིག་འགྲོ་བསྡད་དུས་ཚང་མ་ཅིག་བཤད་བསྡད་དུས་ཨ་ནི་འདི་སོ་སོ་ལ་སོ་སོ་མ་ལྟ་ནས་མཐོང་གི་ར། ད་དེ་མཐོང་ལས་ཡོད་དེ་ཚོ་ཌིས་ཊརབ་བྱ་ཡ་ཡོད། འོ་དེ་ཅིག་ལ་ཉིན་འགྲོ་སོ་ར། ཨ་ནི་ད་ལྟ་ཆོས་ལུགས་སྤྱི་འཐུས་ལས་ཞུ་ད། འདི་འགྲོ་ཡིན་ན་ངས་ག་རེ་བསམ་གི་འདུག་ལབ་ན་ང་ཚོ་བོད་པ་འགྲོ་ཡིན་ན་ར་ད། ནང་ཆོས་ལས་ཞུ་ད་ནང་པ་སངས་རྒྱས་པའི་ཆོས་ལས་དེ་ད་བོད་པ་གི་སར་ཝའི་ཝལ་གི་པིལ་འགྲོ་ཆགས་འདུག་དྲང་པོ་བཤད་ན། ད་ད་ལྟ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐྱབས་མགོན་རིན་པོ་ཆེ་ལ་ཆེ་མཐོང་འདི་ག་ཚོད་སླེབས་ད་མི་སློབ་སྦྱོང་ཡོད་མཁན་ད་བེག་གྷ་རའུན་ཌི་ག་རེ་ཡིན་ན་ཡིན་ཁྱོད་རང་ཡ་སའིན་ཊིསི་ཡ་སི་པི་རི་ཅུ་ཨལ་ག་རེ་ཡིན་ན་ཚང་མ་གི་གུས་ཞབས་སླེབས་བསྡད་དེ། ང་ཚོ་བོད་པ་ནང་བཞིན་གྱི་ཁོང་ཚོ་གི་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་བརྩིས་བྱས་ནི་དེ་འདྲའི་དད་པ་བྱེད་དགོས་རེད་པ་ལབ་ན་མ་རེད་དེ། ཁོང་ཚོ་ག་རེ་མཐོང་གི་རེད་ད་ཞེ་ན། དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་སྦྱངས་བཞག་ཆོག་གི་ནང་ཆོས་ཀྱི་ཉམས་ལེན་དེ་ཚོ་ར་ད་ནང་ཆོས་ཀྱི་སློབ་སྦྱོང་དེ་གི་ད་ཁོང་ཚོ་འགྲམ་ཆུ་ཤོར་གི་རེད་པ་ར། བྱེད་དུས་ཙམ་པ་ད་དེ་བོད་པ་ནང་ལོགས་ལ་ཏིག་དམིགས་བསལ་རེད་བསམ་གི་འདུག་ངས་ད། བྱས་ཙང་ང་ཚོ་ལ་ཆོས་སྲིད་ཟུང་འབྲེལ་ལབ་ཀྱི་སྐད་ཆ་དེ་ཚོ་སླེབས་ཡ་དེ་འདྲ་ཡོད་ར། Political Science དངོས་གནས་ལྟ་ག་འགྲོ་ན་Separation of Church from the State ལབ་ནི་ཞེ་པོ་འགྲོ་བསྡད་ཡོད་ར། ད་དེ་རི་ལི་ཇན་པོ་ལི་ཊིག་སི་ནང་ནས་ཕར་སེ་པ་རེཊ་བྱས་ཊ་རའི་བྱེད་ཡོད་ར་མང་ཆེ་ཅིག་ཡིན་ན་ང་ཚོ་བོད་པ་ནང་ལ་དེ་ག་ལབ་དགོས་རེད། ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་ཚོ་ཡིན་ན་གནད་འགག་ཏན་ཏན་ཡོད་རེད་བསམ་གི་འདུག་ར། ད་ང་ཚོ་གི་བྱེད་ཐུབ་ཡ་ཅིག་ག་ལབ་ན་ངས་ཀྱི་ད་ལྟ་ང་རང་གི་བསམ་ཚུལ་རེད། ད་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ཡ་ལ་སོགས་པ་དང་ཡང་མིན་ན་ཐལ་བ་བླུག་ཡ་ད་དེ་ཚོ་ཀོ་ཤན་མ་རེད། འོ་དེ་It's not a question. ཀོ་ཤན་དེ་ག་རེ་ལབ་ན་རེད། ད་ཆོས་ལུགས་སྤྱི་འཐུས་དེ་ཚོ་ཡར་རྒྱས་ག་ནས་བཏང་དགོས་འདུག་གོ་ཚོད་ཟེར། ཆོས་ལུགས་སྤྱི་འཐུས་སི་ཊེན་ཌར་བདམས་དགོས་ར། ད་དེ་སི་ཊེན་ཌར་བདམས་ཡ་ཡོད་ར། སྐུ་ཞབས་ཚང་མ་གཅིག་པ་གཅིག་རྐྱང་མ་ར་ཡ། ད་དྲང་པོ་བཤད་ན་ད་ལྟ་གྲོས་ཚོགས་ནང་ལ་ཡོད་བསྡད་པའི་གི་མཁན་པོ་ཚོ་རྐྱང་རྐྱང་འགྲོ་དགོན་པ་ནང་ལ་བསྡད་བསྡད་ཡོད་མ་ར་གྲྭ་པ་ཚང་མ། འོ་དེ་བྱེད་དུས་ཙམ་པ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་པོ་ལི་ཊི་ཀལ་ཀོན་ཤི་ཡས་ཡོད་མཁན་དེ་འདྲ་བདམས་ཡ་ཡོད་ར། ད་གྲྭ་པ་ནང་ལ་ག་ཚོད་ཡོད་རེད། དེ་ཟམ་གདོང་རིན་པོ་ཆེ་གི་གྲྭ་པ་ཅིག་ར། སྐྱབས་མགོན་རིན་པོ་ཆེ་གི་གྲྭ་པ་རེད་བ་ནི། མ་རེད། ཡིན་ནའི་སྲིད་དོན་དེ་ག་རེ་ཆབ་སྲིད་ལམ་སྟོན་གྱི་ཕྱག་དེབ་སྐོར་ཡོད་རེད་བ་ནི་སྐྱབས་མགོན་རིན་པོ་ཆེ་ཡིན་ན། དེ་འདྲ་ཡིན་པ་སོང་ཙང་ཡང་ངས་ག་ལ་བསམ་གི་འདུག་ལབ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་བདམས་པའི་སྐབས་སུ་ཏིས་པོ་ལི་ཊི་ཀལ་ཀོན་ཤི་ཡས་ཡོད་མཁན་དང་ཡོད། སྤྱི་བ་ལ་བསམ་བློ་བཏང་ཐུབ་མཁན། ཅིག་སོ་སོའི་ཆོས་ལུགས་རང་ལ་ཅིག་ཞེན་ཁོག་ཆགས་བསྡད་མཁན་དེ་འདྲ་མ་ཡིན་པ་ཡོད། འོ་དེ་འདྲས་ཅིག་བདམས་ཐུབ་པ་ཡིན་ན་ཏན་ཏན་འདི་གི་བརྒྱ་ཆ་100་ཐམ་པ་འདི་གི་ཁྱད་པར་བཟོ་ཐུབ་ཀྱི་རེད་བསམ་གི་འདུག་འདི་མ་གཏོགས་ང་ཚོ་གི་དྲི་བ་གཞན་པ་ཅིག་བཏང་བྱས་ཆོས་ལུགས་སྤྱི་འཐུས་ཁོ་རང་མེད་པ་བཟོ་ཡ་དེ་འདྲ་བསམ་བཏང་བསྡད་ན་འདི་གི་བོད་པ་གི་རིག་གནས་དང་མང་པོ་ཅིག་ལ་འགྱུར་བ་འགྲོ་དུས་འདི་ཁག་པོ་རེད། ད་དེ་ཚོ་པོ་རོབ་ལེམ་དཔེ་ཆེན་པོ་རེད་ཡོད། བྱེད་དུས་ཙམ་པ་ང་ཚོ་བྱེད་ཐུབ་ཡ་དེ་ག་ལབ་ན་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཡག་བདམས་དགོས་ཡ་ད་དེ་འདྲ་བྱས་ཙང་ངས་ག་ལབ་ལབ་ན། སྲིད་སྐྱོང་གི་འོས་ཤོག་འདི་ལས་སྤྱི་འཐུས་འདི་གལ་ཆེ་རེད། བྱས་ཙང་གཞོན་སྐྱེས་ཡིན་ན་རེད། རྒན་གོག་ཡིན་ན་ཡིན། སྤྱི་འཐུས་འོས་ཤོག་བླུག་དུས་བསམ་བློ་100་བཏང་བདམས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་བོད་པ་བཙན་བྱོལ་སྤྱི་ཚོགས་ཡར་རྒྱས་འགྲོ་དགོས་ཤག་ང་ཚོ་འདི་ལ་ཅིག་མོ་ཌེལ་ཅིག་ད་མ་འོངས་པ་ཕར་ལོག་བྱས་ད་ལྟ་པོ་ལི་ཊི་ཀལ་པར་ཊི་ལབ་དུས་ཙང་ང་ཚོ་འདུག་བ་ལ་ཁག་པོ་ར། ད་དེ་ད་དྲང་པོ་བཤད་ན་དགོས་པ་ཡ་ཆགས་ཀྱི་མ་རེད། དྲང་པོ་བཤད་ན་ད་ང་ཚོ་འདི་ལ་མོ་ཌེལ་ཅིག་སེཊ་བྱས་བྱས་ནས་ཕར་ལོག་ཡ་ར། ད་རྡོག་རྡོག་བཤད་ན་ཕ་གིར་སླེབས་ཚར་བའི་རྗེས་ལ་གཞི་ནས་ད་ཅིག་རན་བྱེད་ཤོག་ཤོག་འདྲ་བོ་ཅིག་ཡོད་ར། ངས་ག་རེ་བསམ་གྱི་འདུག་ལབ་ན་རེད། ད་ང་ཚོ་ཁ་ནས་ད་ཅིག་ཁ་ལོ་ར་བོད་ཀྱི་སོན་རྩ་ད་འདྲའི་མང་པོ་ཞིག་ལབ་དགོས་རེད་མེད་ཞིག་ཡོད། ད་དངོས་གནས་དྲང་གནས་ཀྱི་ལག་ལེན་སྒང་ལ་སླེབས་དུས་ཨ་ནི་གཞོན་སྐྱེས་སྐྱེད་སྲིང་བྱེད་སྟངས་ཅིག་ཡོད་ར། དེ་ཚོ་ཏིས་ཞན་པོ་འདུག་བསམ་གྱི་འདུག་ང་ཚོ་སྤྱི་ཚོགས་ལ་ཡིན་ད་བཙན་བྱོལ་སྤྱི་ཚོགས། འདི་ག་རེ་བྱས་ནས་ཞན་པོ་འདུག་ལབ་ལབ་ཡོད་ལབ་ན་ངས། དཔེར་ན་སི་ཀོ་ལར་ཤིབ་མང་པོ་ཞིག་རག་གི་ཡོད་རེད། ང་ཚོ་ལ་ཡ་སློབ་གྲྭའི་སྐབས་ལ་ཡིན་ན་སི་ཀོ་ལར་ཤིབ་མང་པོ་ཞིག་རག་གི་ཡོད་རེད། འདི་ཚོ་ཡིན་ན་སི་ཀོ་ལར་ཤིབ་འདི་ཚོ་གི་འགྲོ་སྟངས་ཅིག་ག་རེ་ཡོད་ལབ་ན། བདམས། ཨ་ནི་ཕ་གི་ལ་བཏང་། ཨ་ནི་ཚར་རེད་ཡོད། དེ་འདྲ་ཅིག་གི་འཐུས་པ་འགྲོ་རེད་དོ། ད་ང་ཚོ་འགྲོ་སྟངས་ཅིག་ཡོད་ར། དངོས་གནས་བྱས་ན་དེ་འདྲས་མ་རེད་བསམ་གི་འདུག་ར། ངའི་ལྟ་ན་ལ་ཡིན་ད། ག་ཅི་ལབ་ན། ང་ཚོ་དཔེར་ན་གཞོན་སྐྱེས་ད། དཔེར་ན་མཐོ་སློབ་ཕ་དེ་ནུབ་ཕྱོགས་ཁག་ལ་ར་མང་ཆེ་ད་སློབ་ཡོན་དང་མང་ཆེ་བྱས་ཙང་ནུབ་ཕྱོགས་ཁག་ལ་བཏང་གི་ཡོད་དུས་ཙམ་པ། གཞོན་སྐྱེས་དེ་ཡར་བདམས་བྱས་ཨ་ནི་ཕ་གིར་བཏང་བཏང་ཚར་བའི་རྗེས་ལ་མུ་མཐུད་ནས་ལྟ་ཡས་བྱོས་ར་གཞོན་སྐྱེས་དེ་རྐུབ་ལ། ཨ་ནི་ཡུ་ནི་ཝར་སི་ཊི་དེ་ཚོ་ལ་ནས་ཨི་མེལ་དང་ཕོན་དེ་འདྲ་བཏང་བྱས་འབྲེལ་བ་བྱས་ད་སྤུ་གུ་དེ་ག་འདྲ་བྱེད་ཀྱི་འདུག་ལབ་ཡས་འགྲོ་ད་ཡག་པོ་འདུག་གས། ཁྱོད་ཚོ་ལ་དམིགས་བསལ་གྱི་པོ་རོབ་ལེམ་མི་འདུག་ཨ་ལབ་ཡས་འགྲོ། དེ་བྱས་པ་ཡིན་ན་ར་ད་འདི་གི་ཁེ་ཕན་ག་རེ་ཡོད་རེད་ལབ་ན། དང་པོ་འདི་ལ་ག་རེ་ཡོད་ལབ་ན་མི་སྒེར་ཁོ་རང་ལ་ཕན་ཐོགས་རེད། སྤུ་གུ་འདི་ལ། སྤུ་གུ་འདི་ལ་མཐོང་ཅིག་སླེབས་ཀྱི་རེད་ཡོད། ག་ལབ་ན་ཁོ་ལ་ཅིག་རྒྱབ་ལོགས་ནས་ལྟ་མཁན་འདུག་བསམ་ཡས་ད་ཅིག་ཡོད་ར། ཁོ་ལ་མཐོང་ཅིག་ཡོད་རེད། གཉིས་པ་འདི་ག་རེ་ཡོད་ལབ་ན་སྤུ་གུ་ཁོ་རང་གི་བསམ་བློ་ལ་ཁྱད་པར་འགྲོ་གི་རེད་ཡང་། སོ་སོ་སོ་བདག་པོ་རྒྱག་བསྡད་མཁན་འདྲ་བོ་ཅིག་དང་ཅིག་སོ་སོ་ལ་ཀ་ནེག་ཤན་ཡོད་རྒྱུ་ཅིག་ཚོར་གི་ར། འོ་འདི་ཡིན་དུས་ཙམ་པ་འདི་འདྲས་ཀྱི་སྒང་ནས་གཅིག་རེད། ཨ་ནི་གཞན་པ་ག་ལབ་ན་ང་ཚོ་སློབ་གྲྭ་ནས་བཞིན་ད་སློབ་གསོ་སྤྲད་སྟངས་འདྲ་བོ་ཅིག་ཡོད་ར། ང་ཚོ་གི་ང་ཚོ་བཙན་བྱོལ་ནང་ལ་སླེབས་རེད། རྒྱལ་ཁབ་ང་ཚོ་ཕི་རི་ཌམ་ཕའི་ཊར་ཡིན་ལབ་ཀྱི་ཡོད་རེད། རྒྱལ་ཁབ་ཚུར་སླར་གསོ་བྱེད་དགོས་ཡོད་རེད། དེ་འདྲས་ཀྱི་གཞོན་སྐྱེས་ཡིན་ལབ་ཀྱི་ཡོད་ར། ཡིན་ནའི་ང་ཚོ་ལ་སློབ་གསོ་ག་རེ་སྤྲད་ཀྱི་ཡོད་རེད། ང་ཚོ་ལ་མང་ཆེ་ཅིག་ག་ལབ་ཡོད་ལབ་ན། What to do with your life ལབ་ཡོད་ར། དེ་མང་ང་ལབ་ཡོད་ར་ང་ཚོ་ལ། ཡིན་ནའི་ང་ཚོ་ལ་ག་རེ་ལབ་ཡོད་མ་རེད། How to account the youth into nation building asset ལབ་ཡོད་ར། འོ་དེ་ང་ཚོ་བསམ་བློ་བཏང་གི་མི་འདུག་ཨ་ཞེ་དྲག་དེ་ག་ལ་ཞེ་དྲག་བྱེད་ཀྱི་མི་འདུག་དྲང་པོ་བཤད་ན། ཡུཐ་དེ་ནེ་ཤན་བིལ་ཌིང་ཨེ་སེཊ་ལ་ག་འདྲས་བྱས་ནས་དེ་བྱེད་དགོས་རེད་ལབ་ཡོད་ར། ཕོར་མུ་ལེཊ་བྱེད་དེ་ག་ལ་བསམ་བློ་ཞེ་དྲག་མ་བཏང་། What to do with your life ལབ་ཡོད་ར། དེ་ལ་མང་ང་བསམ་བློ་འཁོར་བསྡད་ཡོད་ད། དེང་སང་ད་སོ་ཤལ་མི་ཌི་ཡ་ཚང་མ་ལ་ད་love yourself ཅིག་ཡོད་ར་ད། ཡིན་ནའི་དངོས་གནས་དྲང་གནས་ཀྱི་love yourself ལབ་དེ་ག་འདྲ་ཅིག་རེད་ལབ་ནས་དྲི་བ་བཏང་ག་འགྲོ་ན་ར་ད་ཁྱོད་ལ་ར་ད། ངས་དྲང་པོ་བཤད་ན་ད་སི་ཊེན་ཌར་ཡོད་རྒྱུ་གི་ལན་རག་ཡ་དེ་ཁག་པོ་ཡིན་གྱི་རེད་བསམ་གི་འདུག་ད་དེ་མང་ཆེ་ཁོ་ར་ཅིག་ཊེན་ཌི་འདྲ་ཅིག་འགྲོ་དུས་ཙམ་པ་ཁོ་དེ་བྱས་བསྡད་ཡོད་ར་ད། རེད་དོ་དྲང་པོ་བཤད་ན། བྱེད་དུས་ཙམ་པ་ཡ་ཡུཐ་ང་ཚོ་བོད་པ་གི་ད་ལྟ་གནས་སྟངས་དེ་དངོས་གནས་བཤད་ན་ག་འདྲ་ཅིག་རེད་ལབ་ན། ཡུཐ་གཅིག་ལས་མེད་ན་ཡོད་མ་ལས་པ་བྱས་བྱས་ཡོད། ཊེ་ལེནཊ་ཡོད་རྒྱུ་ཡུཐ་གཅིག་ལས་མེད་ན་མ་ལས་པ་བྱས་བྱས་འདི་ནེ་ཤན་བིལ་ཌིང་ཨེ་སེཊ་ལ་ཚུར་བླུགས་བྱས་ཕོར་མུ་ལེཊ་བྱེད་ཐུབ་པ་དགོས་ཡ་དེ་འདྲ་གི་གནས་སྟངས་ཤིག་རེད་ཡོད་ང་ཚོ། ངས་དྲང་པོ་བཤད་ན་ར་ད་ཡུཐ་ད་སོ་སོ་ཤིབ་ནས་སླེབས་ར། ད་ལྟ་བར་དུ་ད་མཐོ་སློབ་ཚང་མ་འགྲོ་ཡིན། སློབ་གྲྭ་ཚང་མ་ཤིབ་ནས་ཡུཐ་རྐྱང་རྐྱང་མཉམ་དུ་ཤིབ་ནས་སླེབས་ར། སོ་སོ་ལོ་འདྲ་བོ་འདྲ་མཉམ་དུ། ཚང་མ་ལ་སེམས་ཤུགས་མེད་རྒྱུ་ད་བོད་ལ་ཅིག་དེ་འདྲ་རྩ་བ་ཉིད་ནས་མ་རེད་འདུག་ད་དངོས་གནས་ཁོ་ར་སུ་འདྲ་ཅིག་ཡིན་ན་ར་ད་མི་སྤུ་གུ་ད་ཅིག་སྤྱོད་པ་ཡག་འདུག་ད་སྤྱོད་པ་ལབ་དེ་སྤྱིར་བཏང་འདི་ར་ག་ལབ་དགོས་རེད། ང་ཚོ་ཕྱི་རྒྱལ་དུ་བ་ལབ་ན་བི་ཧེ་ཝིར་དང་ཀེ་རེག་ཊར་ལབ་ཚོ་ཡག་པོ་དཔེ་ཀེ་ཊི་གོ་རའི་ཛི་བྱེད་དོ། ང་ཚོ་ཡིན་ན་ཚང་མ་མཉམ་དུ་བསྡོམས་བྱས་མི་དེ་ག་རེ་ཇཇ་བྱས་བཞག་ཡ་ཞོ་ད། མི་དེ་བྱེད་རྒྱུ་ཚང་མ་ཨ་ནི་ཁོ་གི་ཀེ་རེག་ཊར་དང་པར་སོ་ན་ལི་ཊི་བརྩིས་བཞག་ཡ་ཞོ་ར། བྱས་ཙང་དེ་འདྲས་ད་ཡག་སྡུག་ག་འདྲ་ལ་མ་ལྟོས་པ་གང་ལྟར་སྤུ་གུ་ག་འདྲ་ཅིག་ལ་སྐད་ཆ་དྲིས་ན་ཡིན་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ད། ང་ཚོ་བོད་པའི་རྩ་དོན་ཆེད་དུ་ཅིག་བྱེད་དགོས་ཡོད་པ་འདི་འདུག་ཨ་ཚང་མ་སེམས་ནང་ལོགས་ལ། ད་ཡིན་ནའི་སྙིང་རྗེ་ཁོ་སློབ་གསོ་རྒྱག་སྟངས་དང་སྤྱི་ཚོགས་ཀྱི་འགྲོ་སྟངས་དང་འདི་ཚོ་ཚང་མ་གི་ཨ་ནི་ཅིག་བྱེད་དགོས་བསམ་སེམས་ནང་ལ་ཡོད་ན་ལས་འདི་ཁོ་ལམ་སང་འདྲ་བོ་བྱེད་མ་ཐུབ། ཡང་མིན་ན་བྱེད་ས་པི་ལེཊ་ཕོམ་བྱས་ལམ་སང་མ་རག་ཨ་འདི་བར་དུ་ལ་ཁོ་མི་ཡིན་དུས་ཙམ་པ་རྟག་པ་བསྡད་ཀྱི་མ་རེད། རྟག་པ་འགྲོ་འདི་ནང་ལོགས་ལ་འདི་ཨི་མོ་ཤན་འདི་བསྡད་ཀྱི་མ་རེད། ཁྱོད་ཀླད་པ་ནང་ལ་ག་ལེ་ག་ལེ་ཁྱོད་ཁོར་ཡུག་གཞན་པ་ཅིག་ནང་འགྲོ་ཨེ་འདྲ་བྱེད་དུས་ཙམ་པ་ཌའི་ཝར་ཆགས་ཕར་ཚུར་ཌིས་ཊེག་ཆགས་ཨ་ནི་ཁྱོད་བརླག་འགྲོ་གི་རེད་འདི་སེམས་ནང་ལ། ང་པེ་ག་རེ་ཕི་རི་ཌམ་ཕའི་ཊར་ཅིག་ཡིན། ང་ལ་རྒྱལ་ཁབ་མེད་བསམ་མེད་འདི་བསམ་བློ་འདི་ག་ལེ་ག་ལེ་དྲན་པ་བརྗེད་ཆོག་ད་ང་ཚོ་ཉི་མ་གཅིག་ནང་ལ་ག་ཚོད་ཀྱི་བསམ་བློ་འཁོར་གྱི་འདུག་ང་ཚོ་ཡ་སོ་སོ་སོ་ལ་དྲི་བ་བཏང་ནས་ཧ་གོ་ར། འདི་ག་རེ་བྱས་ནས་རེད་ལབ་ན་ང་ཚོ་བསམ་བློ་བཏང་སྟངས་དང་ཉི་མ་ཉི་མ་གི་ད་ཅིག་ཡོད་ར་ཌིས་ཊེག་ཤན་འདི་ཚོ་ལ་བརྟེན་ནས་ང་ཚོ་འདི་ཆགས་ཡོད་ར། འོ་འདི་འདི་འདྲ་ཅིག་རེད་འདུག་མ་གཞི་གཞན་པ་ཡུཐ་ལ་འདི་འདྲ་མེད་པ་རེད་འདུག་ཟེར་ན་རྩ་བ་ཉིད་ནས་རེད་མི་འདུག་ཡ། ང་ནི་ཡུཐ་ལ་ཧང་སངས་ཀྱི་འདི་ཡོད་ད། བི་ལིབ་ཞུ་ཡོད་ད། བོད་པ་གི་ཡུཐ་ལ་ང་ཡིན་ན་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ཡུཐ་གིས་ཅིག་བྱེད་ཀྱི་རེད་ལབ་ཡ་འདི་ང་100%ཐམ་པ་གདེང་ཚོད་ཡོད། ང་འདི་སྒང་ལ་ཡུཐ་ཨར་ཊིསི་སྒང་ལ་ལབ་ཡིན་འགྲོ་ཟེར། ཡུཐ་སྤྱིར་བཏང་ནས་ད་ང་འགྲོ་ན་གཞོན་སྐྱེས་ལབ་ཡ་དེ་ག་འདྲ་ཞིག་མཐོང་གི་ཡོད་བསམ་ན། ག་ལོར། ཁྲག་ཚ་བོ་བྱས་ཅིག་ལ་བྱས་འདོད་པ་ཡོད་རྒྱུ་བྱས་ཡིན་ནའི་སོ་སོ་ལ་ག་ལོར། ལམ་སྟོན་འགྲོ་ཌའི་རེག་ཤན་ལབ་ཡ་ཅིག་ཡོད་ར། དམིགས་ཡུལ་ལ་མ་རྙེད་རྒྱུ་འགྲོ་བྱས་ཡིན་ནའི་བྱས་འདོད་པ་ཡོད་རྒྱུ་བྱས་བྱས་ཆ་ཚང་གི་ཅིག་ག་ལོར། ནུས་པ་ཡོད་རྒྱུ་འགྲོ་ཤོད་ར། འོ་འགྲོ་ཅིག་ལ་ངས་ཡུཐ་ལ་བརྩི་གི་ཡོད་ར། ད་ལྟ་དུས་ཚོད་ནང་ལོགས་ལ་ངེད་ཀྱི་པོ་ལི་ཊི་ཀལ་ཀར་ཊུ་ནིསི་ལབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཆབ་སྲིད་ནང་ལོགས་ལ་ཡ་པོ་ལི་ཊི་ཀལ་ཀར་ཊུ་ནིསི་མང་ཙམ་དགོས་རེད་བསམ་གྱི་འདུག་ཡ། སྔོན་མ་ནང་ལོགས་ལ་ང་ཚོ་ད་ང་འགྲོ་ཡིན་ན་ཀར་ཊུན་དང་ཀོ་མིག་སི་དེ་ཚོ་བྲིས་ཡོད་རེད་དེ། ད་ལྟ་བར་དུ་ལ་སྔོན་མ་བོད་པ་ནང་ལོགས་ལ་བྱུང་ཡོད་མ་རེད་ལབ་ན་ཏན་ཏན་བྱུང་ཡོད་རེད་སྔོན་མ་ཡ། ཡིན་ནའི་རེད་དེ་ཚོ་ལ་ཆེ་མཐོང་མ་སྤྲད་སུ་ཡིན་ནའི་མཐའ་མ་དེ་ལ་ང་ཚོ་ད་ཅིག་དོན་དག་ལབ་ཡ་དེ་ལ་ཅིག་ལས་ཀ་བྱེད་འདོད་ཡོད་ནའི་གཙོ་བོ་དེ་སོ་སོ་རང་གི་ཁ་ལོར་སར་ཝའི་ཝལ་དང་དེ་ཚོ་གི་ཁ་ལོར་ལམ་སང་ཁོ་ར་རྒྱབ་རྟེན་ཆོག་ཤིག་དང་ཡ་ཕྱི་རྟེན་བྱེད་ཨ་ནི་སུ་ཡིན་ནའི་རྩྭ་ཆུ་བཟང་ས་ལ་འགྲོ་ཡ་འགྲོ་དང་དེ་འདྲ་རུ་སྐད་ཆ་མང་པོ་བྱུང་དུས་ཙམ་པ་ལ་ང་རང་ཚོ་རང་གི་ང་ཚོ་གི་གཞོན་སྐྱེས་ང་ཚོ་གི་སྒྱུ་རྩལ་བ་ང་ཚོ་གི་ད་དེ་འདྲའི་སྒང་ལ་བསམ་བློ་བཏང་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཨ་ནི་ཅིག་ལྟ་སྐྱོང་ཡག་པོ་བྱས་རོགས་ཞུ་ར། འོ་འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། གཞོན་སྐྱེས་ལབ་ཡ་དེ། སྔོན་མ་ནས་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་མ་འོངས་བོད་ཀྱི་སོན་རྩ་འགྲོ་ལབ་ཀྱི་ཡོད་རེད་ད། དེ་དེ་ཀི་ལི་ཤེ་འགྲོ་འདུག་ད་ར། ཡིན་ནའི། དོན་དམ་པ་ལ་བསམ་བློ་བཏང་ན། དངོས་གནས་རེད་ཤག་ར། ཨ་ནི། གཞོན་སྐྱེས་ལབ་ཡ་འདི་ག་རེ་ལབ་སྙིང་བྲོ་སོང་ལབ་ན་ད་ར། ནོར་འཁྲུལ་ལབ་ཡ་འདི་ཡོང་གི་རེད་ལབ་ཡ་ཅིག་དམིགས་བསལ་ང་ཚོ་སྔོན་མ་དང་མ་འདྲ་ནི་དུས་རབས་21་སྤུ་གུ་ཡིན་དུས་ཙམ་པ་ནི་ས་ཆ་འདྲ་མ་འདྲ་ལ་ཐིམ་དགོས་ར། བོད་ཁྱིམ་ནས་འཚར་ལོངས་བྱས་ས་ཆ་འདྲ་མ་འདྲ་ལ་སླེབས་མེད་དུས་ཙམ་པ་ནོར་འཁྲུལ་ལབ་ཡ་འདི་མི་ཚང་མ་ལ་ཡོད་རེད་ལབ་ཡ་ཅིག་འོ་དེ་གཞོན་སྐྱེས་ལབ་ཡ་འདི་ཧ་གོ་དགོས་འདུག་ར། ནི་མི་ཡག་པོ་ཅིག་ཆགས་ཡ་ལ་ནི་ནོར་འཁྲུལ་ལབ་ཡ་འདི་མ་བྱས་ནས་ཡག་པོ་ཆགས་ཡ་འདྲ་ཡོད་མ་རེད་ར། ཨ་ནི་སོ་སོ་མི་ཚེ་ལ་ནོར་འཁྲུལ་མང་པོ་ཡོང་གི་རེད། ཨ་ནི་ནོར་འཁྲུལ་འདི་ཚོ་ཡོ་བསྲང་བྱས་མུ་མཐུད་ནས་འགྲོ་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། ཨ་ནི་ང་རང་རོགས་པ་འདྲ་ཡོད་ད་ར། རྒྱ་གར་ལ་སྐྱེས་སྐྱེས་འདྲ་ཁོང་ཚོ་གིས་ནི་འདྲ་ལབ་མཚམས་མཚམས་ཡོད་ར། ང་ནི་བོད་ལ་འགྲོ་མ་མྱོང་འགྲོ་ད། ཨ་ནི་བོད་མཐོང་མ་མྱོང་འགྲོ་ད། ཁྱོད་རང་བོད་ལ་འགྲོ་མ་མྱོང་ནས་ལབ་ཀྱི་ཡོད། ངས་བོད་ལ་འགྲོ་མ་མྱོང་ནས་ཁྱོད་རང་ཕ་མ་ཡི་ཕ་མ་འདི་ཚོ་བཙན་བྱོལ་ནང་ལ་ག་འདྲ་མྱངས་ཡིན་མེད། དང་པོ་ང་ཚོ་བོད་ནས་སླེབས་དུས་ཁག་པོ་ཅིག་ཡོད་མ་ར། ས་དང་རྡོ་རྐྱང་རྐྱང་ར་རྒྱ་གར་ལ། དེ་ཚོ་ཚང་མ་བཟོས་ནས་སླེབས་ཡོད་ར། དེ་ཚོ་གི་ཇར་ནི་དེ་ཚོ་ང་ཚོས་མཐོང་ཡོད་ར། དེ་ཚོ་སེམས་ལ་བཞག་ནས་ཡོད་ར། ཨ་ནི་ཅིག་ཧ་གོ་དགོས་ཡ་གལ་ཆེན་པོ་འདུག་ར། ཨ་ནི་དེང་སང་ཁ་ཤས་ཀྱིས་འདྲ་ལབ་དང་ང་བོད་ལ་མཐོང་མ་མྱོང་། ང་བོད་ནས་སླེབས་མེད་འགྲོ་དེ་འདྲ་ཡོད། བོད་ནས་སླེབས་མེད་པ་ཡིན་ནའི་བཙན་བྱོལ་ནང་ལ་ང་ཚོ་དང་པོ་སླེབས་དུས་སྐྱིད་པོ་རྒྱག་པ་ཅིག་སླེབས་ཡོད་མ་ར། བཙན་བྱོལ་ནང་སླེབས་དུས་ཙམ་པ་དཔེ་མི་སྲིད་མང་པོ་མྱངས་ནས་ཡར་སླེབས་ཀྱི་ཡོད་ར། མྱངས་རྒྱུ་དེ་ཚོའི་བསམ་བློ་དེ་བཏང་དགོས་ཡ་གལ་ཆེན་པོ་འདུག་ར། དེ་ཚོ་ཁྱོད་རང་བོད་ནས་སླེབས་རྒྱུ་སྐོར་དེ་འདྲ་མི་ལ་བཤད་མེད་པ་ཡིན་པ་ཡིན་ནའི་ཅིག་བཙན་བྱོལ་ནང་གི་ང་ཚོ་བཙན་བྱོལ་ལོ་60་དེ་ག་ཚོད་མྱངས་ཡིན་མེད་དེ་ང་ཚོས་མཐོང་ཡོད་ར་ད། འོ་དེ་ཚོའི་སྒང་ལ་འགྲེལ་བཤད་རྒྱག་དགོས་ཡ་འགྲོ་ཡ་དེ་ཚོ་གལ་ཆེན་པོ་ཆགས་འདུག་ར། ཨ་ནི་སྤྱི་ཚོགས་ཀྱིས་ང་ཚོ་ལ་ལྟ་སྟངས་ལབ་ཡ་བརྗོད་ར། སྤྱི་ཚོགས་ཀྱིས་ང་ཚོ་ལ་ལྟ་སྟངས་འདི་ག་རེ་ལབ་ན་ང་ཚོ་ཨེ་ཤི་ཡན་ར། དྲང་པོ་བཤད་ན་ཨེ་ཤི་ཡན་ལབ་ཡ་འདི་ཏིས་ཅིག་ཇཇ་མེན་ཊལ་ཡོད་ར། དྲང་པོ་བཤད་ན་ག་རེ་ལབ་ན་ང་ཚོ་ཀོན་སར་ཝེ་ཊིབ་སོ་སའི་ཊི་ཅིག་ནང་བསྡད་བསྡད་དུས་ཇཇ་ལབ་ཡ་འདི་ཡོད་པ་ར། ཡིན་ནའི་མུབ་ཕོར་ཝར་ཌི་བྱེད་དགོས་ཡ་བརྗོད་ར། སོ་སོ་མི་ཇཇ་བྱེད་ཀྱི་འདུག་ལབ་ན་བསྡད་བསྡད་ཡ་འདྲ་ཡོད་མ་ར། འདི་འདྲ་ཡིན་དུས་ད་དེང་སང་དེང་དུས་ཀྱི་སྤུ་གུ་ལབ་ན་འདི་འདྲའི་རོ་ཞིག་དགོས་རེད་བསམ་གྱི་འདུག་ར། མི་གིས་ཇཇ་བྱེད་ལ་ལྟ་མ་ལྟ་བ་བྱེད་ར། སོ་སོ་དམིགས་ཡུལ་འགྲིག་སོ་སོ་གོམ་པ་མདུན་སྐྱོད་བྱེད་འགྲོ་དགོས་རེད་བསམ་གྱི་འདུག་ར། མི་འདི་ལབ་ཀྱི་འདུག་ཕ་གི་ལབ་ཀྱི་འདུག་ལྟ་བསྡད་ན་མི་100་ལ་ནི་བསམ་བློ་100་ཡོད་རེད། བསམ་བློ་100་བྱེད་རྒྱུ་དེ་བྱེད་པ་བྱེད་བསྡད་དགོས་ཡོད་ན་ཨེག་ཤན་100་བྱེད་དགོས་ཁེལ་གྱི་ར་སོ་སོ། འདི་འདྲ་ཡིན་དུས་ནི་སོ་སོ་ནི་མུབ་ཕོར་ཝར་ཌི་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་ར། ཨ་ནི་ད་འོ་དེ་འདྲའི་འགྲོ་རེད་ཤག་ར། ཨ་ནི་གཙོ་བོ་ནི་ང་ཚོ་གི་ཌེ་ཕི་ནེ་ཤན་ཅིག་ཡོད་མ་རེད། ཊི་བེ་ཊན་ནེ་སི་ལབ་ཡ་བརྗོད་ར། འོ་དེ་སྔོན་མ་འགྲོ་ཡོད་མ་རེད་ར། སྔོན་མ་ང་ཚོ་བོད་ནས་དང་པོ་སླེབས་དུས་ཙམ་པ་ཊི་བེ་ཊན་ནེ་སི་ལབ་དུས། ཊི་བེ་ཊན་ནེ་སི་ལབ་ཁོ་ཊི་བེ་ཊན་རེད་ལབ་ཡ་དུས་ཕྱུ་པ་མཐུག་པོ་འགྲོ་གྱོན། ཨ་ནི་ཁ་ལག་ཡིན་ནའི་མ་འདྲ་འགྲོ་ཟ་མཁན་དེ་ཚོ་བརྩི་གི་ཡོད་ར། ད་དེང་སང་ཡིན་ན་ང་ཚོ་གང་ཕྱི་རྒྱལ་བྱེད་རྒྱུ་ཚང་མ་ང་ཚོས་གཅིག་པ་བྱེད་ཀྱི་ཡོད་ར། འདི་འདྲ་ཡིན་དུས་ཙམ་པ་ཨ་ནི་ཚང་མ་གཅིག་པ་བྱེད་ཀྱི་ཡོད་དུས་ཊི་བེ་ཊན་ནེ་སི་ལབ་ཡ་དེ་འདི་འདྲ་རེད་ལབ་ནས་སྟོན་ཡ་ནི་ཡོད་མ་རེད། འོ་འདི་འདྲ་ཡིན་དུས་ནི་སོ་སའི་ཊི་གི་པྲེ་ཤར་བྱེད་ཀྱི་འདུག་ཁྱོད་བོད་པ་མ་རེད། བོད་སྐད་ཡག་པོ་རྒྱག་གི་མི་འདུག་ལབ་ཡ་འགྲོ་ད། ཨ་ནི་བོད་སྐད་ལ་ཨེག་སེན་ཡག་པོ་མི་འདུག་ལབ། དམིགས་བསལ་སུ་ལ་དཀའ་ངལ་མང་པོ་འདུག་ལབ་ན། ད་ལྟ་ང་ཚོ་ས་མཚམས་ཀྱི་སྤུ་གུ་དེ་འདྲའི་འདི་བ་ལ་ཇོན་བྱས་ནས་སླེབས་ཀྱི་འདུག་ད་དེང་སང་བོད་ནས་སླེབས་རྒྱུ་མེད་དུས་ཙམ་པ་ས་མཚམས་ཀྱི་སྤུ་གུ་དེ་ཚོ་སླེབས་དུས་ཁོང་ཚོ་བོད་སྐད་རྒྱག་ཡ་ཊ་རའི་དཔེ་ཡག་པོ་བྱེད་ཀྱི་འདུག་གཞོན་སྐྱེས་དེ་ཚོ། ཊ་རའི་ཡག་པོ་བྱེད་དུས་ད་ཁོང་ཚོ་གིས་གལ་སྲིད་ཨིན་ཇི་སྤུ་གུ་ཅིག་བོད་སྐད་ཡག་པོ་རྒྱག་གི་མེད་པ་ཡིན་ན་ད་ར་ཨ་ནི་ཨིན་ཇི་གི་སྐད་ཨེག་སེན་འགྲོ་བླུགས་ར་བོད་སྐད་རྒྱག་དུས་ཙམ་པ་ད་ཁོ་ག་ཡོད་མ་རེད་ལབ་ཡ་ཅང་ས་མཚམས་ཀྱི་སྤུ་གུ་དེ་ཚོ་ནེ་པ་ལི་གི་ཨེག་སེན་འགྲོ་ཏིས་བླུགས་དུས་ང་ཚོ་ཕྱག་ལས་དཔེ་རྒྱག་གི་འདུག་དེ་ཚོའི་སྒང་ལ་ང་ཚོས་ཏིས་ཅིག་ཡ་ནི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ར། བོད་སྐད་རྒྱག་པ་ཙམ་གྱིས་དཔེ་ཡག་པོ་རེད་ལབ་ཡ་ཅང་ཨ་ནི། ས་མཚམས་ཀྱི་སྐད་བླུགས་ཡོད་ན་རེད། ནེ་པ་ལི་གི་སྐད་བླུགས་ཡོད་ན་བོད་སྐད་རྒྱག་པ་ཙམ་གྱིས་ཡག་པོ་རེད་ལབ་ཡ་ཅང་ད་དེ་འདྲའི་སྒང་ལ་བསམ་བློ་བཏང་དགོས་ཡ་མང་པོ་ཕྱོགས་མང་པོ་ཅིག་ནས་ཆགས་བསྡད་འདུག་ར། ག་ཅིག་ལབ་ཡོད་ལབ་པ་ཡིན་ན་མ་འོངས་པ་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་དོན་དག་ལོ་100་བཞུགས་ཡིན་དེ་ནས་ང་ཚོ་ལ་ད་ལྟ་བར་དུ་གསུངས་མ་སོང་ར། ཨ་ནི་ཞུ་བ་ཡིན་ན་ལོ་30་40་བཞུགས་ཡིན་གསུངས་ཡོད་ར། དེ་དུས་ནི་ང་ཚོ་དོན་དག་འདིའི་སྐབས་ལ་ང་ཚོ་ཨ་ལའིབ་ར། ང་ཚོ་ལོ་40་སླེབས་བསྡད་ཡོད་ར། འོ་དེ་དུས་ང་ཚོ་ཚང་མ་མྱང་གི་ར། ནི་ད་ལྟ་ཏིས་ཅིག་གྲ་འགྲིག་པོ་འགྲོ་མ་ཡོང་ན་འདི་ནས་ཀོན་སརན་མང་པོ་ཞིག་འདུག་ར། འདི་ཚོ་ལ་བསམ་བློ་བཏང་དགོས་གལ་ཆེན་པོ་འགྲོ་ཆགས་བསྡད་ཤག་བསམ་གྱི་འདུག་ལགས། ད་གཞོན་སྐྱེས་ཀྱི་ངོས་ནས་འགན་འཁྱེར་བྱོས་ར། ད་དེང་སང་འདི་འདྲ་འགྲོ་ཆགས་འདུག་ག་ལོག་རེད། ཆབ་སྲིད་ལ་དབྱིངས་མེད་ལབ་རུ་དང་ག་གཅིག་ཆགས་འདུག་ཨ་ནི་འབྲེལ་བ་མེད་པ་བཟོ་ར་ཅིག་འདི་ཡང་ཏིས་ག་ལོག་རེད། གཅིག་ནི་ད་རྒྱུ་མཚན་མང་པོ་ཡོད་ཀྱི་ར། འདི་ཡང་ང་ཚོ་དམིགས་བསལ་གྱི་59འི་རྗེས་ལ་སྐྱེས་སྐྱོ་ལོག་རེད། འདིའི་མི་རིགས་འདི་ད་ང་ཚོ་རང་བཞིན་གྱི་འཐབ་རྩོད་པ་ཆགས་ཀྱི་ཡོད་ར། འདི་ལ་དུས་ང་རང་ཚོ་ལ་འགན་ཡོད་རེད་བསམ་གྱི་འདུག་ར། ད་དེང་སང་ཡང་གཞོན་སྐྱེས་ནང་ལོགས་ལ་ཆབ་སྲིད་ལ་དབྱིངས་མེད། ཆབ་སྲིད་དང་རྒྱང་རིང་པོ་འགྲོ་སྲིད་བྱས། ཨ་ནི་ཡང་ཅིག་ཁོ་རང་ཚོ་ཅིག་ག་ལབ་བསམ་བློ་ཞིག་ད་འདི་ཡི་ཏིས་ལའང་འདི་ཏིས་འགྱུར་བ་གཏང་དགོས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ་སྤྱི་ཚོགས་ཀྱི་གཞོན་སྐྱེས་ལ་ལྟ་སྟངས་ཅིག་ཡོད་ར། སྤྱི་ཚོགས་ཀྱི་གཞོན་སྐྱེས་ལ་རེ་བ་མང་པོ་ཅིག་བྱེད་ཀྱི་འདུག་བསམ་གྱི་འདུག་ད་མ་འོངས་པ་ད་ང་ཚོ་སྤྱི་ཚོགས་ཡར་རྒྱས་བཏང་ཡ་ད་དེ་ཚོའི་ཐོག་ནས་ར་རེ་བ་མང་པོ་ཅིག་རྒྱག་གི་འདུག་ཡིན་ན་ཡང་སྤྱི་ཚོགས་ཀྱི་རེ་བ་བྱེད་པ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཐོན་སྐྱེད་དང་དེ་འདྲའི་ཐོག་ནས་མི་འདས་ད་ཏག་ཏག་མི་འདུག་རེ་བ་གཅིག་པོ་ཅིག་རྒྱག་ན་ཕན་ཐོགས་མ་རེད་བ། ར། དེ་མཉམ་དུ་ཆ་རྐྱེན་ཚང་དགོས་ར། ད་སློབ་སྦྱོང་ཐོག་ནས་ཡིན་ན་quality education དེ་healthcare ག་རེ་ཡིན་ན་ད་ཚང་མ་ང་ཚོ་ནམ་རྒྱུན་ད་མི་གཅིག་གི་མི་ཚེ་འདི་ད་ག་ལོར་ད་སྤུས་དག་པོ་རོ་ཅིག་འདུག་བསམ་ཡ་གི་ད་མཐུན་རྐྱེན་ཚང་མ་ཅིག་དགོས་ར་མི་དེ་ལ། ཡང་མཐུན་རྐྱེན་མེད་ན་ཡང་ཞེན་ཁོག་སླེབས་ཀྱི་མ་རེད་འདྲ་ལབ་ཀྱི་མེད་ད། ཡིན་ན་འདི་ཡོད་ན་ideal རེད་ཤག་ལབ་ཡོད་ད། ཡག་པོ་འདུག་ལབ་ཡོད་ད་ར། ཨ་ནི་ཨེ་འདྲ་ཅིག་མེད་ནས་ཡང་གཞོན་སྐྱེས་ཡང་སོ་སོ་འགན་འདྲ་བོ་ཅིག་འཁྱེར་ནས་ཁ་ལོ་ད་སོ་སོ་སྤྱི་ཚོགས་ལ་ཕན་ཡ་ལས་ཀ་དེ་འདྲ་བྱེད་དགོས་རེད་ད་ར། ད་ཡིན་ན་འདི་འུ་ཐུག་པོ་གི་གནས་སྟངས་ར་ར། ཨ་ནི་སྤྱི་ཚོགས་ལ་འགན་ག་རེ་ཆགས་ཀྱི་འདུག་ལབ་ན་གཞོན་སྐྱེས་ལ་མཐུན་རྐྱེན་ཏག་ཏག་སྤྲད་ཡ། སློབ་སྦྱོང་ཏག་ཏག་སྤྲད་ཡ་ར། ཨ་ནི་གཞོན་སྐྱེས་ཀྱི་ག་རེ་འགན་ཆགས་ཀྱི་འདུག་ལབ་ན་ད་འོ་འདི་ར་སྐྱོ་པ་བས་ཨ་ནི་སྤྱི་ཚོགས་ལ་ཕར་ཕན་ཐོགས་ཡ་འདི་འགན་འདྲ་བོ་ཆགས་ཡོད་འདུག་བསམ་གྱི་འདུག་རྒན་པ་དང་ཆུང་བ་བར་ལ་ལྟ་བ་གི་difference སླེབས་སྲིད་ཀྱི་རེད་བསམ་གྱི་འདུག་ད་ར། ཡིན་ན་རྒན་པ་ཚང་མ་གཅིག་པ་ད་ལྟ་བ་ད་ང་ཚོ་གི་ལྟ་བ་གི་difference འདུག་ལབ་ན་ད་ང་ཚོ་གི་ད་stereotype བྱས་ན་རྒན་པ་དེ་ལྟ་བ་མཁྲེགས་ཀ་འདུག་རོ་ལབ་དགོས་ར་ང་ཚོ་གི་ར། ད་ཡིན་ན་ཚང་མ་ཨེ་འདྲ་རེད་ཤག་ལབ་ན་མ་རེད་ཤག་ར། སོ་སོ་ལ་འཇོན་ཐང་ཡོད་ན་ཨ་ནི་བྱེད་འདོད་ཡོད་ན་བྱེད་ཡ་གི་གོ་སྐབས་ཡོད་འདུག་ཨ་ནི་ཡིན་ན་ཡང་ད་འོ་འདི་ལ་subjective རེད་ཤག་སོ་སོ་ཉམས་མྱོང་ལ་རག་ལས་ཀྱི་འདུག་ད་ཚང་མ་གི་ད་ཁྱོད་རང་ལ་ཡ་མ་བྱེད་པ་འདྲ་མ་རེད་ཤག་ཡང་ཁ་ཤས་ཡང་སོ་སོ་ཁ་ལོར་ད་དཀའ་ངལ་འདུག་ད་དེ་དཔེ་subjective རེད་ཤག but འདི་ཚང་མ་ཨེ་འདྲ་རེད་ཤག་ལབ་ཐུབ་ས་མ་རེད། ཨ་ནི་ད་ལྟ་ང་ཚོ་དེ་རིང་གི་ལས་རིམ་གྱི་བརྗོད་གཞི་ལ་ཡ་གཞོན་ནུ་འགུལ་ཤུགས་Youth Quake ལ་དེ་ཐུགས་རྗེ་འཁོད་ད། དེ་གི་ལས་རིམ་དེ་བརྒྱུད་བྱས་ཁྱོད་རང་ལ་ཡ་ཨ་ནི་ད་ལྟ་ང་ཚོ་སྤྱི་བཏང་གི་བཀའ་མོལ་མང་པོ་གསུངས་ཚར་བ་རེད་དེ། ད་དུང་དེ་ཅིག་གསུང་ཡ་གསུང་སྙིང་བྲོ་བ་ག་རེ་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་། ད་message འདྲ་བོ་ལབ་དགོས་རེད། ག་རེ་ལབ་དགོས་རེད་ད་ཧ་མ་སོང་ཡ། ད་ང་རང་གིས་སྤྱི་བཏང་ནམ་རྒྱུན་ག་རེ་བསམ་བཏང་གི་ལབ་ན་ཁྱོད། ང་ཚོ་ཨེ་འདྲའི་འདྲ་མ་འདྲ་ད་ལྟ་འདི་ལ་ལ་ས་བོད་ནས་སླེབས་ཀྱི་ཡོད་རེད། དེ་སྐྱེས་ཀྱི་ཡོད་རེད་ཡོ། འཚོ་བ་འདྲ་གི་མ་རེད། ཚང་མ་ལ་experience ཚང་མ་ལོགས་ཀ་ཡོད་རེད། experience དེ་གཞན་པ་གིས་ལབ་པ་མ་རེད། ད་life experience ཨེ་འདྲ་ཅིག་ལབ་མི་ཡོད། རྒྱ་མི་གི་torture གཅིག་པུ་གི་experience དེ་གས་བཤད་དགོས་རེད། དེ་མེད་དུས་ཙམ་པ། ད་ངས་ག་རེ་ལབ་སྙིང་བྲོ་འདུག་ལབ་ན་ཁྱོད་རང་གི་ནང་མི་ཁ་ཤས་ཀྱིས་sacrifice བྱས་བྱས་ཁྱོད་རང་ལ་དེ་འདྲའི་ཉམས་མྱོང་ཡོད་སྲིད་ཀྱི་རེད། མི་ཁ་ཤས་ལ་ཁ་ཤས་ལ་ཡང་གཅིག་པ་སྐྲ་ཅེས་མེད་རྒྱུ་དེ་འདྲ་ཡོད་སྲིད་ཀྱི་རེད་ར། ག་རེ་ཡིན་པ་ཡིན་ནའི་ལ་ད་ང་ཚོ་གི་རྩ་དོན་དང་བོད་པའི་ཆེད་དུ་གཅིག་བྱེད་ཡ་ལ་རྒྱུ་མཚན་ཆེན་པོ་གཅིག་གཅིག་པུ་ཅིག་ཡོད་རེད་ཡོ། འོ་དེ་སུ་རེད་ལབ་ན་རྒྱལ་བ་རིན་པོ་ཆེ་རེད། ང་རང་འདྲ་བོ་ལ་སོང་ན་ད་ག་རང་རེད་ཤག་ཡོ། ད་སྐུ་མདུན་གྱི་དགོངས་པ་གཞི་བཟུང་གི་ག་ཚོད་ཀྱི་ལས་ཀ་བྱེད་ཐུབ་ཐུབ་ཅིག་བྱེད་ཐུབ་ཡ་ད་ཡོ། ད་ཅིག་ཡོད་ར། དེ་འདྲའི་གི་བསམ་བློ་བཏང་ཤག་ད་ང་ད་སྐུ་མདུན་རང་རྒྱུ་མཚན་ལ་བྱས་བྱས་ང་ཚོ་གི་མི་ཚེ་ནང་ལོགས་ལ་ལས་ཀ་ཅིག་བྱས་བཞག་པ་ཡིན་ནའི་ངས་དེ་ནོར་ཡོད་རེད་བསམ་གྱི་མི་འདུག་ར། བྱེད་དུས་ཙམ་པ་ཨ་ནི་ང་ཚོ་ད་སེམས་ཤུགས་འདྲ་བོ་ཞིག་སྐྱེས་བྱས་ཡོད། ག་ལབ་ན་སོ་སོ་ལ་རྒྱ་མི་གི་ད་མནར་གཅོད་སྡུག་སྦྱོང་མནར་གཅོད་དེ་ཚོ་སོ་སོ་ལ་མྱོང་ཚོར་ཡོད་མེད་སྐད་ཆ་ལ་མ་ལྟོས་པ་བྱས་བྱས་ར། རྒྱལ་བ་རིན་པོ་ཆེ་གི་ག་ལབ་དགོས་རེད། ད་སྐུ་ཚེ་ཧྲིལ་པོ་གི་ལོ་རྒྱུས་ལ་ཅིག་ལྟ་ད་རོ། ང་རང་ཚོ་བདུན་ཕྲག་གཅིག་ཙམ་མ་སྐྱིད་པ་བྱུང་། ཟླ་བ་གཅིག་ཙམ་ཅིག་དེ་ཁག་པོ་འདྲ་བོ་ཞིག་བཞག་ནས་ལས་ཞེ་པོ་ལབ་ཀྱི་ར་ད་ང་ཚོ་གི། ཡིན་ནའི་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཡིན་ན་childhood གི་ཚང་མ་ཁོ་ར་childhood ལབ་དེ་ཡོད་ཁོ་ར་ཡོད་མ་རེད་ཡ། རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་ནང་ལ་དྲང་པོ་བྱས་ན་སྐུ་མདུན་ཁོང་རང་གི་བཀའ་སློབ་ནང་ལ་གསུང་གི་འདུག་ད་ཡང་ང་ཚོ་མ་རེད། ཁ་ཤས་ཡང་ཨེ་འདྲའི་ལྟ་མཁན་དེ་འདྲའི་འདུག་ཡོད། ག་ལབ་ན་སྐྱབས་མགོན་རིན་པོ་ཆེ་ཨེ་འདྲའི་ཅིག་ལབ་དུས་ཙམ་པ་ཡང་དེ་sentiment འདྲ་བོ་ཆགས་ཡ་ཅིག་ཡོད་མི་ལ། ཕར་ཕྱོགས་དེ་ལ་ཅིག་ཡོད། ད་sentiment emotional བཟོས་བྱས་ནི་ཕར་ཕྱོགས་དེ་ཡག་རུ་བཏང་ཡ་འདྲ་བོ་ཅིག་ཡོད། དེ་ལབ་པ་མ་རེད། emotional སྐད་ཆ་མ་རེད། དེ་ལ་ཡང་logic ཡོད་རེད། རྒྱུ་མཚན་ཡོད་རེད་ཡོད་ཁྱོད་རང་། འོ་དེ་རྒྱུ་མཚན་ཡོད་དུས་ཙམ་པ། རྒྱལ་བ་རིན་པོ་ཆེ་གཅིག་པོ་ཅིག་བསམ་བློ་བཏང་བྱས་ཕྱག་ལས་བྱས་པ་ཡིན་ནའི་ཁེ་ཕན་མང་པོ་ཅིག་ཡོད་རེད་ལ། ཨ་ནི་ཁྱོད་རང་གིས་འདི་བྱས་ན་ནོར་གྱི་ཡོད་མ་རེད་ཡོ། ཁེ་ཕན་མང་པོ་ཡོད་དེ་ག་ལབ་ན་དང་པོ་དེ་ཁྱོད་ནོར་གྱི་མ་རེད་ཡོ། ཨ་ནི་ང་ཚོ་བོད་པའི་ནང་ལོགས་ལ་ཁ་དཔེ་ཅིག་ཡོད་རེད་ཡོ། ཁ་དཔེ་དེ་ག་ལབ་ན། ཆེན་པོའི་དོན་ལ་མི་བསླུ་བ། མི་བསླུ་ན་ར་ཨ་ནི་ཆུང་ངུའི་དོན་ལ་དད་པས་ཆོག་ལབ་དེ་འདྲ་ཡོ། ང་ཚོ་སྤྱི་བཏང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད་བ། བཀའ་ནང་ལོགས་ད་ག་རང་ཡོད་རེད། བརྟག་དཔྱད་བྱེད་དགོས་རེད་ལབ་ཅིག་ཡོད་རེད། ག་རེ་ལབ་ཡིན་ནའི། ཡིན་ནའི་བརྟག་དཔྱད་ལབ་དེ་མཚམས་མཚམས་ལ་ག་འདྲས་ཡོད་རེད་ལབ་ན། དོན་དག་ཆེན་པོ་འདྲ་ལ་མི་གཅིག་ཁྱོད་ལ་མགོ་སྐོར་བཏང་གི་མི་འདུག་ན་ཆུང་ཆུང་དེ་ཚོ་ལ་ཁྱོད་བརྟག་དཔྱད་བྱེད་དགོས་མ་རེད་ལབ་ཅིག་ཡོད་རེད། ད་ཁྱོད་དད་པ་བྱས་བྱས་ན་འགྲིག་གི་རེད། ཁྱོད་རང་རྦད་དེ་blind faith ནས་འགྲོ་ན་འགྲིག་གི་རེད་ལབ་ཅིག་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ཆེ་དེ་ཚོ་ལྟ་ད་ཡོད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་གནང་རྒྱུ་དང་ཚང་མ་ནང་ལོགས་ལ་personal ག་ཚོད་འདུག་ར། ནང་མི་དང་དེ་འདྲའི་བསམ་བློ་ག་ཚོད་བཏང་ཤག་ཏཱ་ལའི་བླ་མ་ཁོ་རང་བསམ་བློ་ག་ཚོད་དང་པོ་ཁོ་རང་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་འཛམ་གླིང་ནང་ལོགས་ལ་ད་ཅིག་བཀའ་ཆོས་གསུང་ཆོས་ག་འདྲས་ཅིག་གནང་བ་ཡིན་ནའི་རེད། ད་དང་ཤོས་དེ་ང་འགྲོ་བ་མི་ཞིག་ཡིན་ལབ་ཡ་མེད་ཤག་ཡོད། འགྲོ་བ་མི་ཞིག་བྱས། དེ་ནས་ཨ་ནི་བོད་པ་ཅིག་ཨ་ནི་དེ་ནས་ནང་པ་ཅིག་ཨ་ནི་གཞི་ནས་ཏཱ་ལའི་བླ་མ་ལབ་དེ་ཚོ་སླེབས་འདུག་དེ་ཚོ་ཡི་ལྟ་དུས་ཙམ་པ་ང་ཚོ་ད་ག་ལབ་ན་ལམ་སྟོན་འདི་དཔེ་དེ་ཁྱོན་ནས་ནོར་གི་ཡོད་མ་རེད་ར། ད་སྐྱབས་མགོན་རིན་པོ་ཆེ་བྱས་ཙང་རྒྱལ་བ་རིན་པོ་ཆེ་རང་བསམ་བློ་བཏང་བྱས་ཨ་ནི་བོད་པའི་རྩ་དོན་ཆེད་དུ་ཡིན་ན་རེད། ག་རེ་ནས་ཅིག་བྱས་བཞག་ནས་ནོར་གི་མི་འདུག་ལབ་ཅིག་ཡོད་ར། ད་ངས།